ཧོ་ལ་སྟོད་ཕ་སི་ནང་ལ་བཞུགས་པའི་ཨ་ནི་ཚོགས་གཙོ། ཨ་ནི་ཚོགས་མི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁ་སང་ཚོགས་གཙོ་ཡིས་ཞུས་པ་ནང་བཞིན་ཨ་ནི་ང་ཚོ་ལ་སྟོད་ཤེལ་དཀར་བའི་སྐོར་ལ་མ་ཨ་ནི་ཅིག་ལབ་འགྲོ་བྱེད་ཟིག་ཨ་ནི་དེ་མ་གང་ཟེར་དེ་ཆོས་འབྱུང་ཁོ་རང་གཞི་བཞག་བྱས་ཨ་ནི་ཞུས་ཆོག་པ་ཞུ་ཡ་ཡིན། ཨ་ནི་ད་ལྟ་ཡང་ཁ་ཐུག་རང་ལ་འདུག་ལ་བཞག་ཆོས་དེ་ལོ་རྒྱུས་དེ་ལེགས་མི་འདུག་ཆོས་འབྱུང་དེ་གཞི་བཞག་བྱས་ན་དང་པོ་ནས་ནི་མ་བྱུང་རབས་དེ་འོ་རེད། འོ་གང་ནས་མ་བྱས་ནས་ད་ལྷོ་བའི་གདུང་རབས་དེ་ཚོ་མ་ཏིག་ཙམ་བཤད་ཀྱི་འདུག་བ། འོ་དེ་བྱས་བྱས་དུས་ཨ་ནི་ཁ་ཐུག་རང་ལ་དགོན་པ་རང་གི་དགོན་པ་ཕྱག་བཏབ་པ་དང་དེ་ལོ་རྒྱུས་དེ་ལེགས་མི་འདུག་སྔོན་ལ་ཡང་དེ་ན་ང་ཚོ་ག་རེ་ཟེར་དགོས་རེད། ད་ལྷོ་བྲག་ཆོས་མཛོད་དེ་ཚོ་མ། ཨ་ནི་བང་རིམ་འདུག་བ། དགོན་པ་ཆོས་འབྱུང་ནང་ལ་འོ་དེ་གཞི་བཞག་བྱས་ནས་མ་ཞུ་ཡ་ཡིན། ད་སྤྱིར་བཏང་ང་ཚོ་དེ་ཁ་སང་སྔོན་ལ་ཁྱུག་ཙམ་ཞིག་ཁ་སང་ཞུས་ཡིན་པ། ད་ང་ཚོ་སྔ་མ་ད་འགྲོ་བ་བོད་ཀྱི་ཆོས་རྒྱལ་བར་མ་ནས་མ་འགྲོ་བ་མིའི་ཐོག་མ་དེ་བྱུང་ཚུལ་དེ་བཤད། འོ་དེ་འདྲ་བཤད་ཡོད་དུས་དེ་ནི་ང་ཚོ་དེ་འདྲ་དེ་ལ་སྟོད་ལྷོ་ཡི་ཕྱོགས་དེ་ལ་ཨ་ནི་ད་སྤྱིར་བཏང་ནི་འོ། ད་ལྟ་གང་ཟེར། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་ཨ་ནི་བསམ་ཡས་ལ་གདན་དྲངས་དུས་གང་ལ་ཨ་ནི་དེའི་ཁ་ཐུག་ལ་འོ་རེ་ལུང་པ་ད་ལ་སྟོད་ལྷོ་ཟེར་ག་ད་སྤྱིར་བཏང་ཡོངས་གྲགས་ལ་ལ་སྟོད་ལྷོ་ནང་ལ་ཨ་ནི་ལམ་ཁ་བྱས་ནས་ཚུར་གདན་འདྲེན་ཞུས་རེད། དེའི་ཁ་ཐུག་ལ་ཨ་ནི་དིང་རི་ར་ས་དམར་པོ་ན་ཨ་ནི། སྦྲ་ཁྱིམ་ཁ་ཤས་དང་ཨ་ནི་ལྕགས་ཀྱི་ཁ་ཁང་ན་ལྷ་བཙུན་དྷརྨ་ཡེ་ཤེས་ཀྱི་ས་ཁང་ཅིག་ལས་མི་འདུག་ཟེར་འདུག་ཨ་ནི་དེ་ནང་བཞིན་ཨ་ནི་ཆུ་རུག་ན་རྫ་རྒན་གྲོང་བདུན་བྱས། ཨ་ནི་བོང་ཤོད་ན་ཨ་ནི་ནང་པ་པ་ཁང་ང་ཟེར་མཁན་དེ་བྱས། ཨ་ནི་ཕལ་ཕྲུག་གི་ཕལ་ཕྲུག་ན་སེ་བ་པེ་ཧུ་བ་ཟེར་ག་འདི་ངའི་བུ་ན་ཡོད་ཟེར་འདུག་དེ་བྲིས་འདུག་བ་ཤ་ཆུང་ཆུང་ནང་ལ་འོ། དེ་བྱས་ཨ་ནི་གྲམ་མཚོ་ན་གཡག་མིག་པ་ཟེར་ག་ཅིག་བྱས་མི་ཐང་ཟེར་མི། ཨ་ནི་དེ་འདྲ་ཅིག་མ་གཏོགས་ཨ་ནི་གྲོང་ཁ་ཤས་ཅིག་མ་གཏོགས་ཡོད་མ་རེད་ཟེར་བ་རེད། ད་དེ་འདྲ་དེང་ཡོངས་གྲགས་དེ་འདྲ་ལ་སྟོད་ལྷོ་ལ་གྲོང་པ་དེ་འདྲ་ཁ་ཤས་ཅིག་མིན་ནས་ཡོད་མ་རེད་ཟེར་ཏེ། ཨ་ནི་དེའི་རྗེས་ལ་ཨ་ནི་རིམ་པས་རིམ་པས་མང་པོ་རྒྱ་ཆེར་འགྲོ་ནས་ཨ་ནི་དིང་རི་གྲོང་ཁྱེར་མང་རབས་ཅིག་ཆགས་པ་ཡོད་རེད་ཟེར། དིང་རི་དང་ཕལ་ཕྲུག་གཉིས་རྗེས་ལ། དེ་རྗེས་ལ་ཨ་ནི་ཕལ་ཕྲུག་དང་དིང་རི་ཚུ་དང་ཨ་ནི་གྲོང་ཁྱེར་མང་པོ་ཆགས་པ་དེ་ཨ་ནི་ཁུངས་དེ་ག་བ་རེད་ཟེར་ན་ཞག་ཆུང་ཆུང་ན་བྱས་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་དམག་དེབ་ན་ཨ་ནི་ཕ་ཏིང་གཉིས་ཡོད་རེད་ཟེར། ད་དམག་ཆོ་ཁྲག་དུས་འགྱུར་ར་འདི་བྱེད་དུས་འོ་དེ་དེ་འདྲ་བྱེད་དུས་ག་ལ་ད་ཡ་ལུང་པའི་འཕེལ་རིམ་དེ་མ་རིམ་པས་བཤད་ཀྱི་འདུག་བ། ད་དེའི་རྗེས་སུ་ཨ་ནི་རྗེ་བཙུན་ས་སྐྱ་པའི་སྐབས་ལ་ཟེར། རྗེ་བཙུན་ས་སྐྱ་པ་ད་དེའི་ཁ་ཐུག་ལ་ས་སྐྱ་པའི་ཨ་ནི་ད་ལས་ཀ་བྱེད་མཁན་ཟེར་གོ་ན་ཕྱག་ལས་གནང་མཁན་ཡོད་ལ་དཀོན་པ། རྗེ་གུང་སྟག་པ་ཟེར་མཁན་དེ་ཨ་ནི་ཡུལ་གང་ས་ལ་ཧ་ཚུ་ལྟ་ག་འགྲོ་ནས་གཟིགས་ནས་ཨ་ནི་འོ་རེ་ལ་སྟོད་ལྷོ་ཡི་གཉན་རྩེ་ཐང་ཟེར་མཁན་དེ་ཕྱོགས་ལ་ཨ་ནི་དགེ་བཅུ་ཡོན་ཏན་ཚང་བ་གཟིགས་ནས་ཨ་ནི་ལྷོ་ཕྱོགས་ཀྱི་ཡུལ་ཁམས་ན་རིམ་པས་ད་ཧ་རྒྱ་ཆེ་རུ་འགྲོ་བྱས། ད་ང་ཚོ་ཡོངས་གྲགས་ཡི་ད་ལ་སྟོད་ལྷོ་ཡི་ཕྱོགས་དེ་ལ་ཡུལ་ཁམས་དེ་ཚོ་རིམ་པས་འཕེལ་རེད་ཟེར་ལབ་འདུག་བ། ད་དེའི་ཁ་ཐུག་ལ་རིམ་པས་འཕེལ་བྱས་དེ་རྗེས་ལ་ཨ་ནི་སྤྱིར་བཏང་ནི་ང་ཚོ་ལུང་སྡེ་ལུང་སྡེ་ལ་ད་དཔོན་པོ་དཔོན་པོ་འབྱུང་དགོས་ར། ཕལ་རུག་ཏུ་འོ་རེ། དཔོན་ཆུང་འབུ་འདོད་ཟེར་བ་ཅིག་བྱས། ཨ་ནི་ཟུར་ཚོ་ནས་ཟུར་ཚོ་ནས་ལུང་དུ་ཨ་ནི་རྒྱུ་དཀར་བ་ཀུན་དགའ་གཞོན་ནུ་ཟེར་བ་བྱས། ཨ་ནི་ཆུ་རུག་ཏུ་དཔོན་ཀུན་དགའ་རིན་ཆེན་ཟེར་མཁན་བྱས། ཨ་ནི་གྲམ་མཚོ་སྡེ་ས་གྲམ་མཚོ་དེ་ལ་ཨ་ནི་སྡེ་གྲམ་མཚོ་ལ་ཨ་ནི་སྡེ་པ་རྫོང་པ་ཟེར་དཔོན་ཁ་ཤས་ཡོད་རེད་ལབ་འདུག་བ། དེ་མ་གཏོགས་སྤྱིར་བཏང་ནི་དེ་དག་ལུང་པ་གཞན་པ་མང་པོ་ཞིག་ལ་དེའི་སྐབས་དུ་ལ་དཔོན་པོ་དང་ལུང་པ་ཆགས་དང་རྒྱུ་མ་ར། ད་དེ་དག་གོང་ལ་ཞུས་པ་རང་རེད། ཕལ་རུག་བྱས། ཟུར་ཚོ་བྱས། ཨ་ནི་ཆུ་རུག་བྱས། ཨ་ནི་གྲམ་མཚོ་སྡེ་པ་འོ་འདི་ཚོ་ལ་ཨ་ནི་དཔོན་པོ་ཁོ་རང་འགོ་དཔོན་ཟེར་དུས་ག་ལ་ཡུལ་སྡེ་ཁག་གི་དཔོན་པོ་དེ་འདྲ་འགོ་དཔོན་ཁ་ཤས་ཡོད་རེད་ཟེར། དེ་རྣམས་ཀྱི་སྤྱི་དཔོན་དུ་མངགས་པ་དེ་ཨ་ནི་སུ་རེད་ཟེར་ན་དིང་རི་སྒང་དཀར་གྱི་ཁྲི་ཐང་ཟེར། འོ་དེ་སྒང་དཀར་ཁྲི་ཐང་ང་ཟེར་མཁན་དེ་རེད་ཟེར་ལབ་འདུག་བ། འོ་སྒང་དཀར་ཁྲི་ཐང་ང་རེད་ཟེར། ཨ་ནི་སྒང་དཀར་ཁྲི་ཐང་ང་དེ་ག་རེ་ཟེར་ན། སྒང་དཀར་རུ་རྫོང་གཞིས་ཆེན་པོ་བྱས། ཨ་ནི་ཁོ་རང་ཚོ་རྒྱུད་པ་དེ་བཤད་ཀྱི་འདུག་བ། རྒྱུད་པ་དེ་ཨ་ནི་དཔོན་ཤཱཀྱ་བཟང་པོའི་དཔོན་རྒྱུད། དཔོན་རིན་ཆེན་དཔལ་ཞེས་པ་ནས་བཟུང་སྟེ་མི་རབས་ཁ་ཤས་ལྷོ་རྒྱུད་ཀྱི་ཁྲི་དཔོན་མཛད་པ་རེད་ལབ་འདུག་བ། ད་གང་ཅི་དོན་དག་ལ་ང་ཚོ་སྔ་མ་ཡི་ད་རྒྱལ་ས་རྙིང་པ་ཡིན་ན་རེད། དིང་རི་སྒང་དཀར་དེ་ད་སྒང་དཀར་འདི་ལ་ཨ་ནི་ད་ རྫོང་གཞིས་ཆེན་པོ་བྱས། དེའི་ནང་ལོགས་ལ་ཨ་ནི་དཔོན་རིན་ཆེན་དཔལ་ཁོ་རང་གི་རྒྱུད་པ་དེ་དེ་བཤད་འདུག་བ། དཔོན་ཤཱཀྱ་བཟང་པོའི་རྒྱུད་པ་རེད་ལབ་འདུག་བ། འོ་དེ་བྱེད་དུས་ག་ལ་ཨ་ནི་དེ་དཔོན་རྒྱུད་དེ་ཨ་ནི་དེ་རེད་འདུག་བ། ག་རེ་ཟེར་དགོས་རེད། མི་རབས་ཁ་ཤས་ཀྱིས་ཟིན་རེད་ཟེར་ང་ཚོ་དེ་ལབ་དུས་ལྷོད་ལ། འོ་དེ་བྱེད་དུས་ཁོ་རང་གི་རྒྱུད་པ་དེ་བཤད་ཡོད་དུས་ག་ལ་དཔོན་ཆེན་ཤཱཀྱ་བཟང་པོའི་རྒྱུད་པ་རེད་ཟེར། འོ་ད་དེ་བྱེད་དུས་ག་ལ་དཔོན་ཆེན་ཤཱཀྱ་བཟང་པོ་དེ་ད་ས་སྐྱ་ནང་ལོགས་ལ་ཨ་ནི་བོད་ལ་ང་ཚོ་ཁྲི་སྐོར་13གྱི་ཁ་ཐུག་ལ་ད་དཔོན་པོ་ག་རེ་ཟེར་དགོས་རེད། འོ་ཨང་ཐོག་ཞིག་ཡིན་ད། འོ་དེ་འདྲ་བྱེད་དུས་ག་ལ་དེ་དཔོན་རྒྱུད་དེའི་རྒྱུད་པ་རེད་ཟེར། ད་རྒྱུད་པ་དཔོན་རྒྱུད་ཟེར་དུས་ག་དུས་ལ་ཁོ་ཚོ་རུས་རྒྱུད་དེ་གཅིག་པ་རེད་འདུག་བ། འོ་དེ་རྒྱུད་པ། ད་དོན་དག་ལ་སྒང་དཀར་ཁྲི་ཚང་གི་དཔོན་རྒྱུད་དེའི་རྒྱུད་པ་དེ་ཨ་ནི་དཔོན་ཆེན་ཤཱཀྱ་བཟང་པོ་དང་རྒྱུད་པ་གཅིག་པ་རེད་ཟེར་འདུག་ད་ན་དཔོན་ཆེན་ཤཱཀྱ་བཟང་པོ་དེ་དུས་ཚོད་དེ་རྒྱལ་བ་རྒོད་ཚང་པ་ད་སྐུ་དེ་སྨད་ལ་ད་དགོངས་པ་རྫོགས་པ་ལ་དུས་ཚོད་ཞེ་དྲག་ཡོད་མ་རེད། ད་ལྟ་དེའི་དུས་ཚོད་དེ་ད་གང་ཅི་རྒྱལ་བ་རྒོད་ཚང་པ་ད་ལ་སྟོད་དེའི་ལུང་པ་མང་པོ་ལ་ཕེབས། ཨ་ནི་མཐའ་མ་ད་དེ་དགོངས་པ་རྫོགས་ས་དེ་བར་འབྲོག་རྡོར་གླིང་ར། བར་འབྲོག་རྡོར་གླིང་ལ་བཞུགས་དུས་ཁ་ཐུག་ལ་ཨ་ནི་རྒྱལ་བ་རྒོད་ཚང་པ་ལ་ཨ་ནི་ད་ཅིག་ཕྱོགས་ཁག་ནས་མི་མང་པོ་མི་ཆེན་དང་བླ་ཆེན་དང་མི་མང་པོ་ཅིག་འདུ་འཛོམས་མཇལ་ཁ་ཞུས་བྱེད་དུས་ཁ་ཐུག་ལ་དེ་ག་ལ་དཔོན་ཤཱཀྱ་བཟང་པོ་དེ་ཡོད། ཨ་ནི་རྒྱ་ནག་གསེར་ཡིག་པ་ལབ་འདུག་བ། གསེར་ཡིག་པ་ཟེར་དུས་ག་ལ་ག་འདྲ་ཡིན་ན་དེའི་ཁ་ཐུག་ལ་འོ་དེ་འདྲའི་མཇལ་ཁ་སླེབས་པའི་ལོ་རྒྱུས་འདུག་ད་གང་ཅི་རྒྱལ་བ་རྒོད་ཚང་པའི་སྐུ་དེ་སྨད་དུ་ལ་རེད་འདུག་དཔོན་ཤཱཀྱ་བཟང་པོ་དེ་ད་དེའི་རྒྱུད་པ་མི་རྒྱུད་གཅིག་པ་ད་ས་རྒྱུད་གཅིག་གི་ཤཱཀྱ་བཟང་པོ་འོ་དེའི་རྒྱུད་པ་རེད་ཟེར་འདུག་བ། ད་སྒང་དཀར་ཁྲི་ཐང་ང་དེ་དང་པོའི་འོ་རེད། མི་རབས་པའི་བྱུང་རབས་དེ་འོ་དེ་ཞེས་སྒང་དཀར་ཁྲི་ཐང་ང་ཟེར་མཁན་དེ་རྒྱུད་པ་དེ། ཨ་ནི་དཔོན་ཤཱཀྱ་བཟང་པོའི་རྒྱུད་པ་ཡིན་ཟེར་ལབ་འདུག་བ། ད་དཔོན་ཤཱཀྱ་བཟང་པོའི་རྒྱུད་པ་དེ་འདྲ་ང་ཚོས་འདི་རྒྱུད་པ་མི་རབས་འདི་སྒང་དཀར་ང་ཚོ་ད་ལ་སྟོད་ལྷོ་སྤྱི་ཡོངས་ལ་ཁོ་ཚོས་དབང་སྒྱུར་བྱས་ནས་རུ་ཨ་ནི་དེ་མི་རབས་ཁ་ཤས་ཀྱིས་ཁྲི་དཔོན་བྱས་ཡོད་རེད་ཟེར། དེ་མཐའ་མ་ད་དེ་ཨ་ནི་ཁོ་ཚོས་དཔོན་ཆེན་ཕྱུག་པོ་ཁྲི་དཔལ་ཟེར་བ་དེ་བར་དུ་བྱུང་ནས་ཨ་ནི་དེ་ནས་བུ་མ་བྱུང་བ་བྱས། ཨ་ནི་ཁོ་ཚོ་སྐུ་མཆེད་ལ་འགྲོ་ཡང་ཅིག་ཕ་ཡུལ་ནས་ཨ་ནི་དེ། འཕན་པོའི་ཡུལ་ལ་ད་ང་ཚོ་ཁོ་རང་ཚོ་སྤུན་ཀྱག་འོང་དགོས་ར། འོ་དེ་འདྲ་གི་བུ་ཞིག་ཡ་འོ་རེད་མ་སོང་ན་བུ་ཐབས་ལ་བླངས་འདུག་ཨ། འོ་དེ་བུ་ཐབས་ལ་བླངས་བྱས་ཨ་ནི་ང་ཚོ་དེ་སྒང་དཀར་ཁྲི་ཐང་དེ་ད་མ་མི་རྒྱུད་ཀྱི་མི་རྒྱུད་ད་ཡོད་མ་རེད། ད་ག་རེ་ཟེར་ཁོ་ཚོ་གཉེན་ཚན་ད་ཆགས་འགྲོ་རེད། ད་རིགས་རྒྱུད་ཁོ་རང་ག་གཅིག་པ་ཆགས་ཡི་མི་འདུག་བ། དེ་ད་ལྟ་སྒང་དཀར་ཁྲི་ཐང་སྒང་མ་དེ། དཔོན་ཆེན་ཤཱཀྱ་བཟང་པོའི་དཔོན་རྒྱུད་ལ་ད་ཤ་མ་དེ་དབུས་ནས་ཡར་དེ་འདྲ་བྱས་ནས་འོ་འཕན་པོ་བྱེད་ས་ནས་ཡར་ཡོང་ནས་ཨ་ནི་དེ་འདྲ་དེ་ཤེལ་ཕྲུག་ཟེར་མཁན་དེ་ཆགས་འགྲོ་འདུག་བ། ཤེལ་ཕྲུག་འོ་དེ་བྱེད་དུས་ག་ལ་ད་ཁོ་གཉིས་རིགས་རྒྱུད་དེ་ཁ་ཁ་ཆགས་ཚར་རེད། ཨ་ནི་དེ་དང་དེ་ལྟ་བུ་སྔ་མ་ནས་ཤ་དེ་ང་ཚོ་དེ་ལོ་རྒྱུས་དེ་མཉམ་དུ་ལ་དེ་བརྒྱ་བཤད་དེ་སྐོར་ལ་ཞེ་པོ་ཅིག་སྐད་ཆ་དྲི་མཁན་ཅིག་འདུག་བ། རེ་འགའ་ཀྱིས་དོ་སྣང་བྱས་བརྒྱ་བཤད་དེ་ག་འདྲ་བྱུང་རེད་ཟེར། ད་དེ་ང་ཚོ་ཤ་ཆོས་སྡེ་ལ་ཡོད་རེད་ཟེར། བརྒྱ་བཤད་ཡི་ལོ་རྒྱུས་དེ་འདྲ་རྩ་དང་ནས་ངས་ནི་གོ་མ་མྱོང་། ཤ་ཆོས་སྡེ་ལ་བརྒྱ་བཤད་ཡོད་པ་རྩ་དང་ནས་མཐོང་མྱོང་། དཔེ་ཆ་དེ་འདྲའི་མཐོང་མ་སོང་། སྤྱིར་བཏང་ནས་བརྒྱ་བཤད་དེ་བཤད་ག་ལ་དར་སོ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ད་ཡོངས་གྲགས་ར། དེ་མ་གོ་སྐད་ཆ་གོ་ཡས་ཅིག་ལ་བརྒྱ་བཤད་ཟེར་མིང་ཐ་སྙད་དེ་ག་འདྲས་ཐོགས་རེད་ཟེར་ན། རྒྱལ་བ་ལ་ང་ཚོ་རྒྱལ་བ་བསྟན་འཛིན་རྒྱ་མཚོ་ར། རྒྱལ་བ་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་རྒྱལ་བ། འོ་འདི་ད་ཞོར་ལ་དེ་ཞུས་འཇོག་ཡི་ད་ལོ་རྒྱུས་མཉམ་དུ་ར་བ། རྒྱལ་བ་སྐུ་ཕྲེང་རིམ་བྱོན་རེ་རེ་ཨ་ནི་དེ་འདྲས་བྱོན་པ་ཅིག་དང་ནི་ཤར་ཆོས་སྡེ་དང་ད་ཤར་མངའ་ཞབས་ད་རུ་མི་མང་གང་ག་ལ་ཡིན་རྒྱུ་ར། ད་གནང་ས་དེ་ཤར་ཆོས་སྡེ་ལ་ཁ་ཐུག་གནང་རྒྱུ་ས་སྐུ་ཕྲེང་རེ་ལ་ད་བརྟན་བཞུགས་ཕུལ་ཡས་ད་ལོ་ཆ་ཆེན་དེ་འདྲ་འོ་རེ་བརྟན་བཞུགས་ཕུལ་ཡས་དེ་རྒྱལ་བ་སྐུ་ཕྲེང་ལ་བྱུང་འདུག་བ་མ། ཨ་ནི་རྒྱལ་བ་སྐུ་ཕྲེང་རེ་རེ་ན་བཟའ་ཆ་ཚང་རེ་གནང་གི་རེད་ཟེར་འདུག་བ་ཤ་ཁ་ཅིག་ལ། ད་ལྟ་མངའ་ཞབས་ས་འུ་ད་ད་དགོན་པ་གཙོ་ཆེ་ཤོས་རོ་ཤར་ཆོས་སྡེ་ཆགས་འགྲོ་དུས། འོ་ད་ཆ་ཚང་ཁོ་རང་ན་བཟའ་ཆ་ཚང་ཞིག་གནང་འོང་དུས་འདིའི་ཁ་ཐུག་ལ་ནི། དེ་མ་ནས་ལྷ་ས་ནས་གདན་འདྲེན་ཞུས་དུས་ཨ་ནི་ཤ་ཁ་ནི་མ། དེ། ན་བཟའ་འདི་ལ་ད་ང་ཚོ། ག་རེ་ཟེར་དགོས་རེད། བརྒྱ་བཤད་འདི་མར་ཕེབས་བསུ་ཞུས་ནི་རུ་ཨ་ནི་ན་བཟའ་འདི་ཆ་ཚང་ཞལ་ཁ་ལ་ཡང་གདན་འདྲེན་ཞུ་ཡོད་ས་ར། སྤྱིར་བཏང་བརྒྱ་བཤད་ཟེར་ན་རྒྱལ་བ་ལ་ཕུལ་བའི་གཞས་དེ་འདྲ་རེད་འདུག་བ། དེ་ནི་སྤྱིར་བཏང་ནས་གཞས་ཡི་གཞས་ཚིག་ནང་ལོགས་ལ་ནི་མང་ཆེ་ང་ཚོ་ཆུང་ཆུང་སྒང་ལ་ཞལ་ཁ་ལ་མང་པོ་མཐོང་ཚར་ར། དེ་གང་ཞིག་ཆོ་ག་ཕྱག་ལེན་བསྟར་ཡ་ནང་བཞིན་དང་པོ་ཕྱག་གསུམ་རྒྱག་ཡ་ཟེར་རོ། ཨ་འོ་འདི་འདྲ་བྱས་ད། དེ་རྒན་པ་དེ་ཚོ་འདི་འདྲ་འདི་འདྲ་ཟེར་དེ་ལོ་རྒྱུས་དེ་ཚོ་ད་ང་ཚོ་ད་ཞེ་དྲག་ཤེས་ཀྱི་མ་རེད། ད་ཕལ་ཆེར་རྒྱ་མིས་དེ་ཚོ་སྔ་མ་ནས་ཞེ་པོ་ཅིག་བཅུག་ཡོད་རེད། དེ་འདྲ་རྒྱ་མིས་ཡུལ་གྲུ་དེ་འདྲ་ལ་བཅུག་གི་འདུག་བ། སྔ་མ་ནས་རིམ་བཞིན་ཚོགས་འདུ་ཚུགས་པ་དང་ཞལ་ཁ་བརྒྱ་བཤད་ལོ་རྒྱུས་དེ་བྲིས་མཁན་མང་པོ་འོང་གི་རེད། ཞལ་ཁ་དགོན་པའི་ལོ་རྒྱུས་དང་ཞེས་པའི་བྲིས་མཁན་དེ་འདྲ་སྔ་མ་སླེབས་འདུག་ང་ཚོ་ཞལ་ཁ་སྡོད་དུས། ཨ་ནི་བརྒྱ་བཤད་དེ་ལོ་རྒྱུས་དེ་མང་པོ་ཤོད་མང་ཆེ་ཞིག་ནི་ཚིག་དེ་ཚོ་ནི་ཞལ་ཁ་ཆོས་སྡེ་དགོན་པ་ལ་བསྟོད་པ་འདྲ་བོ་དང་། ཨ་ནི་དགོན་པའི་རི་དེ་དབྱིབས་དེ་དང་འོ་དེ་འདྲའི་འདྲ་བོ་ལ་བསྟོད་པ་དེ་འདྲ་མང་པོ་ཞིག་དང་། ཨ་ནི་ཆོས་སྲུང་བཀྲ་ཤིས་འོད་འབར་ལ་བསྟོད་པ་མང་པོ་དེ་འདྲ་ཐོན་གྱི་ཡོད་རེད། ཨ་ནི་ཐོག་མའི་འབྱུང་ཁུངས་དང་ཞེས་པ་ནི་ང་ཚོ་ཞེ་པོ་ཅིག་ཧ་གོ་མ་ར། གང་ཅི་ཞལ་ཁ་ལ་ད་བརྒྱ་བཤད་དེ་ཞེ་པོ་ཅིག་དར་སོ་བྱུང་། སྤྱིར་བཏང་ནས་དེ་ཕྱིས་སུ་ད་དེ་དར་སོ་དེ་མ་ནས་མན་ཇུ་ངོས་ནས་ཡང་ད་རེས་སྐོར་དེ་འདྲ་སྔ་མ་རྒན་རབས་ཚོས་བཤད་ཀྱི་འདུག་བ། དེ་ནས་རིམ་པས་རིམ་པས་དར། ཨ་ནི་ཤེལ་དཀར་རང་ལ་དར། ཨ་ནི་གྲུ་བཞི་ལ་ཞེ་པོ་ཅིག་དར་སྲོལ་བྱུང་བ་དེ་ཨ་ནི་ད་ལྟ་ཤེལ་དཀར་ཆོས་སྡེ་ཆེ་ས་སྟོང་ཁ་ཆགས་མེད་སྐུ་ཞུ་ལ་ཟེར་མཁན་དེ་གྲུ་བཞི་ལ་མ་ཡ་ད་གཞིས་ཀ་ནང་ནས་ཨ་ནི་གྲུ་བཞི་ལ་བསླབ་ནས་རུ། ཨ་ནི་གྲུ་བཞི་དེ་ཚོ་རྒྱ་གཞས་ཤུགས་ཆེན་པོ་ད་ལུང་པ་ད་རང་ནས་རྒྱ་གཞས་ཤུགས་ཆེན་པོ་རྒྱག་གི་ཡོད་ར། རྒྱ་གཞས་རྒྱག་ཡ་དེ་ཨ་ནི་ཀུ་ཤུ་སྟོང་ཁ་ཆགས་མ་ཤེལ་དཀར་ཆོས་སྡེ་མའི་གྲུ་བཞི་ཅིག་གཞིས་ཀ་ནང་དུས་སྒང་ལ་བསླབ་རེད་ཟེར་འོ་ཁ་རྒྱུན་ལ་དེ་འདྲ་བཤད་ཀྱི་འདུག་ད་རྒྱ་གཞས་དེ་སྐོར་དེ་འོ་དོན་དག་རྡོག་རྡོག་ད་རྒྱལ་བ་སྐུ་ཕྲེང་རེ་ནམ་ས་ཡ་ཤེལ་དཀར་ལ་གདན་འདྲེན་ཞུས་ཁ་ཐུག་ལ། ཨ་ནི་རྒྱ་གཞས་དེ་མ་བཏང་གི་ཡོད་མ་གཏོགས་གང་བྱུང་ལ་འཁྲབ་ཆོག་གི་མ་རེད་ལབ་ཡོད་ར། ད་སྔ་མ་སྔ་མའི་སྐད་ཆ་ད་གང་བྱུང་ལ་འཁྲབ་མ་ཆོག་པ་ཟེར་དེ་འདྲ་ཟེར་ཟེར་འདུག་བ། ད་དེང་སང་ད་དུས་ཚོད་ཁོ་རང་རེད་ཟེར་དེ་སྔ་མའི་དེ་ཚོ་མ་ཉམས་པ་བྱེད་དགོས་དུས་ག་ས་ག་ལ་འཁྲབ་དགོས་ར། འོ་དེ་འདྲ་རེད། ད་རྒྱ་གཞས་དེ་སྤྱིར་བཏང་ནས་ང་རང་ཚོ་ཐུན་མོང་མ་ཡིན་པ་ཅིག་ཡིན་ས་རེད། ད་ལ་སྟོད་ལྷོ་ཡི་གཙོ་བོ་དེ་ད་ད་ལྟ་སྔ་མ་ཡིན་ན་ཤེལ་དཀར་ལ་ད་རྒྱ་གཞས་དེ་ལོ་ཆ་ཆེ་ཚོང་འདུས་དང་དེ་མཇུག་ལ་བྱས་དེ་འདྲས་བྱས། ཨ་ནི་སྤོང་རོང་ལ་འཁྲབ་ཀྱི་འདུག་བ། འདི་རེད་ལོ་རྒྱུས་བྱས་ན་སྤོང་རོང་དང་རྒྱ་གཞས་གཉིས་རེད། ཤེལ་དཀར་གཉིས་དེ་ཤུགས་ཆེ་ཤོས་ཡིན་ས་རེད། དེ་ནི་ད་ཤེལ་དཀར་གཡས་གཡོན་གྲུ་བཞི་དེ་ཚོ་ལ་ལབ་ནས་བྱས་ཡོད་ར། འོ་དེ་འདྲས་ཞུ་ཡ་ཡིན་འདུག་ད་བྱེད་དུས་ག་ལ་མ་ནས་ད་འཕན་པོ་ནས་ཕེབས་མཁན་དེ་ལ་བཤད་སྒྲུབ་གཞོན་ནུ་དབང་ཕྱུག་རེད་འདུག་བ། གཞོན་ནུ་དབང་ཕྱུག་དེ་ད་མང་ཚོགས་བུ་ཐབས་བྱས་ད་དེ་སྒང་ག་ཁྲི་ཐང་གི་ད་མ་ཁོ་ཚོ་ཁྱིམ་གྱི་རྒྱུད་པ་དེ་ད་མ་བསྐྱངས་མཁན་དེ་ཁོ་ཆགས། དེ་ནི་གང་ཟེར། མི་ཐང་སྔ་མ་དེ་ད་མི་རྒྱུད་བཟོ་རུ་ཅིག་བཤད་ཡོད་དུས་ག་ལ་ཨ་ནི་ཁོ་ཚོའི་སྤུན་ཀྱག་ཅིག་གཞོན་ནུ་དབང་ཕྱུག་ཨ་ནི་བཤད་སྒྲུབ་ཀྱི་རྒྱུད་པ་དེ་འོ། ཨ་ནི་མ་ནས་དབུས་ནས་ཡར་སླེབས་བྱས་འོ་འདི་རེད། ད་ཁོ་ཚོ་རྒྱུད་པ་དེ་ཤེལ་ཆུང་ཆུང་ལ་རིང་པོ་ཞེ་དྲག་འདུག་ད་ང་ཚོ་གང་ག་ཞུ་དགོས་ཡ་ད་འོ་མ་རེད། སྤྱིར་བཏང་ནི་དེ་སྔ་མ་བོད་ཀྱི་རུས་ཆེན་དྲུག་གི་ཡ་གྱལ་ཅིག་རེད་ཟེར་འདུག་ཨ་ནི་དེ་རྩ་ཆེན་གྱི་བློན་པོ་བདུན་ཟེར་ཅིག་བྱུང་འདུག་འོ་འདི་ནས་མར་ཕྱིན་རྒྱུད་པ་མང་པོ་འདུག་ད་དེ་ཚོ་གང་ག་ང་ཚོ་ཞུ་དགོས་ཡ་ད་ཡོད་མ་རེད། འོ་དེ་འདྲའི་རྒྱུད་པ་བྱས་ད་གང་བྱས་དོན་དག་ལ་ཨ་ནི་གཞོན་ནུ་དབང་ཕྱུག་དེ་ད་སྒང་ག་ཁྲི་ཐང་གི་ཨ་ནི་མ་ཁྱིམ་རྒྱུད་དེ་འཛིན་མཁན་མ་ད་ཁྲི་དཔོན་བྱེད་མཁན་དེ་བྱེད་དུས་ག་ལ་ད་ང་ཚོ་དེ་རུས་རྒྱུད་དེ་མི་འདྲ་བ་གཉིས་ཆགས་རེད། སྒང་མ་དེ། དེ་ལ་ས་སྐྱའི་དཔོན་ཤཱཀྱ་སེང་གེའི་རྒྱུད་པ་བྱས། ད་གཤམ་མ་དེ་ཨ་ནི་ད་བོད་ཀྱི་དེ་མིང་ལ་རུས་ཆེན་བཞིའི་ཡ་གྱལ་ཡི་ཨ་ནི་རྩ་ཆེན་བློན་པོ་བདུན་གྱི་ནང་ཚན་གྱི་ཨ་ནི་བཤད་སྒྲུབ་ཟེར་མཁན་དེ་བྱས་ནས་ད་རྒྱུད་པ་གཉིས་ཨ་ནི་རུས་རྒྱུད་དེ་མི་འདྲ་བ་ཆགས་རེད། ད་གང་བྱས་ཁོ་ཚོ་ཁྱིམ་རྒྱུད་དེ་གཅིག་ཆགས་འགྲོ་ར། སྒང་ག་ཁྲི་ཐང་ལ་ཡ་ཁོ་བུ་ཐབས་ལ་བླངས་བྱས་ཁོ་རང་ཚོ་ད་ཨ་མའི་ཕྱོགས་སུ་ཁོ་ན་དེ་འདྲ་ནས་སྤུན་ཀྱག་ཡོད་དུས་ག་ལ་ད་ཁྱིམ་རྒྱུད་དེ་གཅིག་ཆགས་འགྲོ་ར། འོ་ད་དེ་འདྲ་བྱེད་དུས་ག་ལ་དང་པོ་ཁོ་ཤེལ་ཆུང་ཆུང་ཁོ་རང་གཞི་བཞག་བྱས་སོང་ན་འོ་མདོར་བསྡུས་འགྲོ་བྱས་ན་དེ་འདྲ་རེད་པ་རེད་ཤག་འོ་དེ་ནི་ད་འདི་རེད་འདུག་བ་ཁ་ས། ད་གདུང་རབས་དེ་དེ་ནི་ཤེལ་ཆུང་ཆུང་ཟེར་ན་གདུང་རབས་དེ་བརྩི་ཡས་དེ་ད་དེ་ནི་བཤད་སྒྲུབ་ནས་མར་བརྩི་གི་འདུག་བ། རྒྱལ་པོ་ལྷོ་སྟག་གི་ཨ་ནི་གདུང་རབས་དེ་ད་སྤྱིར་བཏང་དེ་ད་བུ་ཚབ་ལ་སླེབས་རྒྱུ་ར། འཕན་པོ་ནས་ཡང་ད་གཞོན་ནུ་དབང་ཕྱུག་བཤད་སྒྲུབ་ཀྱི་རྒྱུད་པ་འོ་དེ་གཞོན་ནུ་དབང་ཕྱུག་དེ་ས་སྐྱའི་དཔོན་ཆེན་ཨང་བདུན་པ་རེད་འདུག་བ། ས་སྐྱ་ད་ཁྲི་སྐོར་13མའི་ཁ་ཐུག་ཡིན་ལ་ས་སྐྱའི་དཔོན་ཆེན་ཨང་བདུན་པ་བྱས། ཨ་ནི་ང་ཚོ་ལ་སྟོད་ལྷོ་ཟེར་ན་ད་ང་ཚོ་དེང་སང་བྱས་ན་དིང་རི་རྫོང་ཟེར་གོ་ར། དེ་ས་ཆ་དེ་ཐད་ཀྱི་ཡོད་མ་ར། ལ་སྟོད་ལྷོ་ཡི་ཁྲི་དཔོན་བྱས། འོ་འདི་རེད་ཤག་ཁོ་རང་གོ་གནས་སོ་རུ་ས་སྐྱའི་དཔོན་ཆེན་ཨང་བདུན་པ་བྱས། ཨ་ནི་ང་ཚོ་ལ་སྟོད་ལྷོ་ཡི་ཁྲི་དཔོན་དེ་བྱས། ཨ་ནི་ཁོ་རེ་རྒྱལ་ས་དང་གནས་ཡུལ་དེ་དིང་རི་སྒང་ག་ཡིན་པ་བྱས། འོ་འདི་རེད་ཤག་དེ་དེའི་མཇུག་ལ་ཁོ་རང་གི་སྲས་ཨ་ནི་འོད་ཟེར་སེང་གེ་དེ་ཨ་ནི་ས་སྐྱའི་དཔོན་ཆེན་ལན་གཉིས་བྱས་འདུག་བ། ཨ་ནི་བོད་ཆོལ་ཁ་གསུམ་གྱི་རྒན་པོ་བྱས་འདུག་བ། ཨ་ནི་ང་རང་ཚོ་ལ་སྟོད་ལྷོ་ཡི་ཁྲི་དཔོན་ཅིག་བྱས། ཨ་ནི་གནས་ཡུལ་དེ་འོ་རེ་དིང་རི་སྒང་ག་རང་བྱས། འོ་འདི་རེད་ཤག་ད་ཁོ་ཚོའི་སྲས་ད་དོལ་པ་སངས་དེ་ལ་འོ། ད་དེ་ནི་དུས་དེ་ནི་ཨ་ནི་འདི་ར་མ། རྒྱལ་ནོར་ལ་སྤོས་ལ་རྒྱལ་ནོར་སྤོ་ལ་སྤོས་པ་ར། ད་དིང་རི་ཅིག་སྒང་ག་ནི་མ་རྒྱལ་ནོར་ལ་སྤོས་དེ་མིང་ལ་ཨ་ནི་ཅིག་དེ་ད་ཁྲི་དཔོན་དེ་མིང་ལ་དོལ་པ་སངས་བྱས། ཁོ་རང་ཡང་ཨ་ནི་ལ་སྟོད་ལྷོ་ཡི་ཁྲི་དཔོན་བྱས། གནས་ཡུལ་དེ་ཨ་ནི་ད་རྒྱལ་ནོར་ལ་གསར་པ་མ་སྤོས་ནི་རྒྱལ་ནོར་ཡི་དེ་ད་རྒྱལ་ནོར་སྤོ་ལ་ཡི་འདུག་བ། ཁྱེད་ཚོ་མང་ཆེ་ཧ་གོ་ར། སྤོ་རིན་ཆེན་སྒང་ཟེར་རི་སྤོ་ཏོག་ཏོག་ཅིག་སྒང་ལ་སྔ་མ་རྒྱལ་པོ་ལྷོ་སྟག་གི་ཕོ་བྲང་བཞེངས་ལ་ཟེར་འོ། དེའི་ནང་ལ་ཕོ་བྲང་གསར་པ་བཏབ། འོ་ཁོང་རང་རེད་འདུག་ཨ་ནི་ཁོང་རང་གི་སྐུ་མཆེད་དང་དེ་འདྲ་ཡིན་ས་རེད། ཀུན་དགའ་ཆོས་སྐྱོང་ལ་སྟོད་ལྷོ་ཡི་ཁྲི་དཔོན་གནང་ཤག་ཨ་ནི་རྒྱལ་ནོར་ལ་བཞུགས་འདུག་བ། ཨ་ནི་དཀོན་མཆོག་བཟང་པོ་ལ་སྟོད་ལྷོ་ཡི་ཁྲི་དཔོན་བྱས། ཨ་ནི་གནས་ཡུལ་རྒྱལ་ནོར་སྤོ་ཡིན་པ་ར། ཨ་ནི་ད་དེའི་མཇུག་ལ་ཁོང་ཚོ་ཡི་ཅིག་ལ་སྟོད་ལྷོ་ཡི་ཁྲི་དཔོན་དོལ་པ་སངས་ཀྱི་སྲས་སི་ཏུ་རིན་ཆེན་དེའི་ཁ་ཐུག་ལ་ཨ་ནི་ཁོ་རང་ས་སྐྱའི་དཔོན་པོ་བྱས། ཨ་ནི་ད་གཞུག་ལ་ལོ་རྒྱུས་སླེབས་ཀྱི་རེད། ཨ་ནི་འདི་རེད། ང་ཚོ་ཤེལ་དཀར་ལ་ད་ལ་སྟོད་ལྷོ་ཡི་ཁྲི་དཔོན་གྱི་ཨ་ནི་ད་ཕོ་བྲང་བཞེངས་མཁན་དང་བྱས་པ་བྱས། འོ་ད་ཤེལ་དཀར་ཆོས་སྡེ་དགོན་པ་བཏབ་བྱེད་མཁན་དེ་ར། ཨ་ནི་སི་ཏུ་རིན་ཆེན། ལྷོ་བྲག་སི་ཏུ་རིན་ཆེན་ལབ་འདུག་བ། ད་ལྷོ་བྲག་ཟེར་དུས་ག་ལ་ང་ཚོ་ལ་སྟོད་ལྷོ་བྱས་འདི་བདག་པོ། འོ་ལྷོ་བྲག་སི་ཏུ་རིན་ཆེན་དེ་ད་ད་ལྟ་དེ་ཁྲི་དཔོན་གྱི་ནི་ད་ང་ཚོ་སྐད་གྲགས་སུ་རུ་ཆེ། འོ་དེ་ལ་སྟོད་ལྷོ་ཡི་ཁྲི་དཔོན་བྱས། ཨ་ནི་གནས་ཡུལ་དེ་ད་ཤེལ་དཀར་རྫོང་དང་ཆོས་སྡེ་ཚོ་གསར་དུ་བཏབ་ར། འོ་དེ་བྱས། ཨ་ནི་ཁོང་ལ་སྲས་དེ་ལ་ཨ་ནི་ལྷ་ཆེན་བདག་ཆེན་ལྷ་བཙན་སྐྱབས་མ་ཟེར་མཁན་ཅིག་འདུག་བ། འོ་ཁོང་ད་འོ་ཁོ་རང་ལ་སྟོད་ལྷོ་ཡི་བདག་པོ་བྱས། གནས་ཡུལ་དེ་འོ་རེད་ཤེལ་དཀར་བྱས། ཨ་ནི་དེའི་མཇུག་ལ་ཁོ་རང་གི་སྲས་ཨ་ནི་དེ་རེད། གང་ཟེར། རྒྱལ་པོ་ཚེ་དབང་རྣམ་རྒྱལ་རེད་ག་ལེ་ད། ཁོ་རང་གི་སྲས་དེ་ལ་ཨ་ནི་དེ་རེད། འོ་ཁོ་རང་གི་སྲས་དེ་ལ་ཨ་ནི་བདག་ཆེན་ནམ་མཁའ་ཚེ་དབང་ཟེར། འོ་འདི་བྱས། ཨ་ནི་འོ་རེད་རྒྱལ་ས་དེ་ད་ཤེལ་དཀར་ཡིན་པ་ར། འོ་འདི་རེད་ཤག་ད་ཁོ་རང་གི་ལོ་རྒྱུས་དེ་ད་མ་འོག་ལ་ད་ཐོན་གྱི་འདུག་ཅི་ད། ཁོ་རང་གི་རྗེས་སུ་མ་ཞུས་ན་ད། མནའ་མ་ཟེར་དགོས་རེད་ད། འོ་ད་བདག་མོ་ཟེར་དགོས་ར། རྒྱལ་མོ། དེ་ད་མངའ་རིས་ཆོས་རྒྱལ་ཡི་སྲས་མོ་བྱས། ཨ་ནི་རྡོ་རྗེ་ཕག་མོ། བསམ་གླིང་རྡོ་རྗེ་ཕག་མོ་སྐུ་ཕྲེང་དང་པོ་དེ་རེད། འོ་ད་གཞུག་ལ་ང་ཚོ་རྒྱལ་པོའི་མནའ་མ་ནི་འོ་རེད། སྟོད་པའི་སྐད་ཆ་མ་སོང་ན་གོ་ལོག་རྒྱབ་པའི་བཟོ་འདྲ་བྱས། ཨ་ནི་མོ་རང་ཆོས་ལ་ཞུགས་ནས་བོ་དོང་པཎ་ཆེན་དང་། ཨ་ནི་དེ་མིང་ལ། བོ་དོང་པཎ་ཆེན་དང་ཨ་ནི་ང་ཚོ་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཨ་ནི་རྗེས་སུ་ཞུགས་ནས་ཨ་ནི་ཆོས་བྱས་ནས་ཨ་ནི་བོད་ཀྱི་ལོ་རྒྱུས་ཐོག་ཡི་ད་ག་རེ་ཟ། སྤྲུལ་སྐུ། བུད་མེད་ཀྱི་སྤྲུལ་སྐུ་དང་ཤོས་རེད་ཟེར་གྱི་འདུག་བ། དུས་ཡོངས་གྲགས། འོ་མངའ་རིས་ཆོས་རྒྱལ་སྲས་མོ། འོ་དེ་ད་དང་པོ་སྲས་མོ་དེ་ང་ཚོ་ལ་སྟོད་ལྷོ་བའི་རྒྱལ་པོ་ཚེ་དབང་རྣམ་རྒྱལ་དང་མར་སླེབས་བྱས་པའི་ལོ་རྒྱུས་དེ་འདུག་བ། འོ་དེ་བྱས། ད་རྒྱལ་པོ་ཚེ་དབང་རྣམ་རྒྱལ་དེ་མཇུག་ལ། ད་ད་རུང་ད་མིང་དེ་འདྲ་ཁ་ཤས་ཅིག་འདུག་དེ་ཡིན་ན་ད་རྒྱལ་པོ་ཚེ་དབང་རྣམ་རྒྱལ་དེ་དུས་ཚོད་དེ་ནས་ཨ་ནི་ང་ཚོ་བོད་ནང་ལོགས་ལ་འོ་གཙང་པ་དང་དེ་ཚོ་འཁྲུག་ཡས་དུས་ཚོད་བྱས། དེ་ནས་བྱས་ནས་ཁོ་ཚོ་འོག་མ་དེ་ཚོ་དེ་འདྲ་མཛད་འཕྲིན་དང་དེ་འདྲ་ཞེ་པོ་བྱུང་བའི་ལོ་རྒྱུས་སུ་མི་འདུག་མིང་ཙམ་མ་གཏོགས་མི་འདུག་འོ་དེ་འདྲ་རེད་བ་བྱས། ད་དེ་ང་ཚོས་ག་རེ་ཟེར་དགོས་རེད། ལ་སྟོད་ལྷོ་ཡི་བདག་པོ་བྱོན་ཚུལ་དེ་ཚོའི་གདུང་དང་གདུང་རྒྱུད་སྐོར་ན་རིགས་རྒྱུད་དང་དེ་ཚོ་ཡོད་ལོ་རྒྱུས་སྙིང་བསྡུས་ཀྱི་འོ་དེ་བྱས། དེ་ནས་ད་ད་ལྟ་ང་ཚོ་དིང་རི་སྒང་ག་དེ་ད་སྔ་མ་སྒང་ག་ཁྲི་དང་ལྔ་ཟེར་བྱས་ནས་འོ་དེ་འདྲ་བྱུང་། ཨ་ནི་དང་པོ་ཐོག་མ་རྒྱལ་ས་དེ་བྱས། ད་དེ་ནས་མར་རྒྱལ་ནོར་ལ་སྤོས་རེད་ལ། རྒྱལ་ནོར་རིན་ཆེན་སྤོ་ལ་མར་སྤོས་དེ། ད་དེ་སྤོས་དགོས་པའི་རྒྱུ་མཚན་འདྲ་དེ་ག་རེ་འདུག་ན་ཤེལ་དཀར་ཆོས་འབྱུང་ནང་ལོགས་ལ། ཨ་ནི་དོན་ཡོད་པ་སངས། ད་ལྷོ་བྲག་རྒྱལ་པོ་དོན་ཡོད་པ་སངས་ཀྱི་སྐབས་སུ་ཨ་ནི་ལྷོ་རྒྱུད་ཀྱི་ཁྲི་སྐོར་དེ་སྐྱོང་དུས་སྐབས་སུ་ལ། ཨ་ནི་དཔོན་དང་བློན་པོ་ཐམས་ཅད་གྲོས་བསྡུར་འདྲ་བྱས་ཡོད་དུས་སྐབས་ལ་ཨ་ནི་དེ་རེད་འདུག་བ། གྲོས་བསྡུར་བྱས་ཡོད་དུས་སྐབས་ལ་ཨ་ནི་དཔོན་ཆེན་རྣམས་ཨ་ནི་ཡང་སེ་བསྐྱར་སེ་ས་སྐྱ་ལ་འགྲོ་དགོས་འདུག་བ། ས་སྐྱ་ཡི་ཁྲི་སྐོར་13་ཡིན་དུས་ས་སྐྱ་ལ་འགྲོ་དགོས། ཡང་ཡང་བྱོན་དགོས་པ་བྱས། ཨ་ནི་ཆུ་འདུལ་ཟེར་གྱི་འདུག་བ། དེང་སང་ཆུ་འདུལ་དེ་ང་ཚོ་དིང་རི་ཤན་གྱི་ས་ཆ་ལ་རེད་མི་འདུག་དེ་ཆུ་འདུལ་ཡན་ཆད་ལ་ཁྲིམས་ཀྱི་དབང་སྒྱུར་བྱས་འདུག་བ། ཁོ་ཚོས་ཨང་རྩེད་དེ་དེ་བྱེད་དུས་སྐབས་ལ་ཨ་ནི་ང་ཚོ་ད་བྱང་དམག་གིས་དེ་ཚོ་ས་ཆ་དེ་ཚོ་སྲུང་ཡས་དང་བྱེད་པ་དང་དེ་འདྲ་བྱས་ཡོད་དུས་སྐབས་ལ་ཨ་ནི་ཁོ་སྟབས་བདེ་ཤན་དེ་མར་རྒྱལ་ནོར་དེ་མར་ས་སྐྱ་ལ་འབྲེལ་བ་བྱས་ཡིན་ན་རེད། མར་ཆུ་འདུལ་ཡན་ཆད་ལ་ཁྲིམས་ཀྱི་དབང་སྒྱུར་བྱེད་དུས་ཡར་མར་ད་གང་ག་བློན་པོ་གང་ག་སྐད་ཆ་བཤད་ཡོད་དུས་སྐབས་ལ་ད་རྒྱལ་ནོར་ལུང་པ་དེ་ཡར་མར་སྟབས་བདེ་ཡོད་དེ་ཟེར་རོ། ང་ཚོ་བྱས་ན་དེང་སང་བྱས་ན་ལ་སྟོད་ལྷོ་སྤྱི་ཡོངས་ལ་ཧ་ཚུར་འབྲེལ་བ་བྱས་དང་འོ་དེ་འདྲའི་སྟབས་བདེ་བྱས་ན་ནི་མར་ས་ཆ་ག་ས་ག་ལ་བྲིས་ནས་ཨ་ནི་རྒྱལ་ནོར་ལུང་པའི་སྤོ་དེ་རུ་མར་ཕོ་བྲང་སྤོ་ཡས་དེ་ཨ་ནི་ཐག་བཅད་པ་རེད་ཟེར། འོ་ད་དེ་བྱེད་དུས་སྐབས་ལ་ནི་རྒྱལ་ནོར་ལ་མར་སྤོ་ཡས་དུས་ཚོད་དེ་ཨ་ནི་ལྷོ་བྲག་རྒྱལ་པོ་དེ་དོན་ཡོད་པ་སངས་ཁ་ཐུག་ལ་མར་རྒྱལ་ནོར་ལ་སྤོས་རེད་ཟེར་འདུག་བ། འོ་ད་དོན་ཡོད་པ་སངས་དེ་ལ་སྲས་ལྷོ་བྲག་སིནྡྷུ་རིན་ཆེན་འཁྲུངས་ར། ལྷོ་བྲག་སིནྡྷུ་རིན་ཆེན་ད་དེ་ནི་མར་ལྷོ་བྲག་སིནྡྷུ་རིན་ཆེན་ནི་མར་བཤད་ཡིན་ད། ད་ལྷོ་བྲག་དོན་ཡོད་པ་སངས་ཀྱི་སྐབས་སུ་མར་སྤོས་ཏེ་ལྷོ་བྲག་སིནྡྷུ་རིན་ཆེན་ད་ཡབ་དོན་ཡོད་པ་སངས་གྲོངས་བྱས་ཨ་ནི་ཆུང་དུས་ཁ་ཐུག་ཏུ་ཡིན་ས། ད་གང་བྱས་ཁོ་རང་ལྷོ་བྲག་རྒྱལ་པོའི་ཁ་ཐུག་ལ་ད་ང་ཚོ་བྱས་རྗེས་འགྲོ་ཆེ་ཤོས་འགྲོ་སྐོར་རེད། ད་གང་བྱས་ཕྱག་ལས་མང་ཤོས་གནང་མཁན་འདྲ་ཡིན་ས། ལས་རྩེ་13་ཟེར་འདུག་བ། ད་ང་ཚོ་ལས་ཀ་ཡག་པོ་བྱས་པ་13་ཟེར་མཁན་ཚོ་རོ་འདི་རེད་འདུག་བ། ད་སྤྱི་བཏང་མདོར་བསྡུས་བྱས་ནས་རུ་མ་ཁོ་ཞུས་ན་འདི་རེད་འདུག་བ། ད་དིང་རི་སྒང་ག་ནས་རྒྱལ་ནོར་སྤོ་རུ་སྤོས་ཡོད་དུས་སྐབས་ལ་ཨ་ནི་ཁོ་རྒྱལ་པོ་སིནྡྷུ་རིན་ཆེན་ད་ལྷོ་བྲག་རྒྱལ་པོ་སིནྡྷུ་རིན་ཆེན་གྱི་ཁ་ཐུག་ལ་ད་ཡར་རྒྱས་མང་པོ་བཏང་བྱེད་དུས་སྐབས་ལ་ཨ་ནི་རྒྱལ་ས་ཐོག་མ་དེ་ཨ་ནི་རྒྱལ་ནོར་སྤོ་རུ་བྱས་པ་དེ་ད་ང་ཚོ་ལས་ཀ་བྱས་པའི་ནང་ནས་གཅིག་རེད་ཟེར་འདུག་བ། ཨ་ནི་གནས་ཐང་དང་གནས་ལུང་དུ་གཉིས་པ་དེ་རེད། ད་ལས་རྩེ་དང་པོ་བྱས། གཉིས་པ་དེ་ཨ་ནི་གནས་ཐང་དང་གནས་ལུང་བཅས་ལ་ཨ་ནི་ཞིང་བཏུལ་ནས་ཨ་ནི་ད་ཡར་རྒྱས་བཏང་བ། དེང་སང་བྱས་ན་ང་ཚོ་ཡར་རྒྱས་བཏང་ནས་ད་ ཞིང་ཁ་འདེབས་ཡས་དང་བྱེད་པ་མང་པོ་བྱེད་པ་ཟེར། ད་གནས་སྟངས་དང་ནས་ལུང་ཟེར་མཁན་དེ་དེ་འདྲ་དེ་རྒྱལ་ནོར་སྨད་ཀྱི་ལུང་པ་དེ་འདྲ་ས་ཆ་རྒྱ་ཆེན་པོ་འདུག་ཨ། འོ་འདི་ཚོ་རེད། ད་རྒྱལ་ནོར་གནས་ཟེར་མཁན་རེད་དོ། གནས་ཐང་དང་ནས་ལུང་ཟེར་འོ་འདི་ཚོ་ལ་ད་ཁང་གཞིས་འཛིན་གྲྭ་མང་པོ་བསྐྲུན་བྱས་ཨ་ནི་ཡར་རྒྱས་ཞེ་པོ་ཞིག་བཏང་རེད་ཟེར་དུས། ང་ཚོ་བྱས་ན་ད་ཞིང་ཁ་བཏབ་ཡས་ད་གཙོ་བོ་འདི་རེད་འདུག་ཨ། ཨ་ནི་རྒྱལ་ནོར་ཕུ་ནས་མར་ཕུ་ཆུ་དྲངས་བྱས་ནས་ཨ་ནི་རྒྱལ་ནོར་གནས་བྱེད་ས་ལ་ཨ་ནི་རིན་ཆེན་ཁང་བཟང་འདི་འདྲ་མང་པོ་བསྐྲུན། འོ་འདི་འདྲ་བྱས་ནས་རུ་ཨ་ནི་ས་ཆ་རྒྱ་ཆེན་པོ་དེ་ཚོ་ལ་ཨ་ནི་ཞིང་ཁ་བཏབ་བྱས། དེང་སང་བྱས་ན་ང་ཚོ་ཞིང་ལས་ཡི་ད་ཞེ་པོ་ཅིག་རྒྱ་ཆེན་པོ་བསྐྲུན་རེད་ཟེར། འོ་འདི་རེད་འདུག་ད་ལེ་ཚན་གཉིས་པ་དེ་བྱས། ད་ལེ་ཚན་གསུམ་པ་དེ་ཨ་ནི་ག་རེ་ཟེར་ན་དེ་རེད། ད་རྒྱལ་ནོར་རུ་ཡུན་རིང་པོ་བཞུགས་དུས་སྒང་ལ་བྱང་སྟག་ཧ་ནི་ཚོ་སུན་པོ་བཟོས་འདུག་ད་ང་ཚོ་ཚོའི་སྐབས་ལ་དམག་དམག་ཟེར་འདུག་ད་དམག་བཟོས་ནས་བྱང་སྟག་རྒྱལ་པོ་བྱང་སྟག་གིས་ཨ་ནི་སུན་པོ་བཟོས་ནས་ཨ་ནི་ལྷོ་སྟག་སི་ཏུ་རིན་ཆེན་དེ་འཇུས་ཡོད་ནི་རུ་ཨ་ནི་དོན་དག་ལ་མ་ཁ་དེ་དམ་པ་བྲང་ལ་ཆུ་ལ་གཡུག་ཡ་བྱས་ནི་རུ། འོ་ད་དེ་ལོ་རྒྱུས་དེ་ཐོན་གི་འདུག་བ། ཨ་ནི་དེ་འདྲ་བྱས་ཡོད་དུས་ག་ལ་ཨ་ནི་རྒྱལ་ནོར་དེ་བླ་མ་འཇུས་ནི་རུ་ཨ་ནི་དམག་མིས་ཁྲིད་ནས་འགྲོ་ཡོད་དུས་ག་ལ་དེ་ག་ལ་ལུང་བསྟན་བྱུང་རེད་ལ་རེད་ད། དེ་ག་ལ་ཤེལ་དཀར་ཆོས་སྡེ་དགོན་པའི་རི་སྤོ་ཙོག་ཙོག་དེ་མ་གཏོགས་གཞན་པ་གང་ཡོད་ས་མ་རེད། ཨ་ནི་བྱང་དམག་དེ་ཚོས་ལྷོ་སྟག་སི་ཏུ་རིན་ཆེན་ད་སྐྱིད་པ་འདྲ་བོ་བྱས་ནས་མ་ཁ་དེ་ངོས་ཕྱོགས་ལ་ཆུ་ལ་གཡུག་ཡས་ལ་ཁྲིད་འགྲོ་ཡོད་དུས་ཨ་ནི་དགོང་དག་དེ་རྒྱལ་ནོར་ནི་ཟིན་ནས་དེ་ཤེལ་དཀར་ཁྲིད་བྱ་སའི་གཡས་གཡོན་དེ་ལ་མ་འཇུས་ནས་ཡོད་ས་ལ་ནི་ཁོང་ཚོས་བྱང་དམག་དེ་ད་ལན་ང་ཚོ་རྒྱལ་ནོར་སྤོ་ཡི་དེ་རིན་ཆེན་སྒང་ནས་རྫོང་ལེན་ཡ་དེ་ལས་སླ་པོ་ཞེ་དྲག་བྱུང་ས་ཟེར། དེ་མ་གཏོགས་རི་འདིའི་སྒང་ལ་རྫོང་འདྲ་བོ་བྱུང་ན་ང་ཚོ་ལེན་འཁྱོལ་ཡོད་མ་རེད་ཟེར་མཁན་དེ་འོ་སྐད་ཆ་ཕྱི་ལབ་བརྒྱབ་འདུག་བ། འདིའི་སྒང་ག་ལྷོ་སྟག་སི་ཏུ་རིན་ཆེན་ཨ་ནི་འོ་རེད་ཞེས་སུ་མ་ཞུས་ན་ཐུགས་ལ་ངེས་པ་བྱས། འོ་དེ་འདྲས་བྱུང་བའི་ལོ་རྒྱུས་འདུག་བ། དེ་མཐའ་མ་འདྲ་དེ་ཧ་ཅིག་ལ་ཁ་དེ་དམ་པ་བྲང་ལ་གཡུག་ཡས་བྱས། ད་དེ་ནས་འདིའི་ཁ་ཐུག་ལ་ད་ཞེས་སུ་མ་ཞུས་ན་འོ་རེད་མ་སོང་ན་ཅིག་ག་ཟེར་དགོས་རེད། སྐྱབས་མཁན་འོ་ད། སྐྱབས་བྱེད་མཁན་དེ་གཙོ་བོ་དེ་ད་དིང་རི་སྒང་མ་ཡིན་པ་དེ་ལོ་རྒྱུས་གསལ་པོ་རེད། ཨ་ནི་རྗེ་བཙུན་སྒྲོལ་མ་འོ་དེ་ཚོ་བྱས་ནས་མཐའ་མ་དེ་ཁ་དེ་དམ་པ་བྲང་ནས་སྐྱུར་མ་སྐྱུར་ད་བྱས་ཨ་ནི་ཚུར་འོང་ནས་རུ་ག་ཟེར་དགོས་རེད། བྱང་སྟག་གིས་ཚུར་ཁྲིད་ཤོག་ཟེར་བྱས་ནས་ཧ་ངམ་རིང་ལ་ཧ་ཁྲིད་པའི་ལོ་རྒྱུས་དེ་འདུག་བ། འོ་དེ་བྱས་ནས་རུ་ད་དེ་མིང་ལ་རྒྱལ་ནོར་སྤོ་རུ་ཡབ་དོལ་པོ་པ་སངས་ཡང་སྔ་ས་ནས་གྲོངས། ཨ་ནི་སི་ཏུ་རིན་ཆེན་ཆུང་ཆུང་སྒང་དུ་ལ་དཀའ་ངལ་མང་པོ་ཐུག་རྒྱལ་པོ་བྱང་སྟག་གིས་འདི་འདྲ་བྱས། འོ་ད་ཆུ་ལ་རྒྱུ་ཡས་བྱས་དེ་ནས་དེ་འདྲ་བྱས་ནས་རུ་དེའི་ཁ་ཐུག་ལ་ད་དིང་རི་སྒང་མ་བསྐྱབས་པ་དང་འོ་དེ་འདྲའི་ལོ་རྒྱུས་རྗེ་བཙུན་སྒྲོལ་མས་བསྐྱབས་པ་དེ་ཚོ་ལོ་རྒྱུས་ཚོ་ད་མདོར་བསྡུས་རུ་དེ་འདྲ་རེད་རེད་བཞག་འོ་ད་ལེ་ཚན་གསུམ་ཟེར་ད་ང་ཚོ་ལས་ཀ་ཡག་ག་བྱ་ག་ད་ལྟ་དང་པོ་རྒྱལ་ནོར་ཨ་ནི་ཁང་ཅིག་ཕོ་བྲང་བཞེངས་ང་དེ་བྱས་ཨ་ནི་ས་ཞིང་མང་པོ་བཏུ་བ་ལས་གསུམ་པ་བྱས། གཉིས་པ་བྱས། ད་གསུམ་པ་དེ་འོ་ད། རྒྱལ་མོ་རི་ལ་རྫོང་བཅས་པ་ཟེར། ད་རྒྱལ་མོ་རི་ཟེར་དུས་སྐབས་སུ་ལ། དེ་འདྲ་ཤེལ་དཀར་ཆོས་སྡེ་དགོན་པ་བྱེད་སའི་རི་སྤོ་ཙོག་ཙོག་ཟེར། འདི་ལ་སྔ་མ་ཤེལ་དཀར་ཟེར་གྱི་མ་རེད། དང་པོ་ནི་ཨ་ནི་རྒྱལ་མོ་རི་ཟེར་འོ་ཟེར་འདུག་བ། དེ་བྱེད་དུས་རྒྱལ་མོ་རི་ལ་རྫོང་བཅས་པ་དེ་རྒྱལ་པོ་ལྷོ་སྟག་སི་ཏུ་རིན་ཆེན་བྱང་ནས་ཚུར་ཨ་ནི་རིམ་པས་ཚུར་ལྷོ་ལ་ཕེབས། ཨ་ནི་རྒྱལ་མོ་རི་ཟེར་དེ་འདྲ་ཤེལ་དཀར་ཆོས་སྡེ་དགོན་པའི་འོག་བྱེད་སའི་མེ་ཆུ་བའི་རོང་ཟེར་མཁན་དེ་རུ་ཨ་ནི་དང་པོ་ཕོ་བྲང་བྱས་ནས་རུ། བཞུགས་འདུག་བ། དེ་བྱེད་དུས་ཨ་ནི་རྒྱལ་མོ་རི་ལ་ཨ་ནི་རྫོང་བཅས་པ་ཟེར་མཁན་དེ་ཨ་ནི་གསུམ་པ་དེ་བྱས། ཨ་ནི་དེ་བཞི་པ་དེ་ཨ་ནི་ཁོ་རང་གི་བླ་མ་ཨ་ནི་ས་སྐྱའི་བླ་མ་བྱ་བྲལ་ཆོས་རྗེ་ཟེར་མཁན་ཅིག་བསྟེན་འདུག་བ། འོ་དེ་ལེ་ཚན་བཞི་པ་དེ་རེད་ཤག་ཨ་ནི་ལྔ་པ་དེ་ག་རེ་ཟེར་ན་ཤེལ་རི་དགོན་དུ་དུས་འཁོར་ལྷ་ཁང་དང་ཨ་ནི་ཕོ་བྲང་རྒྱ་ཆེན་པོ་བསྐྲུན་པ། འོ་དེ་ཤེལ་དཀར་ཆོས་སྡེ་དེ་འདྲ་དེ་རི་རྩེ་རྩེ་དེ་མ་ཡིན་པ། འོ་དེ་འདུག་བ་གང་ཟེར། འོ་དུས་འཁོར་ལྷ་ཁང་ཟེར་གྱི་གོང་དུ་འོ་རེ་བྱས་ན་ད་རྗེ་བཙུན་སྒྲོལ་མའི་སྐུ་ཡི་དབྱིབས་འདྲ་བོ་བྱས་སོང་ན་ནུ་མ་ཡི་ཁ་དོག་ཚུལ་དེ་ལ་ཨ་ནི་ཁོ་རང་གི་ཕོ་བྲང་གསར་དུ་བཞེངས་པ་དང་ཨ་ནི་དུས་འཁོར་ལྷ་ཁང་གཉིས་ཆབས་ཅིག་ལ་བཞེངས་པ་རེད་ཟེར། འོ་ད་དེ་ལེ་ཚན་ལྔ་པ་དེ་རེད་འདུག་བ། ལེ་ཚན་ཚུལ་ག་ལ་ང་ཚོ་བྱས་ན་ད་ལས་ཀ་ཡག་པ་བྱས་འོ་རེ་ཁ་ཐུག་ལ་མ་སོང་ན་འོ་དེ་རེད་འདུག་བ། ད་དེའི་མཇུག་ལ་དྲུག་པ་དེ་རེད། ད་དྲུག་པ་དེ་ཨ་ནི་རྫོང་ནང་ལ་ལྷ་ཁང་གསུམ་འདྲེན་བཞེངས་པ་རེད་ཟེར། ཨ་ནི་ཤེལ་དཀར་ཆོས་སྡེ་དགོན་པ་ནང་ལོགས་ལ་ལྷ་ཁང་གསུམ་མར་བང་བྱས་ནས་བཞེངས་ཡས་རེད། འོ་དེ་ལེ་ཚན་དྲུག་པ་དེ་བྱས། ཨ་ནི་དེའི་རྗེས་ལ་ཨ་ནི་ད་ངོ་མ་དེ་ལེ་ཚན་བདུན་པ་དེ་ལ་འདུག་ཨ་ནི་ཤེལ་རི་རྗེ་བཙུན་སྒྲོལ་མའི་ཨ་ནི་སྐུ་དབྱིབས་འདྲ་བོ་ཡོད་ར་དགོན་པ་དེ་ཅིག་རི་དེ་ད་དེའི་པུས་མོ་ག་སོ་གཡོན་བསྐུམ་པ་ར་གཡོན་བསྐུམ་པའི་ཞབས་དཔུང་གཡོན་པའི་སྟེང་དུ་ཨ་ནི་ད་ཤེལ་དཀར་ཆོས་སྡེ་སྐབས་འགོ་བཙུགས་ཡས་ཐོག་མ་དེ་ཤེལ་དཀར་ཆོས་སྡེ་དགོན་པ་དེ་བཙུགས་ཡས་དེ་ཞབས་དཔུང་གཡོན་པའི་སྟེང་དུ་ཨ་ནི་བཤད་གྲྭ་བཙུགས་ནས་ཨ་ནི་ཤེལ་དཀར་ཆོས་སྡེ་དགོན་པ་དེ་བཙུགས་རེད་ཟེར། འོ་ད་དེ་ལེ་ཚན་བདུན་པ་དེ་བྱས། དེའི་མཇུག་ལ་ཨ་ནི་རྒྱལ་པོ་ལྷོ་སྟག་སི་ཏུ་རིན་ཆེན་དེ་ཨ་ནི་རྒྱ་ར་སྒང་དུ་ཨ་ནི་སྒྲུབ་གྲྭ་བཙུགས་པ་ཟེར། རྒྱ་ར་སྒང་ཟེར་མཁན་ས་ཆ་ཟེར་ད་ང་ཚོ་རྩིབ་རི་ལྷོ་རྒྱུད་ལ་བསམ་སྡིང་ལ་འོ་དེ་ཡིན་ས། དེའི་ནང་ལོགས་ལ་ཨ་ནི་ད་ཤེལ་དཀར་ཆོས་སྡེ་དགོན་པ་བཤད་གྲྭ་ཅིག་བཙུགས་བྱས་སྒྲུབ་གྲྭ་ཅིག་བཙུགས་ཀྱི་ཡིན་ཟེར། འོ་དེ་བཙུགས་པ་དེ་བྱས། ཨ་ནི་ཁོ་རང་ལ་རྗེ་བཙུན་སྒྲོལ་མའི་ལུང་བསྟན་བྱུང་ནས་ཨ་ནི་ཕ་མའི་ལུང་བཞིན་དུ་ཨ་ནི་སེང་རྫོང་དུ་སྒྲོལ་མ་ལྷ་ཁང་བཞེངས་པ་ཟེར་མཁན་དེ་རེད། དེ་དགུ་པ་དེ་རེད། དེ་ག་རེ་ཟེར་ན་དེ་ན་ང་ཚོ་འདི་ར་མང་ཆེ་ཧ་གོ་ར་རྩིབ་རི་བྱང་ དགོན་པའི་ཕུག་དེ་ལ་གསང་གསུམ་སྒྲོལ་མ་གསུང་བྱོན་ཟེར་བྱུང་འདུག་སྔ་མ། འོ་འདི་གསང་གསུམ་སྒྲོལ་མ་གསུང་བྱོན་དང་ཨ་ནི་དགོན་པ་དེ་བཞེངས་པ་དེ་དགུ་པ་དེ་བྱས། ཨ་ནི་10པ་དེ་ད་བཤད་སྒྲུབ་ཆོས་སྡེ་གཉིས་ཀྱི་ཡན་ལག་ཏུ་ཨ་ནི་བཤད་གྲྭ་སྒོམ་གྲྭ་མང་དུ་བཙུགས་པ་ཟེར། ད་དགོན་པ་མང་པོ་བཏབ་ཡོད་ཟེར། ད་ལྷོ་བྲག་རྒྱལ་པོའི་ཁ་ཐུག་ལ་ཁོ་རང་གི་ད་འོག་ལ་མ་དཔོན་པོ་འོག་མ་ད་བྱས་ནས་ཨ་ནི་ང་ཚོ་ལ་སྟོད་ལྷོ་ཡི་ཡུལ་ལ་ད་བཤད་སྒྲུབ་ཀྱི་ཆོས་སྡེ་དེ་འདྲ་ཆུང་ཆུང་དེ་འདྲ་ཨ་ནི་ཡན་ལག་བཤད་གྲྭ་དང་སྒོམ་གྲྭ་ཆུང་ཆུང་དེ་འདྲ་མང་པོ་བཙུགས་ཡོད་རེད་ཟེར། ད་དེ་ལེ་ཚན་10པ་དེ་རེད། དེ་ནས་དེའི་མཇུག་ལ་ཨ་ནི་11པ་དེ་ཨ་ནི་བླ་མའི་བཀའ་བཞིན་ཨ་ནི་ཕྱག་དང་མཆོད་པ་བྱས་ད་དེ་ཚོ་ལ་ང་ཚོ་སྦྱིན་བདག་ཐོན་ཡས་དང་ཨ་ནི་བླ་མ་ལ་དུས་རྒྱུན་ང་ཚོ་དུས་ཡོངས་གྲགས་བླ་མའི་རྣལ་འབྱོར་ཟེར་ད་བླ་མ་ལ་ཨ་ནི་ཕྱག་དང་མཆོད་པ་བྱས་ནས་རུ་ཨ་ནི་བསོད་ནམས་བསགས་ཡས་ཅིག་ར་བོ་དེ་རྒྱ་ཆེན་པོ་ཞེ་པོ་གནང་ང་རེད་ཟེར་མཁན་དེ་11པ་དེ་རེད། ཨ་ནི་12པ་དེ་ཨ་ནི་ཡང་རྫོང་ད་ལྟ་ལྷོ་བྲག་རྒྱལ་པོའི་ས་ཆ་ད་རྫོང་དེ་ཚོ་ལ་བྱེད་དུས་ག་ལ་ཨ་ནི་ང་ཚོ་སེམས་ཅན་དང་སྒོ་ཕྱུགས་དང་དེ་ཚོ་མང་པོ་ཅིག་སྤེལ་ད་ཁོ་རྒྱ་ཆེན་པོ་བཟོ་དགོས་པ་ར་ག་རེ་ཟེར་དགོས་རེད། ང་ཚོ་ད་དཔལ་འབྱོར་ཡར་རྒྱས་ཟེར་བ་དེ་བྱེད་དུས་ཁྲོམ་ས་དང་ཨ་ནི་དེ་ཚོ་ལ་ཁྲོམ་ས་དང་རྐང་གཞིས་དང་དེ་ཚོ་ལ་ཨ་ནི་འབྲོག་རྟ་རྒྱུག་ལ་སོགས་པ་མང་པོ་ཞེ་པོ་ཅིག་ཨ་ནི་རྒྱ་ཆེན་པོ་བཟོས་རེད་ལབ་འདུག་ད་དེ་འདྲ་བྱས་ན་དེང་སང་བྱས་ན་ང་ཚོ་རྩ་ཁོ་ཤང་ཁུངས་ར། ཁྲོམ་ས་དང་རྐང་གཞིས་ཟེར་འོ་འདི་ཚོ་ལ་དེ་འདྲས་བྱས་རེད་ཟེར། ཨ་ནི་13པ་དེ་ཨ་ནི་ལྷོ་བྲག་སིན་དྷུ་རིན་ཆེན་གྱིས་ཨ་ནི་ག་རེ་བྱས་ན་ཨ་ནི་ང་ཚོ་ཕྱི་ལོགས་ལ་ཨ་ནི་ཚོང་སྒོ་ཕྱེ་ནས་རུ་ཨ་ནི་ཁེ་བཟང་འདོན་ཡས་དང་ཨ་ནི་ལུང་པ་ལ་ད་གང་ཅི་ལུང་པ་སྤྱི་ཡོངས་ལ་ཕན་ཡས་འོ་འདི་འདྲས་རེ་བྱས་ནས་ལེ་ཚན་13ཟེར་མཁན་དེ་ད་ཞེ་དྲག་ཆུང་ཆུང་ལ་བྲིས་པ་དེ་ང་མ་མདོར་བསྡུས་ཀྱི་ཁོ་རང་འོ་རེ་ས་བཅད་འདྲ་ཅིག་མ་བྲིས་རེད། ལེ་ཚན་13ཟེར་དུས་སྒང་ལ་ད་དེ་མིང་དེ་གང་ག་ལྷོ་བྲག་སིན་དྷུ་རིན་ཆེན་སྒང་ལ་ཡོད་རེད། ལེ་ཚན་13ཟེར་འོ་ད་ཤེས་ཁ་ཆུང་ཆུང་རང་གཞི་བཞག་བྱས་ནས་འོ་འདི་12པོ་དེ། ལེ་ཚན་13དེ་ཞུས་ཚར་བ་བྱས། འོ་ད་དེ་རེད་དོ། གསུམ་པ། ཨ་ནི་རྒྱ་མིའི་རིང་ལ་ད་ལྟ་ལྷོ་བྲག་སིན་དྷུ་རིན་ཆེན་གྱི་ད་ག་ཟེར། མཛད་པ་13ཡི་ནང་ནས་ཨ་ནི་རྒྱ་མོ་རི་ལ་རྫོང་བཅས་པ་ཟེར་བ་ད། ཨ་ནི་ལྷོ་བྲག་སིན་དྷུ་རིན་ཆེན་ད་དང་པོ་དེ་ད། ཡ་དིང་རི་སྒང་ག་ནི་མ་པ་ལ་དོལ་པ་སངས་ཚུ་རྒྱལ་ནོར་བུ་ལ་དེ་ཚོ་བྱས། དེ་ནི་བྱང་བདག་གི་དཀའ་ངལ་མང་པོ་ཞིག་ཐུག་བྱས། དེ་ནི་མཐའ་མ་དེ་ད་ཁ་དེ་ནི་ཆུ་ལ་གཡུག་ཡས་དེ་ད་ཞེས་སུ་མ་ཞུས་ན་སོག་པོ་ཐོན་ཚར་དེ་དེ་ནི་བྱང་ནས་ཚུར་བཏང་ནས་འདུག་ད་ལྷོ་ལ་རང་ལ་སོ་སོའི་ལུང་པ་རང་ལ་ཡ་ད་གཞི་ནས་ཡང་རྒྱ་ཤི་ཟིན་ཡས་སོ་རོ་དེ་འདྲ་བྱས་ཡོད་དུས་ག་ལ་ནི་དང་པོ་ཕས་རུག་ཏུ་ཟླ་བ་དྲུག་ཏུ་བཞུགས་ས། བཀྲ་ཤིས་འཛོམས་དུ་ཟླ་བ་དྲུག་ཏུ་བཞུགས་ཡིན་ས། དེ་མཇུག་ལ་དེ་ནི་སྔ་མ། བྱང་བདག་གི་དམག་མིས་ད་འདི་རི་འདི་ལ་རྫོང་བཅས་སོང་ན་ཨ་ནི་ང་ཚོ་བྱང་བདག་གི་ལན་འཁྱོལ་མ་རེད་ཟེར་མཁན་དེ་ཐུགས་ལ་བཞག་འོ་དུས་ཨ་ནི་དེ་མིང་ལ་ད་སྒྲོལ་མའི་རི་ཟེར་གོ་རེད། ད་འོ་རྒྱ་མོ་རི་ཤེལ་དཀར་དེ་འདྲ་རི་སྤོ་ཙོག་ཙོག་འདུག་བ། ང་ཚོ་ཤེལ་དཀར་ཆོས་སྡེ་དགོན་པ་བྱས་ད་འོ་འདི་རི་འདི་ལ་ཨ་ནི་རྫོང་བཅས་བྱས་ནས་ཨ་ནི་དང་པོ་འདི་ཆུ་བེད་རོང་ཟེར། འོ་འདི་རུ་ཕོ་བྲང་བཞེངས་རེད་ཟེར་འདུག་བ། དེ་འདྲ་སྔ་མ་ཕོ་བྲང་དེ་ཚོ་གསར་པོ་ཞེ་པོ་བྱས་ག་ཟེར་བ་ན་ཡག་པོ་ཞེ་པོ་ཡོད་བསྡད་ཡོད་རེད་ཟེར། རྙིང་པ་ད་ལོ་རབས་མང་པོ་འགྲོ་ར་ཡིན་ནའང་ད་དེ་འདྲ་ཡོད་མ་རེད། ག་རེ་ཟེར་ན། 60 ཁ་ཐུག་ལ་ཡང་ནི་མ་རི་སྒང་ནས་མ་དགོན་པ་གང་ག་གཏོར་ཡང་ནི་མ་ས་གཏོར་མང་པོ་འོག་ཏུ་འོག་ལ་ཤོར་ནས་ཡོད་མ་རེད། ཤེས་སྔ་མ་ནས་ཆུ་བེད་རོང་ཟེར་དེ་ནི་དང་པོ་ཕོ་བྲང་དང་པོ་དེ་ཨ་ནི་ཆ་ཚང་བཞེངས་ཡ་ཡོད་ས་རེད། དེ་ནི་ཆུ་དེ་འཁྲིས་ལ་དེ་ཁྲོམ་པ་ཟེར་ད་ཞེ་པོ་ཅིག་རྒྱ་ཆེན་པོ་བྱས། ཁྲོམ་པ་བྱས་དེ་འདྲ་བྱས་ནས་དེ་འདྲ་རི་གཤམ་ལ། འོ་ཤར་ཆུ་དེ་དེ་དགོན་པ་ཡི་རི་གཤམ་ད་རང་ལ་ཆུ་བེད་རོང་ཟེར་ཕོ་བྲང་དང་པོ་དེ་བསྡད་བཞེངས་འདུག་བ། རྒྱལ་པོ་ལྷོ་བྲག་སི་ཏུ་རིན་ཆེན། ད་ཕོ་བྲང་དང་པོ་དེ་ཆུ་བེད་རོང་ཟེར་ད་ཤེལ་དཀར་དགོན་པའི་འོག་བྱེད་ས་དེ་རུ་དང་པོ་དེ་བཞེངས་བྱས། ད་དེའི་རྗེས་ལ་འོ་དེ་འདྲ་ཨ་ནི་རི་ནས་མར་རི་དྭགས་དེ་ཚོ་བྱས་ན་མར་བབས་རིང་ཡས་དང་དཀའ་ངལ་མང་པོ་ཞིག་བྱས་ཡོད་དུས་ཨ་ནི། གཞི་ནས་ཨ་ནི། ཡང་ང་ཚོའི་ཕོ་བྲང་དེ་ཨ་ནི། དེ་ཤེལ་དཀར་རྩེ་བརྒྱ་ཟེར་དེ་འདྲ་ཡོངས་གྲགས་མི་མང་གང་ག་མཐོང་རུང་རང་ཚོ་རི་སྤོ་ཙོག་ཙོག་གི་རྩེ་ལ་ཨ་ནི། རྩེ་ལ་ཨ་ནི་དེ། རྒྱ་མོ་རིའི་རྩེ། རྒྱ་མོ་རིའི་རྩེ་ལ་ཨ་ནི་ཕོ་བྲང་གསར་རྒྱག་ཚུལ་བྱས། ཨ་ནི་གང་ག་ཚ་ཚ་ཡོད་དུས་ག་ལ་ནི་རི་དེ་ཕོ་བྲང་དེ་བཙན་ཆ་ཡོད་པ་ག་ས་ག་ལ་རི་མཐོང་ས་པོ་བཙན་ཆ་ཧན་ཚུན་ནི་གནོད་པ་རུ་རྐྱེན་ས་མེད་པ་ཞེ་པོ་ཅིག་ཡག་པོ་དེ་བཟོས་ཁྱེར་རེད་ཟེར། དེ་རི་དེ་ལ་ཨ་ནི་ཤེལ་དཀར་ཞེས་གྲགས་ཡ་མིང་དེ་ཨ་ནི་ང་ཚོ་རྒྱལ་མཚན་ལྟ་བུ་ཅིག་ཡོད་ར། ད་སྤོ་ཙོག་ཙོག་འདུག་བ། སྒྲོལ་མའི་རི་རྫོང་འདི་ལ་ཨ་ནི་ཕྱོགས་ག་ནས་བལྟས་ཀྱང་ཤེལ་དཀར་གྱི་དཀར་ཡོལ་ཁ་སྦུབ་པ་ལྟ་བུ་བཞག་པ་འདྲ་བ་ཞིག་བྱུང་བ་མཐོང་ཡོང་དུས་གང་ལ་ཨ་ནི་ཤེལ་དཀར་ཞེས་པའི་རྫོང་གཞིས་ལ་དེ་འདྲ་ཐོགས་རེད་ཟེར་ལབ་འདུག་བ། འོ་འདི་བྱེད་དུས་ཤེལ་དཀར་མིང་ཐོགས་ཚུལ་དེ་ད། ད་ལྟ་ཤེལ་དཀར་ཆོས་འབྱུང་རྩོམ་པ་པོ་ཨ་ནི་ཤེལ་དཀར་སྐལ་ལྡན་རྒྱ་མཚོའི་འོ་ད་ར་ད་ཤེལ་དཀར་ཟེར་མཁན་དེ་མིང་དེ་ཐོགས་ཡ་དེ་ཨ་ནི། རི་དེའི་རྩེ་ལ་ཨ་ནི་ཁང་པ་རྒྱལ་པོའི་ཕོ་བྲང་གསར་དུ་བཞེངས། ཨ་ནི་ཕྱོགས་ག་ནས་བལྟས་ཀྱང་ཨ་ནི་དཀར་ཡོལ་ཁ་སྦུབ་པ་འདྲ་བོ་ཞིག་མཐོང་ཡོང་དུས་གང་ལ་ཨ་ནི་ཤེལ་དཀར་ཟེར་མཁན་དེ་ ཨ་ནི་རྫོང་ཆོས་སྐུ་ལ་དེ་འདྲའི་ཐོབ་པ་རེད་ཟེར། འོ་དེ་འདུག་ཡང་ཤེལ་དཀར་ཆོས་འབྱུང་ནང་ལོགས་ལ་བདག་ར་ལ་སྤྱི་བཏང་ནས་ཟེར་ཡ་ཅིག་ལ་ག་རེ་ཟེར་ན། དེ་རི་འདི་ལ་ད་ལྟ་རི་སྤོ་ཙོག་ཙོག་ང་ཚོ་ཤེལ་དཀར་རྩེ་རྒྱ་དེ་སྤྱི་བཏང་འདི་རི་འདི་ལ་དང་པོ་དེ་ལ་དེ་རེད་འདུག་བ། མིང་དེ་ལ་ག་ས་དེ་རྒྱ་མོ་རི་རེད་འདུག་བ། རྒྱ་མོ་རི་ཟེར་མཁན་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྤྱི་བཏང་སྔ་མ་ནས་འོ་དེ་རྒྱ་མོའི་རི་ཟེར་དེ་འདྲ་བེད་སྤྱོད་བཏང་གི་འདུག་བ། སྔ་མ་རེ་འགའ་རྒྱ་མོའི་རི་ཟེར་མཁན་དེ་ཨ་ནི། མཁའ་འགྲོ་ཡི་ཀུན་གྱི་རྒྱལ་པོ་དེ་རྡོ་རྗེ་གཡུ་སྒྲོན་མ་རེད་ཟེར། འོ་རྡོ་རྗེ་གཡུ་སྒྲོན་མ་ཡིན་ཙང་དེ་མཁའ་འགྲོའི་རྒྱལ་པོ་འགྲོ་རྒྱ་མོ། མཁའ་འགྲོ་ཡི་རྒྱལ་མོ་ཟེར། ད་མོ་རེད་རྒྱ་མོ་ཡིན་ཙང་ཨ་ནི་རྒྱ་མོ་རི་ཟེར་རེད་ཟེར། ཨ་ནི་མཁའ་འགྲོ་ཀུན་གྱི་གཙོ་བོ་དེ་རྡོ་རྗེ་གཡུ་སྒྲོན་མ་རེད། དེ་རྒྱལ་པོ་རྒྱ་མོ་ཡིན་ཙང་ཨ་ནི་རྒྱ་མོའི་རི་ཟེར་ལབ་རེད་ཟེར་ལབ་ཀྱི་འདུག་བ། ད་སྤྱི་བཏང་ནི། དེ་འདྲ་ཤེལ་དཀར་ཆོས་སྡེ་དེ་དགོན་པ་ནས་ཡར་སྒང་ལ་འཛེགས་ནས་རྫོང་བྱས་ཏེ་རྫོང་ཕར་བྱས་ས་དེ་ལ་རྡོ་རྗེ་གཡུ་སྒྲོན་མའི་གནས་ཟེར་ཟེར་གྱི་འདུག་བ། ཨ་ནི་རྡོ་རྗེ་གཡུ་སྒྲོན་མའི་གནས་བརྩི་གི་འདུག་བ། དེ་ད་དེ་ལོ་རྒྱུས་རྒྱས་པོ་དེ་འདྲ་ནི་མི་འདུག་བ། ད་དེ་ཆོས་འབྱུང་ནང་ལ་མི་འདུག་བ། རྒྱ་མོའི་རི་ཟེར་མཁན་དེ་མིང་ཐོགས་འདུག་དེ། ཨ་ནི་མཁའ་འགྲོ་ཀུན་གྱི་རྒྱལ་མོ་དེ་ཨ་ནི་རྡོ་རྗེ་གཡུ་སྒྲོན་མ་རེད། དེ་ཨ་ནི་གནས་རེད་ཟེར། དེ་བྱས་དུས་རྒྱ་མོའི་རི་རེད་ཟེར། དེ་ནས་ཤེལ་དཀར་ཟེར་མིང་དེ་བྱུང་བ་རེད། སྤྱི་བཏང་དེ་བྲག་ཡོངས་སུ་རྫོགས་པ་འདི་ལ་རྗེ་བཙུན་སྒྲོལ་མས་ཨ་ནི་ཞུ་སྟངས་འདྲ་པོ་ཞེ་པོ་ཡོད་རེད་ཟེར། དེ་ཕྱིན་ཚུལ་སྒྲོལ་མའི་རི་ཀྱང་ཟེར་གྱི་ཡོད་རེད་ཟེར་བ། ད་སྤྱི་བཏང་ནས་ཡང་ཤེལ་དཀར་བ་སྐལ་ལྡན་རྒྱ་མཚོས་བྱས་ན་འོ་རེད། མིང་ཐོགས་སྟངས་དེ་ལ་འགའ་ཤས་ཡིས་ཟེར་ན། ཇོ་མོ་ཤེལ་དཀར་གྱིས་ཟས་སྦྱིན་པས་ན་ཤེལ་དཀར་ཟེར་མིང་དེ་ཐོགས་པ་རེད་ཟེར་མཁན་ཡོད་རེད་ཟེར་སྔ་མ་ནས། ཨ་ནི་རེ་འགའ་གིས་ག་རེ་ཟེར་ན་ཤེལ་གྱི་དཀར་ཡོལ་ས་འོག་ནས་བྱུང་བ་རེད་ཟེར། དེ་སྔ་མ་ནས་ད་དེ་འདྲའི་ལོ་རྒྱུས་དེ་འདྲ་ཡོད་རྒྱུ་རེད་ཟེར། ད་དེ་ལ་མདོར་བསྡུས་མིན་ནས་མི་འདུག་བ། ཤེལ་གྱི་དཀར་ཡོལ་གྱི་ས་འོག་ནས་བྱུང་ཙང་དེ་ནི་ཤེལ་དཀར་ཟེར་མཁན་དེ་མིང་དེ་ཐོགས་རེད་ཟེར། ད་ཡང་རེ་འགའ་གིས་ཟེར་ན། ཡ་རབས་བཤད་སྒྲུབ་ཀྱི་ཟེར་དེ་འདྲ་ང་ཚོ་སྒང་ལ་འོ་རེད། ངས་སྐད་ཆ་བཤད་ཚར། ང་ཚོ་དིང་རི་སྒང་དཀར་ཁྲི་ཚང་འདི་དང་པོ་དཔོན་རབས་དེ་དཔོན་ཆེན་ཤཱཀྱ་ཤྲཱི་རིའི་བརྒྱུད་པ་རེད་ཟེར། ཨ་ནི་བུ་ཚབ་དེ་མ་ནི་བཤད་སྒྲུབ་ཟེར་མཁན་དེ་མ་ནི་དབུས་ནས་ཡར་སླེབས་ཀྱོག་དེ་བརྒྱུད་པ་གཉིས་འདུག་བ། དེའི་ནང་ནས་བཤད་སྒྲུབ་ཟེར་མཁན་དེ་ཨ་ནི་བརྒྱུད་པ་དེ་ཡིན་ཙང་ཨ་ནི་དེ་དག་ད་ལྷོ་བྲག་སྲིད་ཚབ་རིན་ཆེན་དེ་མི་རྒྱུད་དེ་བཤད་སྒྲུབ་ར། དེ་བྱས་དུས་ཤེལ་སྒང་ཟེར་མཁན་དེ་འོ་དེ་འདྲས་བྱས་ནས་དེ་ཤེལ་སྒང་དེ་ཧ་མིང་དེ། དེ་འདྲས་ཆགས་ནས་ཨ་ནི་ཤེལ་དཀར་ཟེར་མཁན་ཡང་ཡོད་རེད་ཟེར། ཡིན་ནའང་དེ་ཚོ་ལ་ལྷོ་བྲག་སིནྡྷུ་ག་ད་ཅི། ཤེལ་དཀར་སྐལ་ལྡན་རྒྱ་མཚོའི་ཁུངས་ཟེར་མི་ས་མཐོང་མ་སོང་ཟེར་དེ། སྤྱི་བཏང་ནས་འོ་དེ་ལོ་རྒྱུས་ལ་དེ་འདྲས་བྲིས་འདུག་ཡིན་ནའང་དེ་འདྲ་ཤེལ་དཀར་བ་སྐལ་ལྡན་རྒྱ་མཚོ་ཁོ་རང་གི་མིང་ཐོགས་སྟངས་དེ་ཨ་ནི་ཤེལ་དཀར་ཟེར་མཁན་དེ་ག་རེ་ཟེར་ན། རྒྱལ་མཚན་གྱི་རྫོང་དེ་ལ་ཨ་ནི་ཕྱོགས་ག་ནས་བལྟས་ཀྱང་ཨ་ནི་ཤེལ་དཀར་གྱི་དཀར་ཡོལ་ཁ་སྦུབ་པ་ལྟ་བུ་ཞིག་བྱུང་བ་དེ་འདྲ་དེ་ཐོག་ནས་ཨ་ནི་ཤེལ་དཀར་རྫོང་དང་ཤེལ་དཀར་ཆོས་སྡེ་ཟེར་མིང་དེ་དེ་འདྲ་ནས་ཐོགས་པ་རེད་ཟེར་བྲིས་འདུག་བ། ཡིན་ནའང་ཡང་གཞན་པ་དེ་ཚོ་ལ་དེ་འདྲ་དེ་འདྲ་རེད་ཟེར་བ། ད་ལྟ་མཁའ་འགྲོ་རྒྱལ་མོ་ཨ་ནི་ག་ད་དེ་ཅིག་གང་དེ་མ་རེད། ཇོ་མོ་ཤེལ་དཀར་གྱིས་ཟས་སྦྱིན་པས་ཤེལ་དཀར་ཟེར་འགྲོ་ད་འོ། དེ་ཚོ་ལ་ཨ་ནི་མ་འདོད་པ་དེ་མ་བཀོད་ནས་དེ་འདྲས་བྲིས་འདུག་ཤེལ་དཀར་ཆོས་འབྱུང་ནང་ལ་འོ་དེ་འདྲས་རེད་ཤག་མིང་ཐོགས་འདུག་དེ། ད་ཤེལ་དཀར་ཆོས་འབྱུང་ནང་ལ་དེ་འདྲ་ཞིབ་རྒྱས་ཡོད་མ་རེད། ཇོ་མོ་ཤེལ་དཀར་གྱིས་ཟས་སྦྱིན་པས་ཤེལ་དཀར་ཟེར་མིང་ཐོགས་འདུག་ཡོད་རེད་ཟེར་ར་མ་གཏོགས་དེ་ལོ་རྒྱུས་ཡངས་པ་སྤྲོས་ནས་ཡོད་མ་རེད། སྤྱི་བཏང་ནས་ཇོ་མོ་ཤེལ་དཀར་ཟེར་མཁན་དེ་ད་ལྟ་ང་ཚོ་སློབ་དཔོན་རིན་པོ་ཆེ་ལ་ཨ་ནི་ཇོ་མོ་བརྒྱད་འདུག་བ། ད་དེའི་ནང་ནས། མངོན་རྟོགས་ཕུན་ཕྱིན་ཤེལ་དཀར་ཆོས་སྒྲོན་ཡིན་ཟེར་མཁན་ཟེར་བ། ད་མངོན་རྟོགས་ཕུན་དུ་ཕྱིན་པ་ཤེལ་དཀར་ཆོས་སྒྲོན་ཡོད། ད་དེ་དེའི་མིང་ལ་ཇོ་མོ་ཤེལ་དཀར་མ་ཟེར་གྱི་ཡོད་ས་རེད། ད་དེ་ཟས་སྦྱིན་པ་ཟེར་བ་ད་དེ་འདྲ་ཡིན་ན་ཁ་ན་ད་ལོ་རྒྱུས་རྒྱས་པོ་ཅིག་ལྟ་ས་ད་ཡོད་མ་རེད། ཡིན་ས་དེ་འདྲ་མི་འདུག་སྤྱིར་བཏང་ཇོ་མོ་ཤེལ་དཀར་ཟེར་མཁན་དེ་དེ་རེད། ད་ཤེལ་དཀར་གསེར་སྒྲོན་ཟེར་མཁན་དེ་ད་ཇོ་སློབ་དཔོན་རིན་པོ་ཆེ་ཁ་ཐུག་ལ་ཨ་ནི་ཇོ་མོ་བརྒྱད་ཀྱི་ནང་ནས་ནང་ཚན་གཅིག་རེད་ཤག་འོ། དེ་མ་གཏོགས་ཨ་ནི་ཤེལ་དཀར་ཆོས་སྡེ་དགོན་པ་ཡི་ནང་ལོགས་ལ་སྔ་མ་དེ་ད་ལྷ་ཁང་ཕར་ནང་ལ་དེ་རེད་འདུག་བ། ལྷ་ཁང་བྱང་ཟེར་རེད། དེ་ནང་ལ་ཇོ་མོ་ཤེལ་དཀར་གྱི་སྐུ་བརྙན་འདུག་བ། སྐུ་བརྙན་འདུག་བ། མགོན་ཁང་དུ་ཨ་ནི་ཇོ་མོ་ཤེལ་དཀར་གྲགས་པའི་རྡོ་རྗེ་གཡུ་སྒྲོན་མ་དང་དེ་གཉིས་དེ་གཅིག་པ་ཡིན་པའི་བཟོ་འདྲ་བྲིས་ཤག་ང་ཚོ་རྡོ་རྗེ་གཡུ་སྒྲོན་མ་དང་ཤེལ་དཀར་མ་ཟེར་མཁན་ཤེལ་དཀར། དེ་འདུག་ལོ་རྒྱུས་ནང་ལ་ག་རེ་ཟེར་ཟེར་ན་ལྷ་ཁང་བྱང་ཟེར་མཁན་དེ་ནང་ལ་ད་དེ་རྫོང་ཕ་གི་ཨ་ནི་ཇོ་མོ་ཤེལ་དཀར་མའི་སྐུ་བརྙན་ཡོད་ཡོད། མགོན་ཁང་དུ་ཨ་ནི་ཇོ་མོ་ཤེལ་དཀར་མ་གྲགས་པའི་རྡོ་རྗེ་གཡུ་སྒྲོན་མའི་ཞལ་འབག་ཡང་ཡོད་ཟེར་མཁན་དེ་འོ་འདུག་བ། དེ་མ་གཏོགས་ལོ་རྒྱུས་རྒྱས་པ་དེ་འདྲ་ཟེར་མི་འདུག་ཡིན་ན་ཇོ་མོ་ཤེལ་དཀར་བ་ཟེར་མཁན་དེ་ཤེལ་དཀར་གསེར་སྒྲོན་ཟེར་མཁན་དེ་ད་ལྟ་པདྨ་བཀའ་ཐང་ནང་ལོགས་ལ་ཨ་ནི་མངོན་རྟོགས་ཕུན་ཕྱིན་ཤེལ་དཀར་ཆོས་སྒྲོན་ཡིན། འོ་ཆོས་སྒྲོན་ཡིན་ཟེར་འདུག་བ། ད་ཇོ་མོ་བརྒྱད་ཀྱི་ནང་ཚན་ཞིག་འདུག་བ། ད་ཡང་འདི་ཚོ་ལོ་རྒྱུས་གཞན་པ་ཐག་རིང་པོ་དེ་འདྲ་ད་ནི་ད་ལྟ་ཆོས་འབྱུང་ནང་ལ་བྲིས་མི་འདུག་བ། སྤྱིར་བཏང་ཤེལ་དཀར་ཟེར་མཁན་དེ་འོ་ད་མིང་ཐོགས་འདུག་དེ་འདྲ་ཞིག་འདུག་བ། ད་དེ་ནས་གསུམ་དུ་ཆོས་འབྱུང་ནང་ལ་འདུག་བ། ཕྱོགས་ག་ནས་བལྟས་ཀྱང་ཨ་ནི་ཞིག་དཀར་ཡོལ་ཡིན། ཁ་སྦུབ་པ་ལྟ་བུ་བྱས་ནས་ཤེལ་དཀར་ཟེར་གཅིག་ཐོགས་འདུག་ཨ་ནི་དེའི་མིང་ལ་ཇོ་མོ་ཤེལ་དཀར་མའི་ཟས་སྦྱིན་ཙང་འདི་བྱས་ནས་གཉིས་བྱས། ཨ་ནི་ཤེལ་གྱི་དཀར་ཡོལ་ས་འོག་ནས་ཐོན་ཙང་ཤེལ་དཀར་ཟེར་ཆོག་དེ་གསུམ་བྱས། ཨ་ནི་བཤད་སྒྲུབ་ཀྱི་བརྒྱུད་པ་ལྷོ་བྲག་རྒྱལ་པོ་དེ་བཤད་སྒྲུབ་ཀྱི་བརྒྱུད་པ་དང་འདི་བྱས་ནས་བཞི་འདུག་བ། དེ་ཆོས་འབྱུང་ནང་ལ་དེ་བཞི་དེ་བཀོད་འདུག་བ། ཐ་མ་འདྲ་དེ་ཁོ་རང་ཤེལ་དཀར་སྐལ་ལྡན་རྒྱ་མཚོས་ག་རེ་གསུངས་འདུག་ཟེར་ན་དཀར་ཡོལ་ ཁ་སྦུབ་པ་ལྟ་བུ་དེ་ཨ་ནི་ཤ་ཁ་མིང་ཐོགས་འདུག་དེ་ལས་པ་རེད། ཁུངས་ཡག་ག་འདུག་ཟེར་གསུངས་འདུག་བ། ད་ཡང་དེ་ལོ་རྒྱུས་ལ་མེད་པའི་རྒན་པ་ཚོ་ངག་རྒྱུན་ལ་བྱས་ན། ཤ་ཁ་ཟེར་མཁན་དེ་ཡང་མིང་ཐོགས་ཚུལ་དེ་གཞན་པ་དེ་བར་དེ་དག་ཤ་ཁ་ཆོས་འབྱུང་ནང་ལ་དེ་ལོ་རྒྱུས་མི་འདུག་དེ་ཅིག་ཨམ་ཆི་ལགས་དེ་འདྲ་འོ་རེད། ཅིག་ཕེ་རུ་ཨ་ནི་ཕུན་ར་བའི་དེ་འདྲ་ཨམ་ཆི་ལགས་ཤ་ཆུ་དེ་ཨམ་ཆི་ལགས་ཡི་རྩོམ་ཀྱོག་ཤ་ཆུ་དེ་ལོ་རྒྱུས་འདི་ནང་ལ་ཡོད་རེད། ཤ་ཆུ་དེ་ལ་སྔ་མ་དེ་ད་རྟེན་གཙོ་རྩ་ཆེ་ཤོས་དེ་ཐུབ་དབང་དེ་རེད་དོ། རྡོ་རྗེ་ཕ་ལམ་ལས་གྲུབ་པའི་ཨ་ནི། ཐུབ་དབང་སྐུ་བཞུགས་པ་ཟེར་ཏེ་རྡོ་རྗེ་ཕ་ལམ་འགྲོ། ད་ང་ཚོ་ཕྱིན་བལྟས་ན་ཤེལ་དཀར་པོ་འདི་འདྲ་ཡི་མིང་ཐོགས་འདུག་ཡོད་རེད་ཟེར་ཏེ་སྔ་མ་འོ་རེད། ཤ་ཆུ་དེ་གྲྭ་པ་རྒན་པ་དེ་ཚོ་དང་བཤད་ཡི་རེད། ལས་ཤིང་ང་དེ་ལས་བྱེད་མཁན་དེ་ཚོ་ཤ་ཁ་ཟེར་མིང་ཐོགས་འདུག་འདི་རེད་ཟེར། ཡང་ཁ་རྒྱུན་ལ་འདི་འདྲ་ཞིག་ད་འདུག་བ། འོ་ད་ཤ་ཁ་མིང་ཐོགས་འདུག་དེ་འདི་འདྲ་རེད་ཤག་ད་ང་ཚོས་ད་འདི་ཚོ་ཡོངས་གྲགས་ནི་ཡང་གླིང་སྒྲུང་ནང་ལོགས་ལ་ནི་དེ་ཤེལ་དཀར་རྫོང་ཟེར་མཁན་ཅིག་མཐོང་གི་ཡོད་ས་རེད། ཡང་སྤྱིར་བཏང་ཤེལ་དཀར་རྫོང་ཟེར་མཁན་དེ་ད་ག་ས་ག་ལ་འོང་སྲིད་པ་རེད་ལ། ང་ཚོ་ཐོན་ཡང་ཆོག་གི་ར། ཨ་ནི་ཡིན་ན་ཡང་ག་ཟེར་དགོས་རེད། གླིང་སྒྲུང་ནང་ལ་ཐོན་ཡ་ཡི་ཤེལ་དཀར་རྫོང་དེ་དེ་ག་ཟེར། གླིང་སྒྲུང་ནང་ལོགས་ལ་དེ་ད་ཤེལ་དཀར་རྫོང་ཟེར་ཐོན་ཡ་དེ་ད་དེ་ཚིག་མཛོད་དེ་ཚོའི་ནང་ལོགས་ལ་བྱས་ན་དེ་རེད་འདུག་བ། གང་ཟེར། ཤེལ་དཀར་ལྷུན་པོ་རྫོང་ཟེར་གྱི་འདུག་བ། གླིང་སྒྲུང་སྐབས་སུ་ལ་ཨ་ནི་སྟོད་ཀྱི་རྫོང་ཁ་ཞིག་ཡིན་ཟེར་ཐོན་གྱི་འདུག་བ། འོ་དེ་བྱེད་དུས་ག་ལ་དེ་སྟོད་ལ་བྱེད་དུས་ག་ལ་ད་ང་ཚོ་སྤྱིར་བཏང་དེ་ཡོངས་གྲགས་ལ་སྟོད་སྟོད་ལ་ཡིན་ར། ད་དེ་ཚོ་ང་ཚོ་ཁུངས་གསལ་པོ་དང་ཡག་པོ་དེ་འདྲ་ཡོད་མ་རེད། སྤྱིར་བཏང་ངའི་དོགས་པ་ཙམ་གྱིས་དེ་འདྲ་བཀོད་ཡིན་པ། ཨ་ནི་སྤྱིར་བཏང་ནི་ཤེལ་དཀར་ཟེར་མཁན་དེ་དེ་ཚ་ལྷོ་བྲག་རྒྱལ་པོ་སི་ཏུ་རིན་ཆེན་གྱི་ཨ་ནི་རྫོང་བྱས་ནས་ཐོབ་པ་རེད་ཟེར་ལ། ཡང་སྐབས་སྐབས་ལ་དེ་འདྲ་འདི་ར་ལོ་ཙཱ་བ་དེ་ད་དཔེ་མཐོ་པོ་ཞེ་པོ་ར། འདིའི་རྣམ་ཐར་ནང་ལ་བལྟས་དུས་ཨ་ནི་རྩེ་ཕུད་ལ་ཕེབས་དུས་བྱས། རྩེ་ཕུད་ནས་ཕེབས་ནས་ཁ་ཐུག་ལ་མར་ཡང་འོ་དེ་ཤེལ་དཀར་ལ་ཕེབས་ཡིན་ཟེར་ཟེར། དེ་བྱེད་དུས་ག་ལ་དཔེ་ང་ཚོས་ཁོ་ས་ཆ་དེ་འདྲེན་དེ་བྱས་ན་དཔེ་ཤེལ་དཀར་དེ་སྔ་མ་ནས་མེད་ལ་གནོད་པ་འགྲོ་ཡང་དོགས་པ་འདྲ་བོ་སླེབས་མཁན་འདྲ་བོ་འོང་གི་འདུག་གོ། ཨ་ནི་སྤྱིར་བཏང་ད་ཤེལ་དཀར་ཟེར་མཁན་ལུང་པ་མང་པོ་འོང་དང་ཆོག་གི་རེད། ཁོ་སྟབས་བདེ་ཤོས་འདྲ་བོ་བྱས་ན་ང་ཚོས་རྩིབ་རི་འདི་ལ་ཕེབས། ཨ་ནི་ར་ལོ་ཙཱ་བ་དེ་ནི་དེའི་མཛད་འཕྲིན་དེ་གྲུབ་ནས་ཨ་ནི་ཤེལ་དཀར་ལ་ཕེབས་ཡིན་ཟེར་མཁན་རེད་འདུག་བ། ཡང་དོགས་པ་འདྲ་བོ་ཅིག་ཡང་སྐྱེ་ཆོག་གི་འདུག་བ། འོ་དེ་འདྲ་རེད་ཤག་མིང་ཐོགས་འདུག་ད་དེ་རྗེས་ལ་ད་ཤེལ་དཀར་རྩེ་རྒྱལ་བཞེངས་ཚར་ནས་ཡང་རྫོང་བར་བཞེངས་པ་རེད་ཟེར། ད་ཕོ་བྲང་གསུམ་པ་དེ་ཟེར་རེད། ད་ཕོ་བྲང་གསུམ་པ་ཆགས་འགྲོ་འདུག་ད་ལྷོ་བྲག་རྒྱལ་པོའི་ཨ་ནི་དེ་འདྲ། ཤེལ་དཀར་ཆོས་སྡེ་ཡི་རི་རྩེ་བྱས་དེ་སྐྱེད་བྱེད་ས་ལ་ད། ཨ་ན་སྤྱིར་བཏང་ས་ཆ་དེ་བྱས་ན་རྗེ་བཙུན་སྒྲོལ་མའི་སྐུའི་ད་བཞུགས་སྟངས་འདྲ་བོ་བྱས་ན་ནུ་མའི་སྟེང་བྱས་ས་དེ་ལ་རྫོང་བར་ཟེར་བཞེངས་འདུག་བ། ད་ཡང་ཕོ་བྲང་གསར་པ་བཞེངས། འོ་དེ་བྱས་དེ་ནི་དེ་དང་དུས་གཅིག་ཏུ་ཨ་ནི་ཁོ་རང་རྒྱལ་པོ་ལྷོ་བྲག་དེ་དང་དུས་ཀྱི་འཁོར་ལོ་ལ་ད་ལྷག་པར་དུ་མོས་པ་ཆེན་པོ་ཞེ་པོ་བྱས་ནས་ཨ་ནི་དུས་འཁོར་ལྷ་ཁང་བཞེངས་རེད། འོ་དེ་བྱེད་དུས་སྒང་ལ་ད་དེ། དུས་འཁོར་ལྷ་ཁང་དེ་ད་ཞལ་ལ་ང་ཚོ་མང་པོ་བསྡད་ར། སྔ་མ་ནས་དུས་འཁོར་ལྷ་ཁང་རེད་ཟེར། དེ་ད་དེ་རྫོང་ཕ་གི་ཕ་ལུས་ཟུར་གཏོང་ཟེར་ནས་པར་ཚུར་ལ་མཐོང་གི་རེད། ལྷ་ཁང་གོག་ཏོ་རེད། དེ་ཞལ་སྐལ་ལྡན་རྒྱ་མཚོས་དེ་ལོ་རྒྱུས་བྲིས་ཁ་ཐུག་ནས་གང་ག་ཉམས་ཆག་འགྲོ་ཚར་སྐྱོ་ཡིན་ས་ར། ད་ཁ་རྒྱུན་ལ་བཤད་ཡ་ཞིག་ལ་དེ་དུས་འཁོར་ཡི་ལྷ་ཚོ་ངམ་རིང་ལ་ཁ་ཁུ་ནི་ངམ་རིང་དུས་འཁོར་ལྷ་ཁང་དེ་རེད་ཟེར་ཟེར་ཡ་མ་གཏོགས་ལོ་རྒྱུས་གསར་པ་དེ་འདྲ་ནི་མི་གསལ་བའི་ས་མ་རེད། འོ་འདི་བྱེད་དུས་ད་རྒྱལ་པོ་ལྷོ་བྲག་རྒྱལ་པོ་སི་ཏུ་རིན་ཆེན་ཁོ་རང་གི་དུས་ཚོད་ལ་ད་དེ་རྫོང་བར་དེ་དང་ཨ་ནི་དེ་གཉིས་དེ་དུས་འཁོར་ལྷ་ཁང་དེ་གཉིས་དེ་ཨ་ནི་དུས་ཚོད་གཅིག་ལ་བཞེངས་རེད་ཟེར། འོ་འདི་རེད་ཤག་ད་རྫོང་བར་དེ་ད་རྫོང་བར་དེ་ལ་འོ་ད་ལྷ་ཁང་དེ་ད་ཅིག་དུས་འཁོར་ལྷ་ཁང་དང་གཉིས་ལས་ཧ་ཁ་ཐུག་ལ་རེད། ད་རྗེ་བཙུན་སྒྲོལ་མའི་འོ་རེ་སྐུ་ཡི་བཞུགས་སྟངས་བྱས་ན་ནུ་མའི་ཁ་ཐུག་བྱེད་ས་རེད་འདུག་བ། ད་དོན་དག་རྡོག་རྡོག་དེ་ལ་རྒྱལ་པོ་ལྷོ་བྲག་སི་ཏུ་རིན་ཆེན་དང་པོ་ཆུ་བེད་རོང་དུ་ཕོ་བྲང་དང་པོ་དེ་བཞེངས། དེ་ནས་དེའི་མཇུག་ལ་ད་ཡ་ནི་མ་རི་དྭགས་དང་དེ་ཚོ་བབས་དང་དེ་ནས་དེ་འདྲ་ཅིག་འདུག་ཟེར་ཡ། ཤེལ་དཀར་རྩེ་རྒྱལ་རི་ཡ་ད་རི་མཐོ་པོ་དེ་རྩེ་དེ་ལ་ཕོ་བྲང་བཞེངས་ནས་ཨ་ནི་ཤེལ་དཀར་མིང་དེ་ཐོབ་པ་རེད་ཟེར། དེ་ནས་དེའི་མཇུག་ལ་ཡང་རྫོང་བར་ཟེར་ཡང་མར་སྤོས་ནས་ད་གང་ཅི་དེ་རི་དེ་རྩེ་བར་འོག་གསུམ་ཀ་ལ་ད་ཕོ་བྲང་བརྒྱབ་འདུག་བ། ད་དོན་དག་ལ་འོ་དེ་རི་དེ་ལ་ད་ཕོ་བྲང་གསུམ་བཞེངས་བཟོ་རེད་འདུག་བ། ཨ་ནི་ད་ཕོ་བྲང་དེ་ཚོ་གསུམ་དེ་བྱས་ད་ད་ལྟ་དེའི་མཇུག་ལ་ད་རྒྱལ་པོ་ལྷོ་བྲག་སི་ཏུ་རིན་ཆེན་གྱིས་ཨ་ནི་ལྷ་ཁང་གསུམ་ག་ཟེར་དགོས་རེད། འདྲེས་ནས་མར་བཞེངས་རེད་ཟེར། ད་ལྷ་ཁང་གསུམ་སྤྱིར་བཏང་ཁ་རྒྱུན་ལ་ཕུན་ཚོགས་ལྷ་ཁང་། བསམ་འགྲུབ་ལྷ་ཁང་། སྐལ་བཟང་ལྷ་ཁང་ཟེར་ཟེར་འདུག་ད་དེ་ལྷ་ཁང་ཚོ་དཔེ་དེ་ལྷ་ཁང་བར་མ་དེ་ད་དཔེ་མང་ཆེ་ཞིག་དཔེ་བཟོ་ལྟ་ཚོ་བསྡད་ཡོད་རེད། ཞེ་པོ་ཞེ་པོ་གཏོར་ཁྱོད་མེད་དེ་བཟོ་རེད་ཞིག་དཔེ་འོ་དེ་འདྲ་རེད། ད་གཞན་པ་དེ་ཚོ་མང་ཆེ་གཏོར་ཚར་ནས་ཚོ་ཅིག་མི་འདུག་བ། ལྷ་ཁང་ད་ཕུན་ཚོགས་ལྷ་ཁང་དང་དེ་སྐལ་བཟང་ལྷ་ཁང་ཚོ་ད་བསམ་འགྲུབ་ལྷ་ཁང་དེ་ཚོ་དཀྱིལ་མ་དེ་དེ་ཡག་པོ་བསྡད་ཡོད་རེད། ད་པར་དེ་ཚོ་ལ་ལྷ་ཁང་དམར་པོ་ཁོག་ཏོ་ཆེན་པོ་ཞིག་འོ་དེ་གསུམ་དེ་ལྷ་ཁང་ གསུམ་འདྲེས་ནས་བཞེངས་རེད་ལབ་འདུག་བ། ད་སྤྱིར་བཏང་བསྐལ་བཟང་ལྷ་ཁང་ཟེར་བ་ན་ད་ཅིག་ལྷ་ཁང་གསུམ་དེ་ནི་གཅིག་ཡང་སྒྲོལ་མ་ལྷ་ཁང་ཡང་ད་ཅིག་པ་འགྲོ་ཅིག་ས་རེད་ད་ལྟ། ཨེམ་ཆི་ལགས་ཡིས་དེ་ལྟར་ལོ་རྒྱུས་འདི་ལ་བྱས་ན་ད་དམིགས་བསལ་ལོ་རྒྱུས་ད་གསལ་བ་མི་འདུག་སྟེ། དང་པོ་ཕག་གྲུ་གི་སྒྲོལ་མ་གསུང་བྱོན་འདི་སྒྲོལ་མ་གསུང་བྱོན་འདི་སྒྲོལ་མ་ལྷ་ཁང་འདི་ལ་བཞུགས་རེད་ཟེར་དེ་འདྲ་ཞིག་ཡོད་རེད། ད་ངག་རྒྱུན་ལྟར་ན་དེ་འདྲ་ཞིག་ཡོད་ས་རེད། སྔ་མ་དང་པོ་ཕག་གྲུ་སྒྲོལ་མ་གསུང་བྱོན་འདི་ཤེལ་དཀར་ནས་ཕར་ཕེབས་པའི་ལོ་རྒྱུས་ཞིག་ཡོད་ས་རེད། འོ་དེ་འདྲ་བྲིས་བཞག་ད་ལྷ་ཁང་གསུམ་འདི་ད་བ་འོ་རེད། ཆུང་ཆུང་འདི་འདྲ་རེད་མི་འདུག་ཆེན་པོ་ཞེ་པོ་ཞིག་ད་དེའི་ནང་ལ་ལྷ་བུ་རྟེན་གསུམ་དང་ལོ་རྒྱུས་ད་ཆེ་བ་རྒྱ་ད་བས་མང་པོ་ཞེ་པོ་རེད། ཞེ་པོ་ཅིག་ལྷ་བུ་རྟེན་གསུམ་དང་དེ་ཚོ་མང་པོ་ཞེ་པོ་ཅིག་བཞེངས་ཡོད་ས་རེད། འོ་ད་དེ་59བར་དུ་བསྡད་ཡོད་ར། ད་དེ་ནི་ཚང་མ་ད་གཏོར་ནས་ཡོད་མ་ར། འོ་དེ་འདྲ་ཞུ་ཡ་ཡིན། འོ་ད་ལྷོ་བྲག་སིནྡྷུ་ར་ཅན་གྱི་ཨ་ནི་མཛད་པ་13པ་ཟེར་བ་ད་ལེ་ཚན་13་ཡོད་པའི་ནང་ནས་ཨ་ནི་ད་བདུན་པ་དེ་རེད། ད་ཤེ་ཡ་ཆོས་སྡེ་དགོན་པ་ཕྱག་བཏབ་ཚུལ་དེ། ཨ་ནི་བདུན་པ་དེ་རེད་འདུག་བ། ད་སྤྱིར་བཏང་དེ་ང་ཚོ་ཡོངས་གྲགས་དེ་ཤེ་ཡ་ཆོས་སྡེ་དགོན་པ་དེ་ག་འདྲས་བྱུང་ཙང་སྔ་མ་ནས་དེ་འདི་ལྟ་དེ་དགོན་པ་བྱེད་སའི་ས་ཆ་དེ་ལ་དགོན་གྲོང་རུ་ཆུང་ཆུང་ཞིག་དགོན་པ་ལུག་གྲོང་རུ་ཆུང་ཆུང་ཞིག་སྔ་མ་ནས་ཡོད་ས་རེད། དེའི་རྗེས་ལ་ཨ་ནི་དཔང་ལོ་ཙཱ་བ་བློ་གྲོས་བསྟན་པ་དེ་ས་ཆ་དེ་ལ་ཕེབས་བྱས་ཨ་ནི་རིང་ག་ཕྱིན་ན་དེ་དགོན་པ་དེ་ལ་སྒྲུབ་པ་བྱས་བཞུགས་རེད་ཟེར་གི་ཡོད་ལ། ད་སྤྱིར་བཏང་ནི་ག་ཅག་དཔང་ལོ་ཙཱ་བ་ཡང་སེ་རྐྱང་སེ་ཕེབས་དེའི་ས་ཆ་དེ་ལ་བྱས་ཨ་ནི། དུས་ཚོད་དེ་ཨ་ནི་དཔང་ལོ་ཙཱ་བ་དང་དེ་གཅིག་པ་ཁེལ་གྱི་འདུག་བ། ལྷོ་བྲག་དོལ་པ་སངས་དེ་ལྟ་དིང་རི་སྒང་ག་ནས་རྒྱལ་ནོར་སྤོས་མཁན་གྱི་རྒྱལ་པོ་ཅིག་ལྷོ་བྲག་དོལ་པ་སངས་དེ་ཨ་ནི་དཔང་ལོ་ཙཱ་བ་བློ་གྲོས་བསྟན་པས་ད་ཁོ་རང་གི་ཐུགས་བསྐྱེད་མང་པོ་ཞིག་བྱས་བྱས་ནས་ཨ་ནི་བཟོ་དེ་ད་ལྟ་དེ། ཤེ་ཡ་ཆོས་སྡེ་དགོན་པ་བྱས་ཟེར་ད་དུང་སྔ་མ་དགོན་གྲོང་ཆུང་ཆུང་ཞིག་དེའི་ས་ཆ་དེ་རུ་ཨ་ནི་བཤད་གྲྭ་ཞིག་བཙུགས་རོགས་བྱེད་ཟེར་ལྷོ་བྲག་རྒྱལ་པོ་ལ་དེའི་ཁ་ཐུག་ལ་ཞུས་ནས་ཨ་ནི་དེ་ལྷོ་བྲག་རྒྱལ་པོ་དེའི་ཁ་ཐུག་ལ་བྱང་དམག་བཏང་ཧ་ཚུགས་དེ་འདྲ་བྱས་བྱས་ནས་ལྷོ་བྲག་རྒྱལ་པོ་དོལ་པ་སངས་ཁ་ཐུག་ལ་རྩ་ནས་བཞེངས་ཆོག་མི་འདུག་བ། ད་ཡིན་ན་དཔང་ལོ་ཡི་ད་ལོ་རྒྱུས་ལ་བྱས་ན་དཔང་ལོ་ཁོ་རང་དེ་དགོན་པ་ཞིག་བཞེངས་ཡ་ལ་འདོད་པ་ཞེ་པོ་ཅིག་ཡོད་རེད་ཟེར་ད་བྱས་དུས་ཨ་ནི་དེ་འདྲ་བྱས་དུས་ཁོ། ལྷོ་བྲག་དོལ་པ་སངས་ཀྱི་ཁ་ཐུག་ལ་བཞེངས་ཆོག་མི་འདུག་བ། ཨ་ནི་ད་དཔང་ལོ་ཡི་ཁོ་རང་གི་སྐུ་མཆེད་ཡང་རེད། ཨ་ནི་སློབ་མ་ཡང་བྱས། ད་དཔང་ལོ་ཙཱ་བའི་རྗེས་ལ་ལོ་ཆེན་བྱང་ཆུབ་རྩེ་མོ་དེ་འདྲ་ཤེ་ཡ་ཆུང་ཆུང་ནང་ལ་བྱས་ན་ལོ་ཆེན་བསྟན་པའི་ཉི་མ་ལབ་ཡོད་བ། ད་ཨ་ནི་ཁོང་ཡང་ད་དེ་འདྲ་དཔང་ལོ་ཙཱ་བའི་བཀའ་དེ་ཚོ་གང་ག་ཐུགས་ལ་ངེས་བསྡད་པ་དང་དེ་ཚོ་བྱས། དེ་ནས་ཨ་ནི་ཁོང་ཚོས་ད་གང་ག་སྤུན་ཀྱག་རེད་འདུག་བ། ལོ་ཆེན་གྲྭ་པ་དང་དེ་ཚོ་བྱས། ད་དཔང་ལོ་ཙཱ་བ་དགོངས་པ་རྫོགས་ཚར་དུས་དེ་ཚོ་གང་ག་ཚོ་ཨ་ནི་འདི་འདྲའི་མཇུག་ལ་དེ་ནས་ལོ་ཆེན་བྱང་ཆུབ་རྩེ་མོ། ལོ་ཆེན་བྱང་ཆུབ་རྩེ་མོའི་ཨ་ནི་དུས་ཚོད་ལ་དེ་ནས་འོ་དེ་ལྷོ་བྲག་སིནྡྷུ་རིན་ཆེན་ད་ལྟ་ཡབ་དོལ་པ་སངས་དགོངས་པ་རྫོགས་ནས་ཡོད་མ། ད་གང་ག་ཡག་པོ་ཆགས། འདི་ལ་མ་ལྷ་ཁང་ཚོ་མང་པོ་བཞེངས་བྱས་ཏེ་ཨ་ནི་ད་སྔ་མ་ཨ་ནི་དཔང་ལོ་ཙཱ་བས་བཀའ་བསྒོས་ཡོད་རེད་ཟེར། ང་ཚོ་བཀའ་བྱེད་ནུས་པ་ནི་ད་དེ་དགོན་པ་ཞིག་བཞེངས་དགོས་པ་དེ་སྔ་མ་ནས་ཞུས་པ་དེ་ཅིག་དཔང་ལོ་ཡིས་ཨ་ནི་དཔེ་ལུང་བསྟན་ཡོད་རེད། དེའི་ནང་ལ་དགོན་པ་བཞེངས་དགོས་རེད་ཟེར། ད་ལྷོ་བྲག་རྒྱལ་པོ་འདི་ག་དུས་ལ་ད་རྒྱལ་པོ་གང་བྱེད་བྱེད་ར་ཨང་ཆེ་ཤོས་བྱེད་དུས་ད་རྒྱལ་པོ་ལ་དེ་སྦྱིན་བདག་བྱེད་ཡ་ཟེར་ཞེ་པོ་བསྟོད་དགོས་འདུག་བ། ད་དེ་བྱེད་དུས་དེ་དཔང་ལོ་ཙཱ་བའི་དགོངས་པ་རྫོགས་ས་ནས་ད་ཅིག་ལོ་ཆེན་བྱང་ཆུབ་རྩེ་མོས་ཨ་ནི་རྒྱལ་པོ་ལྷོ་བྲག་སིནྡྷུ་རིན་ཆེན་ལ་དེ་དགོན་པ་བཞེངས་རོགས་བྱེད། དེ་ང་ཟེར་ན་སྔ་མ་དཔང་ལོ་ཡབ་སྲས་དེའི་ས་ཆ་དེ་ལ་དཔང་ལོ་བཞུགས་རེད། དེ་ནི་དཔང་ལོའི་བཀའ་རེད། དེ་བྱེད་དུས་དགོན་པ་བཞེངས་དགོས་འདུག་ཟེར། ད་ང་ཚོ་ཕལ་སྐད་རྒྱབ་ནས་བཤད་ན་འོ་དེ་འདྲ་བྱེད་དུས་ག་ལ་ཨ་ནི་ལོ་ཆེན་བྱང་ཆུབ་རྩེ་མོས་དེ་འདྲ་ལབ་དུས་ཨ་ནི་ལོ་ཆེན་གྲགས་པ་རྒྱལ་མཚན་ཕལ་ཆེར་འདིའི་ཁ་ཐུག་ལ་ས་ཆ་གཞན་པ་ཞིག་མཁན་པོ་ནང་ན་དེ་འདྲ་ཞིག་བྱས་ནས་ཨ་ནི་ལྷོ་བྲག་སིནྡྷུ་རིན་ཆེན་དང་། ལོ་ཆེན་གྲགས་པ་རྒྱལ་མཚན་གཉིས་ད་འདིའི་ཁ་ཐུག་ལ་འགན་གཙོ་བོ་དེ་ཁུར། ལྷོ་བྲག་སིནྡྷུ་རིན་ཆེན་གྱིས་ད་དེ་དགོན་པ་བཞེངས་ཡ་རྒྱུ་ཆ་དང་དེ་ཚོ་གང་ག་གོ་སྒྲིག་བྱེད་དགོས་ར། ཨ་ནི་ལོ་ཆེན་གྲགས་པ་རྒྱལ་མཚན་ང་ཚོས་ད་དགོན་པ་ཚོ་བཞེངས་ཡ་ལ་སྔོན་ལ་ས་ཕྱོགས་བཤད་ད་མང་པོ་ཞེ་པོ་ཅིག་ཡོད་ར། ཆོས་ཕྱོགས་ཐོག་ནས་ད་ཁོ་གཉིས་ཟུང་འབྲེལ་བྱས་ནས་ར། ཨ་ནི་དོན་དག་ལ་1385ལོ་དེ་ཨ་ནི་ད་ལྟ་རྗེ་བཙུན་སྒྲོལ་མའི་སྐུའི་དབྱིབས་ཀྱི་ཨ་ནི་གཡོན་བསྐུམ་པ་ད་སྐོར་ལ་ཞབས་གཡས་བརྐྱང་གཡོན་བསྐུམ་པའི་སྟེང་བྱས་ས་དེ་རུ་ཨ་ནི་སྔ་མ་དགོན་གྲོང་རྙིང་པ་ཅིག་ཡོད་པ་ཅིག་ཨ་ནི་དཔང་ལོའི་ཐུགས་བསྐྱེད་དང་སྨོན་ལམ་བྱས། དཔང་ལོ་ཡི་བཀའ་གནང་བ་ནང་བཞིན་ཨ་ནི་ཤེ་ཡ་ཆོས་སྡེ་དགོན་པ་དེ་ད་གསར་དུ་བཙུགས་རེད་ཟེར། འོ་ད་དེ་ལོ་རྒྱུས་རྡོག་རྡོག་རོ་དེ་རེད་ཤག་འོ་ད་དང་པོ་དཔང་ལོས་ལུང་བསྟན་གནང་ནས་ལྷོ་བྲག་ད་ནི་དགོན་པ་བཏབ་རོགས་གྱིས་ལབ་རེད། དེ་ནི་དེ་མ་བྱུང་བ་བྱས་ནི་ལོ་ཆེན་བྱང་ཆུབ་རྩེ་མོས་ད་གང་བྱས་དྲན་སྐུལ་བྱས་ནས་རུ་ད་ལྷོ་བྲག་རྒྱལ་པོ་དང་དེ་ཚོ་ལ་བྱས་ནས་ད་ཐ་མ་ད་དེ་ཨ་ནི་ལྷོ་བྲག་སིནྡྷུ་རིན་ཆེན་དང་། འོ་ལོ་ཆེན་གྲགས་པ་རྒྱལ་མཚན་དེ་དངོས་སུ་འགོ་བཙུགས་ནས་ནི་ཤེ་ཡ་ཆོས་སྡེ་དགོན་པ་དེ་ཨ་ནི་གསར་དུ་བཞེངས་བྱས། ཨ་ནི་འོ་དེ་འདྲ་བྱེད་དུས་ལ་དེ་མདོ་སྔགས་ཡི་ད་བཤད་གྲྭ་རྒྱ་ཆེན་པོ་ཞེ་པོ་ཞིག་བཙུགས་ཡོད་དུས་ག་ལ། ཨ་ནི་དེ་ལོ་ད་ག་རང་ལ་ཨ་ནི་དེ་བཀའ་པོད་སོ་སོ་ལ་ཨ་ནི་ཕར་ཚད་ལ་བྲིས་པའི་ཨ་ནི་གྲྭ་སྐོར་བ་ཡང་100་ལྷག་ཙམ་བྱུང་རེད་ཟེར་འདུག་བ། དེ་མཇུག་ལ་ཨ་ནི་ད་དཔེ་མང་པོ་དར་རྒྱས་ཆེན་པོ་བྱུང་ས་རེད། ཨ་ནི་ལོ་རྒྱུས་མང་པོ་རྒྱས་པོ་འདུག་ཨ་ནི་སྤྱིར་བཏང་ནི་དེ་རེད་ཤག་ག་ཟེར་དགོས་རེད། ཕྱིས་སུ་ཨ་ནི་གྲྭ་པ་མདོ་སྔགས་ལ་མཁས་པ་ཆེས་800་ཙམ་ཚོགས་པ་བྱུང་བ་རེད་ཟེར། འོ་ད་དེ། རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་ནི་ཡར་ལྡན་དུ་མཛད་པ་རེད་ཟེར་བ། ད་དེ་ཤར་ཆོས་སྡེ་དེའི་ཁ་ཐུག་ལ་དེ་ནི་ད་ཆེས་800་ཟེར་དུས་ག་ལ་ཞེ་པོ་བྱུང་ར་ད། འོ། དེའི་ཁ་ཐུག་ལ་ད་ང་ཚོའི་ལྷོ་བྲག་རྒྱལ་པོ་དང་ད་དེ་ཚོའི་བཀའ་བསྒོས་བྱས་ད་དགོན་པ་རྒྱ་ཆེན་པོ་ཞེ་པོ་ཞིག་བཞེངས་ཡིན་ཟེར། ད་ང་ཚོ་སྟོད་ཀྱི་ལ་བྱས་ན་ད་སྟོད་ཀྱི་དགོན་ཆེན་ཟེར་དུས་ག་ལ་སྔ་མ་ནི་དུས་སྟོད་ད་བྱས་པའི་ཁ་ཐུག་ལ་ད་དགོན་པ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད། ད་སྤྱིར་བཏང་ནི་ས་ཆ་གཞན་པ་ད་བྱས་པའི་དགོན་པ་ཆེ་ཆུང་བྱས་ན་གང་ཡིན་ན་མ་ན་ང་ཚོ་སྟོད་ནང་ལ་ད་ཁོ་བཤད་གྲྭ་རྒྱ་ཆེན་པོ་ཞེ་པོ་ཞིག་བྱུང་བའི་ལོ་རྒྱུས་འདུག་བ། འོ་དེ་ནས་སྤང་ད་ཡང་ང་ཚོ་དེ་ཤར་ཆོས་སྡེ་སུས་ཕྱག་བཏབ་པ་རེད་ཟེར་འདི་ལ་ད་ཆོས་འབྱུང་ནང་ལ་ཨ་ནི་ལྷོ་བྲག་སི་ཏུ་རིན་ཆེན་དང་ལོ་ཆེན་གྲགས་པ་གཉིས་ཀྱིས། འོ་དེ་ལྷོ་བྲག་སི་ཏུ་རིན་ཆེན་མཐུན་རྐྱེན་དེ་སྦྱར། ཨ་ནི་ལོ་ཆེན་གྲགས་པས་ད་ང་ཚོ་ཆོས་འབྱུང་ཡི་དེ་ནས་ས་སློང་བྱས་ད་ཨ་ནི་འཆད་ཉན་བྱས་མང་པོ་ཞེ་པོ་ཅིག་འདི་ཚང་མ། ལོ་ཆེན་གྲགས་པས་འགན་འཁུར་བ་རེད། ད་ཁོང་ཚོ་གཉིས་ཡོད་རེད། ད་སྤྱིར་བཏང་ནི་ང་ཚོ་ཁ་རྒྱུན་ལ་ཤར་ཆོས་སྡེ་སྤང་ལོའི་དགོན་པ་ཡིན་ཟེར་གྱི་ཡོད་རེད། སྤང་ལོ་ཙཱ་བ་ནི་གང་ཅི་ཐོག་མའི་བྱུང་རྐྱེན་དང་རྩ་བ་འགག་རྩ་དེ་སྤང་ལོ་ལ་ཐུག་འགྲོ་རེད། སྤང་ལོ་ཙཱ་བས་ཐུགས་ཁུར་ཞེ་པོ་བྱས། དེ་ནས་དེའི་ནང་ལ་སྤང་ལོ་ཙཱ་བ་དགོངས་པ་རྫོགས་ནས་ལོ་ཆེན་བྱང་ཆུབ་རྩེ་མོས་ཨ་ནི་ད་ཉན་བཤད་འགྲོ་ཞེ་པོ་བྱས་ནས་ད་ལྷོ་བྲག་རྒྱལ་པོ་དང་དེ་ཚོ་ལ་བཀའ་བཏང་ནས་ད་ཅིག་དེ་སྤང་ལོའི་བཀའ་དེ་ངེས་པར་དུ་བཞེངས་དགོས་ཟེར་ལབ་དུས། ཨ་ནི་དེ་ད་ལོ་ཆེན་བྱང་ཆུབ་རྩེ་མོ་དེ་ཡིན་ས་པས་དངོས་སུ་དེ། ཤར་ཆོས་སྡེ་དགོན་པ་ཆགས་ས་དེ་ལ་ཕྱིན། ད་དེ་དགོན་པ་དེ་ངེས་པར་དུ་བཞེངས་རོགས་ཞེས་དེ་སྔ་མ་སྤང་ལོ་རང་གི་བཀའ་ཡིན་ཟེར་དེ་འདྲ་བྱས། ཨ་ནི་སྔ་མ་བཞེངས་བཅུག་ཡ་མ་བྱས། དེ་ནི་ལོ་ཆེན་གྲགས་པ་རྒྱལ་མཚན་དང་། ཨ་ནི་ལོ་ཆེན་གྲགས་པ་རྒྱལ་མཚན་དེ་ནི་ཨེ་ནས་ཕེབས་འདུག་བ། བོ་དོང་ཨེ་ནས་ཡར་ཕེབས་བྱས། དེ་ནི་ད་ལྷོ་བྲག་རྒྱལ་པོ་དང་གཉིས་བཞེངས་ར། ད་དེ་བྱེད་དུས་ག་ལ་ཡང་ཤར་ཆོས་སྡེ་སུས་བཞེངས་རེད་ཟེར་མཁན་དེ་ལ་བྱས་ན་ད་ཆོས་འབྱུང་ནང་ལ་བྱས་ན་ད་ལྷོ་བྲག་སི་ཏུ་རིན་ཆེན་དང་ལོ་ཆེན་གྲགས་པ་གཉིས། ད་སོ་སོ་ཕྱོགས་རེ་རེ་བྱས་ནས་ལྷོ་བྲག་སི་ཏུ་རིན་ཆེན་རྒྱུ་ཡི་འགྲོ་སོང་བཏང་། ལོ་ཆེན་གྲགས་པས་ཆོས་ཀྱི་བྱེད་སྒོ་དང་ཨ་ནི་དེ་ཚོ་འཆད་ཉན་བྱེད་ཚུལ་བྱས་བྱས་ད་ཁོང་གཉིས་ཕྱག་བཏབ་པའི་བཟོ་འདྲ་འདུག་བ། སྤྱིར་བཏང་ཡང་ཡོངས་གྲགས་ལ་སྤང་ལོ་ཡང་ཕྱག་བཏབ་པ་རེད་ཟེར་གྱི་ཡོད་རེད། ད་ང་ཚོ་སྤང་ལོ་དགོན་པ་རེད་ལབ་ཡོད་ར། དེ་འདྲ་ཤར་ཆོས་འབྱུང་ནང་ལ་ཤེལ་དཀར་ཆོས་དཔོན་སྤང་སྟོན་མཁས་པའི་དབང་པོ་ནི་ཟེར་ཅིག་བྲིས་འདུག་བ། འོ་དེ་བྱེད་དུས་ག་ལ་ཤེལ་དཀར་ཆོས་དཔོན་ཟེར་ད་ཐོག་མའི་འབྱུང་ཁུངས་དེ་སྤང་ལོ་ལ་ཐུག་འདུག་སྤང་ལོའི་དགོན་པ་འདྲ་བོ་བརྩི་གི་འདུག་བ། སྤྱིར་བཏང་ནི་ད་ཕྱག་འདེབས་པ་པོ་ཁ་ཐུག་གི་ལས་བྱེད་མཁན་དང་འོ་དེ་ཚོ་བྱས་ན་ད། ལོ་ཆེན་གྲགས་པ་དང་ལྷོ་བྲག་རྒྱལ་པོ་དེ་ཚོ་ཆགས་འགྲོ་གི་ར། ད་ལྟ་ཡང་དེ་ཚོ་ལ་ང་ཚོ་བཞེད་ཚུལ་མང་པོ་འོང་གི་འདུག་ད་དགེ་ལྡན་པའི་ཆོས་འབྱུང་སྡེ་སྲིད་རྩོམ་ཀྱོག་དེ་སྡེ་སྲིད་སངས་རྒྱས་རྒྱ་མཚོའི་རྩོམ་ཀྱོག་དེ་ལ་ཨ་ནི་ལ་སྟོད་ཤེལ་དཀར་ཆོས་སྡེ་དེ་ཨ་ནི་ལོ་ཆེན་གྲགས་པས་ཕྱག་བཏབ་རེད་ཟེར། འོ་དེ་འདྲ་འོང་གི་འདུག་བ། འོ་དེ་འདྲ་འདྲ་བོ་རེད་ཤག་མིང་ཐོགས་ཚུལ་དེ་སྤྱིར་བཏང་བཏབ་མཁན་དེ་དེ་འདྲའི་ཐོག་མའི་འབྱུང་རྐྱེན་དེ་སྤང་ལོ་བྱས། དེ་ནི་ལྷོ་བྲག་སི་ཏུ་རིན་ཆེན་དང་། ཨ་ནི་ལོ་ཆེན་གྲགས་པ་རྒྱལ་མཚན་གཉིས་ཀྱི་ཕྱག་ལས་དངོས་སུ་གནང་ནས་ད་དགོན་པ། འོ་དེ་འདྲ་ཟེར་མིང་ཤར་ཆོས་སྡེ་དགོན་པ། ད་ཤར་ཆོས་སྡེ་ཟེར་མཁན་དེ་སྤྱིར་བཏང་ཤེལ་དཀར་ཟེར་མཁན་དེ་དེ་འདྲའི་སྔོན་ལ་ཞུས་པ་ནང་བཞིན་མིང་དེ་སྔོན་ལ་ཡོད་རེད། ད་ཤེལ་དཀར་ཆོས་སྡེ་དགོན་པ་མིང་དེ་ད་ཁོང་ཚོ་དེ་ནི་དགོན་པ་དེ་བཞེངས་པ་དེ་ནི་ཐོགས་འགྲོ་གི་འདུག་ད་ཤར་ཆོས་སྡེ་དགོན་པ་བཏབ་བྱས་དེ་ནི་ལོ་ཆེན་གྲགས་པ་དང་དེའི་མཇུག་ལ། ཨ་ནི་མཁན་རབས་དེ་ཚོ་མ་བྱས། ཨ་ནི་ཆོས་བརྒྱུད་དེ་ས་སྐྱ་དང་བོ་དོང་རང་ཡིན་ས་རེད། དེའི་རྗེས་ལ་ད་ནམ་མཁའ་རྡོ་རྗེ་ཡང་ནི་མ་པདྨ་ཆོས་སྡིངས་ནས་མར་ཕེབས་ཡིན་ས་དེ་འདྲ་ཞིག་བྱས་ནས། ཨ་ནི་ད་ཤར་ཆོས་སྡེ་མཁན་པོ་གནང་འོང་དུས་ག་ལ་ཨ་ནི་གྲྭ་ཐང་21་ཟེར་མཁན་དེ་སོ་སོའི་ལྟོས་དེ་དེ་ནི་ནམ་མཁའ་རྡོ་རྗེ་ནས་བྱུང་རེད་ལབ་འདུག་བ། ནམ་མཁའ་རྡོ་རྗེ། འོ་ད་དེ་དེའི་ནང་ནས་ད་ཤེལ་དཀར་སྒྲུབ་མཆོད་ཟེར་དང་སྐད་གྲགས་ཆེན་པོ་བྱས་དང་ང་ཚོ་བྱས་ན་ཡོངས་གྲགས་ལ་ད་སྒྲུབ་མཆོད་དེ་ཚོ་བྱས། ཨ་ནི་མཇུག་ལ་མི་མང་གིས་གཞས་འཁྲབ་ཡས་བྱས་ཡང་མ་བྱས་ཨ་ནི་མི་མང་ཚོགས་ཆེན་པོ་བྱས། ཨ་ནི་ཤེལ་དཀར་ཚོང་འདུས་ཟེར་དང་འོ་དེ། ད་ཕལ་ཆེར་ནམ་མཁའ་རྡོ་རྗེའི་ཁ་ཐུག་བྱུང་རེད། ད་ནམ་མཁའ་རྡོ་རྗེའི་ཁ་ཐུག་ལ་གྲྭ་ཐང་21་དེ་བྱུང་རེད་ཟེར་ཏེ། སྤྱིར་བཏང་ནི་འདི་མིང་འདི་ཚོ་ཡང་ཁྱད་མཚར་རུ་འདུག་འོ་རེད། དགོན་པ་འདི་ནང་ལོགས་ལ་གྲྭ་ཐང་མིང་མི་འདུག་ཨ་ནི་ངས་གྲྭ་ཐང་21་དེ་ཁོ་རང་དགེ་ལུགས། ས་སྐྱ། བོ་དོང་དེ་མིང་འདི་ཚོ་མ་ཅིག་ལབ་པ་རེད་ན། སྤྱིར་བཏང་ཁོ་ནམ་མཁའ་རྡོ་རྗེའི་ཁ་ཐུག་ལ་བྱུང་བ་རེད་ལ། ཨ་ནི། ད་གྲྭ་ཐང་བདུན་འདི་ནི་གྲྭ་ཐང་བདུན་འདི་ས་ལུགས་གྲྭ་ཐང་བདུན་འདི་མིང་འདི་ལ་འདི་འདུག་བ། སྨན་ཁབ་ཁང་གསར་བདེ་སྐྱིད་གྲྭ་ཐང་ཟེར་བྱས། ཨ་ནི་ལོག་ལོ་ཟེར་ང་ཚོ་སྤྱིར་བཏང་ལོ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 ག་ལོ་ཟེར་མཁན་འདི་འདུག་བ། ཤར་ཆོས་འབྱུང་ནང་ལ་ལོ་ལོ་ལ་མེད་འགྲོ་གོ་མེད་འགྲོ། ལོག་ལོ་ཆོས་ལུང་གྲྭ་ཐང་གཉིས་པ་དེ་བྱས། གཟི་སྦུག་མཁན་གཙང་གྲྭ་ཐང་གསུམ་པ་དེ་བྱས། ཕལ་ཕྲུག་ཉོ་ཕུ་གྲོ་ཁ་གྲྭ་ཐང་ཟེར་བྱས། བཞི་པ་དེ་ལྔ་པ་དེ་ཁ་བཏགས་ཁམས་པ་གྲྭ་ཐང་བྱས། ཨ་ནི་དྲུག་པ་དེ་ཕ་ཕྲུག་ དགེ་སྡིངས་ལྷོ་མ་གྲྭ་ཐང་ཟེར་མཁན་བྱས། བདུན་པ་དེ་མཚོ་སྒོ་གཉན་རྩེ་གྲྭ་ཐང་། འོ་དེ་ས་ལུགས་ཡི་གྲྭ་ཐང་བདུན་དེ་རེད་འདུག་བ། ད་དེའི་རྗེས་ལ་ཨ་ནི་དགེ་ལུགས་ཡི་གྲྭ་ཐང་བདུན་འདུག་བ། ད་དགེ་ལུགས་ཡི་གྲྭ་ཐང་བདུན་དེ་རྒྱལ་ནོར་སྤོ་དཀར་པོ་གྲྭ་ཐང་བྱས། ཨ་ནི་གསེར་གླིང་གྲྭ་ཐང་བྱས། སྤོ་གྲྭ་ཐང་བྱས། གནས་འོག་གྲྭ་ཐང་བྱས། ཀུན་འཛོམས་གྲྭ་ཐང་བྱས། བུ་རྫི་གྲྭ་ཐང་བྱས། ཤ་བ་གྲྭ་ཐང་ཟེར་དེ་བདུན་པོ་དེ་དགེ་ལུགས་ཀྱི་གྲྭ་ཐང་བདུན་དེ་བྱས། ད་བོད་ལུགས་བོད་ལུགས་ཟེར་བོ་དོང་ལུགས་འོ། བོད་ལུགས་གྲྭ་ཐང་དེ་ལ་ལྷ་གདོང་གྲྭ་ཐང་དང་བྱང་མ་གྲྭ་ཐང་འདུག་བ། ཨ་ནི་དགའ་ལྡན་གྲྭ་ཐང་བྱས། འབྲུག་སྒོ་གྲྭ་ཐང་བྱས། འོད་སྒོ་ཕུག་གྲྭ་ཐང་བྱས། སྐྱིད་ཕུག་གྲྭ་ཐང་བྱས། སྒོ་མོ་ཆོས་སྡིངས་གྲྭ་ཐང་ཟེར། འོ་གྲྭ་ཐང་21་དེ་འདི་རེད་འདུག་བ། ད་ཡིན་ན་ཡང་ད་ལྟ་འདིའི་ཁ་ཐུག་ལ། གང་ཟེར། ནམ་མཁའ་རྡོ་རྗེ་ཁ་ཐུག་ལ་ད་སྒྲུབ་མཆོད་དེ་འདྲ་ཚུགས་ནས་ད་ལྷ་མང་པོ་ད་གྲྭ་ཐང་རེ་ལ་ལྷ་རེ་རེ་སྒྲུབ་མཆོད་བཙུགས་ནས་རུ་དེ་འདྲ་རྒྱ་ཆེན་པོ་ཞེ་པོ་བྱུང་ས་ཡིན་ན་དེ་བོད་ལུགས་གྲྭ་ཐང་དེ་དེ་མ་བང་དོར་དེ་མང་ང་འདུག་གྲྭ་ཐང་དེ་ཡིན་ན་གྲྭ་ཐང་21་ད་ལབ་ཡི་འདུག་དེ་ཡིན་ན་ད་ལྟ་དེ་བོ་དོང་འདི་ལ་དེ་ནི་སྒང་ལ་བདུན་འདུག་བ། དེའི་འོག་ནས་ཡང་ལུང་བཟང་གྲྭ་ཐང་དང་ནམ་མགོ་གྲྭ་ཐང་དང་གྲམ་སྟོད་གྲྭ་ཐང་དང་ཨ་ནི་གྲུ་ཤར་གྲྭ་ཐང་དང་། གྲྭ་འོག་གྲྭ་ཐང་དང་གྲྭ་འོག་མ་མཛོ་ཤེས་རིག་གྲྭ་ཐང་ཟེར་མཁན་འདྲ་བོ་ད་13་ཙམ་འདུག་སྤྱིར་བཏང་ནས་འོ་དེ་འདྲས། དེའི་ཁ་ཐུག་ལ་ད་ནམ་མཁའ་རྡོ་རྗེ་ཁ་ཐུག་ལ་དེ་གྲྭ་ཐང་དེ་ཚོ་ལ་ང་ཚོ་འདུག་ཟེར་བཞིན་ད་ལྷ་རེ་རེ་བྱས་ནས་ཡི་དམ་རེ་བྱས་ནས་ཨ་ནི་སྒྲུབ་མཆོད་ཚུགས་ཡས་དང་འོ་ད་དར་རྒྱས་ཞེ་པོ་བྱུང་རེད་ཟེར། ནམ་མཁའ་རྡོ་རྗེ་ཁ་ཐུག་ལ་མཁན་ཐོག་ནམ་མཁའ་རྡོ་རྗེ་ཁ་ཐུག་ལ་ཨ་ནི་ཞ་ཆོས་སྡེ་ལ་གྲྭ་ཐང་21་དེ་དེ་ནས་བྱུང་རེད་ཟེར་འདུག་བ། འོ་འདི་དང་ད་ལྟ་ཞོར་འཕྲོས་ལ་གཅིག་ཟེར་ན་ད་ལྟ་རྡ་རམ་ས་དཔེ་མཛོད་ནས་ང་ཚོས་སྟོན་ཆོག་ཅིག་འདུག་བ། ཞ་ཆུང་ཆུང་ཅིག་ད་སྤྱིར་བཏང་ཞ་ཆུང་ཆུང་དེ་འདིའི་ནང་ལོགས་ལ་མཚམས་སྦྱོར་ཡི་གེ་ཞིག་འདུག་འདིའི་ནང་ལ། ཞ་ཆོས་སྡེ་དགོན་པ་ལ་སྔ་མ་གི་གྲྭ་ཐང་21་ད་ལྟ་ཆོས་ལུགས་དར་ཚུལ་དུ་བཤད་དུས་ཨ་ནི་ས་སྐྱ་བྱས་དགེ་ལུགས་བྱས་ཨ་ནི་དེ་ཇོ་ནང་ཟེར་བྲིས་ཤག་ཧེ་འོ་དེ་ག་འདྲ་ཡིན་ན་སྤྱིར་བཏང་ནས་ཁོ་འདུག་ཟེར་ལབ་བཞག་ཡིན་མ་གཏོགས་ཡང་ཆུང་ཆུང་ཁོ་ན་གཞི་བཞག་བྱས་ན་ཇོ་ནང་འདི་འདྲ་འབྲེལ་བ་ག་ཡང་མི་འདུག་སྤྱིར་བཏང་ཆུང་ཆུང་དེའི་ནང་ལོགས་ལ་ང་ཚོ་དེ་བྲིས་འདུག་བ་ག་རེ་ཟ། ས་བོན་དགེ་གསུམ་ཟེར། ས་སྐྱ་བྱས་བོ་དོང་ཨ་བྱས་དགེ་ལུགས་པ་གསུམ་བྲིས་འདུག་བ། འོ་གྲྭ་ཐང་21་དེ་འོ་དེ་འདྲ་རེད་ཤག་དེ་ནི་དེ་དང་ད་ང་ཚོ་ཞ་ཆོས་སྡེ་དགོན་པ་ལ་འཇམ་མགོན་ཆོས་རྒྱལ་པོ་ཙོང་ཁ་པ་དངོས་སུ་ཕེབས་རེད་ཟེར་མཁན་དེ་ཆུང་ཆུང་ནང་ལ་དམིགས་བསལ་མི་འདུག་ཨ་ནི་གཞན་པ་དེ་འདྲ་ལ་ཞེ་དྲག་ཞེ་དྲག་དཀོན་པོ་འདུག་སྤྱིར་བཏང་རྗེ་རིན་པོ་ཆེ་རྣམ་ཐར་ནང་ལོགས་ལ་ཞ་ཆོས་སྡེ་ལ་ཕེབས་རེད་ཟེར་མཁན་དེ་དམིགས་བསལ་ཐོན་གྱི་ཡོད་མ་རེད། ད་ཡིན་ན་དགའ་ལྡན་དེ་ཚིག་ཉུང་ཉུང་ཅིག་རེད་ཤག་དགའ་ལྡན་ཆུང་ཆུང་བིན་དུ་ཡའི་ནང་ལོགས་ལ། ཨ་ནི་འདི་རེད་ཟེར། ཨ་ནི་ཨོ་ཞ་ཆོས་སྡེ་དགོན་པ་ལོ་ཆེན་གྲྭ་པས་ཕྱག་བཏབ་ཀྱོག་དགོན་པ་འདི་ནང་ལ་ད་དགེ་ལུགས་པའི་དགོན་པ་བདུན་དང་འདི་ཚོ་ཨ་ནི་གྲྭ་ཐང་21་བྱས་ཏེ། ཨ་ནི་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་དང་ཨ་ནི་རྒྱལ་བ་དགེ་འདུན་གྲུབ་གཉིས་ཨ་ནི་ཕེབས་ནས་ཁ་ནས་དེ་ཚོས་ཨ་ནི་ཐུགས་མཉེས་དྲག་པོ་མཛད་ཡོད་རེད་ཟེར་བྲིས་འདུག་བ། ལོ་རྒྱུས་འབུལ་འབུལ་བྱེད་འདུག་དེ་ཅི་ཞིག་དུས་ག་ཐུག་ལ་ཡང་དེ་ཚིག་དེ་ལ་བལྟས་ན། ཨ་ནི་རྗེ་རིན་པོ་ཆེ་བློ་བཟང་གྲགས་པ་ཨོ་རྒྱལ་བ་ཙོང་ཁ་པ་ཨ་ནི་ཕེབས་པའི་བཟོ་འདྲ་ཞིག་ཐུགས་མཉེས་མཛད། ཨ་ནི་ཐུགས་མཉེས་དང་དྲག་པོ་མཛད་རེད་ཟེར་འདུག་བ། ད་དེ་ཚིག་ཕུལ་ཕུལ་ཅིག་ང་ཚོ་འགྲེལ་བཤད་ཤུགས་ཆེན་པོ་རྒྱག་ཐུབ་མ་ར། འོ་འདི་འདྲས་འདུག་ད་སྤྱིར་བཏང་ནས་ཡོངས་གྲགས་ནས་ད་རྒྱལ་བ་དགེ་འདུན་གྲུབ་པ་དེ་ཞ་ཆོས་སྡེ་ལ་ཕེབས་བྱས། ཨ་ནི་ཞ་ཆོས་སྡེ་ལ་ཕེབས། ད་ལྟ་བོ་དོང་པཎ་ཆེན་གྱི་སློབ་མ་ཅིག་ཆོས་ཀྱི་བགྲོ་གླེང་བྱས་ནས་ཨ་ནི་དཔལ་དེ་སློབ་མ་དེ་ལ་ཐུགས་བོ་དོང་པཎ་ཆེན་གྱི་ཐུགས་སློབ་མ་དེ་ལ་ཨ་ནི་ཐུགས་འཕྲོག་ནས་ཨ་ནི། དེའི་སྐབས་ལ་ད་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་པད་མོ་ཆོས་སྡིངས་ཕྱག་བཏབ། པད་མོ་ཆོས་སྡིངས་ལ་བཞུགས་ཡོད་དུས་སྐབས་ལ་ཨ་ནི་བོ་དོང་པཎ་ཆེན་ཡར་རྒྱ་གར་འགྲོ། ཨོ་ལོ་རྒྱུས་དེ་ཚོ་ཨ་ནི་ད་མང་ཆེ་ཅིག་མཁྱེན་གྱི་རེད། ཞིབ་ཚགས་ཞུ་མི་དགོས་བྱས། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཐམས་ཅད་མཁྱེན་པ་ཟེར་མཁན་དེ་མིང་དེ་ད་ཨོ་རྒྱལ་བ་དགེ་འདུན་གྲུབ་པའི་ཧ་སོ་ལ་རེད་ཟེར་འདུག་བ། ད་གང་ཅི་པད་མོ་ཆོས་སྡིངས་ལ་ཡར་བོ་དོང་མི་འགྲིག་སྤོག་རོང་པད་མོ་ཆོས་སྡིངས་ལ་ཡར་ཕེབས། ཨ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་དང་ཨ་ནི་རྒྱལ་བ་དགེ་འདུན་གཉིས་ཧ་སོ་སྦྱངས། ཧ་སོ་ཕལ་ཆེར་ཆོས་འབྲེལ་དང་ཡོད་རེད། དེ་འདྲས་བྱས། ཨ་ནི་དེ་ཚོ་ལོ་རྒྱུས་དེ་ཚོ་ད་མདོར་བསྡུས་བྱས་དེ་འདྲས་བྱས། ཨ་ནི་མར་གླང་མགོ་ལ་ཕེབས་ནས་གླང་མགོ་ལ་ཕེབས་ནས་ཨ་ནི་ཕ་དམ་པ་སངས་རྒྱས་ཡིན། ཨ་ནི་སྐུ་དེ་ལ་གཟིགས་སྣང་མི་འདྲ་བ་བྱུང་བ་དང་དེ་ཚོ། འོ་དེ་འདྲས་བྱས། ཨ་ནི་ཞ་ཆོས་སྡེ་ནང་ལ་བཞུགས་བྱས། ཨ་ནི་ཐུགས་མཉེས་དེ་ཚོ་དང་དཔེ་ཆ་དེ་འདྲས་རྩོམ་ཡས་བྱས། ཨ་ནི་སྒྲོལ་མ་ཡི་ཅིག་དང་ཡང་སྒྲོལ་མའི་རི་ར་སྒྲོལ་མ་དེ་ལ་དམིགས་བསལ་ཡོད་དམ་མི་འདྲ། ད་ཚིག་དེ་དག་ང་ཡུག་དྲན་དང་སུ་ཡོད་ས་མ་རེད། རྗེ་བཙུན་སྒྲོལ་མའི་གསོལ་འདེབས་དེ་ཚོ་སྔོན་ལ་ད་རྩོམ་མི་ས་རེད། ད་སྤྱིར་བཏང་རྒྱལ་བ་དགེ་འདུན་གྲུབ་པ་དེ་སྒྲོལ་མ་དང་ཞེ་པོ་ཅིག་ལས་འབྲེལ་ཡོད་མཁན་ཞིག་འདུག་བ། ད་གཤམ་པ་དེ་ན་བཅོམ་ལྡན་འདས་མ་མཆོད་བྱས་པ་དེ་ཡི་དགེ་བ་ཅིག་དང་དེ་ནི་སེམས་ཅན་དེ་བ་གང་ཅི་ཚིག་ཅིག་ཡོད་རེད། ད་ངས་གཞུག་ལ་ལྟ་ནི་རུ་ལབ་འོང་བ། ཚིག་དེ་བྱས། ཨ་ནི་དེ་ཞ་ཆོས་སྡེ་རུ་རྩོམ་ཡིན་ཟེར་ཡོད་རེད། དེ་རྩོམ་པ་མ་ག་ཚོགས་ལ་ར་སྐྱོར་དུ་བཅུག་ཡས་ཡིན། འོ་དེ་འདྲའི་ལོ་རྒྱུས་འདུག་བ། འོ་དེ་རེད་ཤག་དེ་རྗེ་དགེ་འདུན་གྲུབ་པ་རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ་ནི་ཞྭ་དཀར་ལ་ཕེབས་བྱས། དེ་ཉིད་ཀྱི་མཚན་ལམ་ལ་ནི་རྒྱལ་ཚབ་རིན་པོ་ཆེ་བྱོན་ནས་སྒྲོལ་མའི་མཇུག་ལ་ད་སྐྱོ་ཡོང་ཡོངས་གྲགས་རེད། བཅོམ་ལྡན་འདས་མ་མཆོད་བྱས་པ་དེ་ཡི་དགེ་བ་ཇི་ལྟ་བ། དེ་ནི་འཇིག་རྟེན་མ་ལུས་པ། བདེ་བ་ཅན་དུ་སྐྱེ་བར་ཤོག་ཟེར། འོ་དེ་ཡི་ཚིག་དེ་ཨ་ནི་ཡ་ནི་མ་རྗེ་རྒྱལ་ཚབ་རིན་པོ་ཆེས་གསུངས་པ་དེ་བྱས། ཨ་ནི་སང་ཉིན་མནལ་སད་དུས་སྐབས་ལ་དེ་ཏག་ཏག་ ཐུགས་ལ་བྱས། ཨ་ནི་དེ་ཞྭ་ཆོས་སྡེ་དགོན་པ་ནང་ལ་ད་ཕལ་ཆེར་ཚོགས་ཡོངས་ལ་དེ་སྐྱོར་ཡས་བཟོས་དེ་འདྲས་བྱས་པའི་ལོ་རྒྱུས་འདུག་ད་ག་ཚོད། སྤྱི་བཏང་ནས་ཞྭ་ཆོས་སྡེ་དགོན་པ་ནང་ལ་ད་རྒྱལ་བ་སྐུ་ཕྲེང་དང་པོ་དེ་ཞབས་ཀྱིས་བཅགས་པ་དང་དེ་ད། དགེ་ལུགས་པའི་ཆོས་འབྱུང་དེ་ནང་ལ་བྱས་ན་ནི་རྗེ་རིན་པོ་ཆེ་དང་ཐུགས་མཉེས་མཛད་རེད་ཟེར་དུས་ག་ལ་ཡང་དེ་ང་ཚོ་དེ་བླ་མ་ཡར་མར་ཕེབས་མ་ཕེབས་ཟེར་མཁན་དེ་ཅིག་ཐུན་མོང་གི་སྣང་ངོ་ཞིག་དང་ཡང་ཐུན་མོང་མ་ཡིན་པའི་སྣང་ངོ་ཞིག་བ་དེ་འདྲ་ཡིན་ན་གང་ན་མ་གཏོགས་གཞན་སྤྱི་བཏང་ཡོངས་གྲགས་ལ་ཡོད་མ་རེད་དེ། དགེ་ལྡན་ཆོས་འབྱུང་ནང་ལོགས་ལ་འོ་རྗེ་རིན་པོ་ཆེ་དང་རྒྱལ་བ་དགེ་འདུན་གྲུབ་པ་གཉིས་ཆ་ཡིས་ཐུགས་མཉེས་མཛད་རེད་ཟེར་འདུག་ད་རྒྱལ་བ་དགེ་འདུན་གྲུབ་པ་དེ་ཕེབས་པ་དེ་ལོ་རྒྱུས་གསལ་པོ་ཞེ་པོ་ཅིག་ཡོད་རེད་དེ། ད་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ཤེལ་དཀར་ཆོས་སྡེ་དགོན་པ་ལ་བཞུགས། ཨ་ནི་མཆོད་པ་མཛད། དེ་ནས་ཡར་ཕེབས་ནས་འོ་དཔལ་མོ་ཆོས་སྡིངས་ལ་དགེ་འདུན་བོ་དོང་པཎ་ཆེན་མཇལ་ལ། ཨ་ནི་གླང་སྐོར་ལ་ཕེབས་པ་དེ་ཚོ་བྱས། དེ་ནས་མར་ཕེབས་དུས་དྲང་སྲོང་བརྒྱུད་ནས་ཧར་ཕེབས་པའི་ལོ་རྒྱུས་དེ་མདོར་བསྡུས་ཀྱི་འདུག་འོ་དེ་དེ་འདྲ་རེད། ད་རྒྱལ་བ་སྐུ་ཕྲེང་དང་པོ་དེ་ད་ང་ཚོ་ལ་སྟོད་ལྷོ་ཟུར་དེ་ཕེབས། ཤེལ་དཀར་ཆོས་སྡེ་ཕེབས། དེ་དཔལ་མོ་ཆོས་སྡིངས་དང་དེ་ཚོ་གླང་སྐོར་དེ་ཚོ་ཕེབས་པ་དེ་འོ་ཞུས་ཟིན་པ་བྱས། འོ་ད་དོན་དག་དེ་སྤྱི་བཏང་ནས་ད་མཁན་པོ་བླ་མ་ནམ་མཁའ་རྡོ་རྗེ་ཁ་ཐུག་ད་དེ་བྱས། སྤྱི་བཏང་ནས་ད་དེ་ཞྭ་ཆོས་འབྱུང་དང་དེ་ལོ་རྒྱུས་དེ་ཚོ་བཤད་ཡོད་དུས་རྒྱལ་པོ་ལྷོ་སྟག་དང་འབྲེལ་བ་ཞེ་པོ་ཅིག་བྱས། ད་ལྷོ་སྟག་གི་སྐོར་དེ་མང་པོ་ཞིག་ཁོ་ཐོན་གྱི་ཡོད་ར། ད་གང་ལ་ཨ་ནི་ད་རྒྱལ་པོ་ལྷོ་སྟག་ཨ་ནི་མ་གང་ཅི་དིང་རི་སྒང་ག་ནས་མར་བོད་དེ་ལྷོ་སྟག་དོན་ཡོད་སྦ་གསང་། དེའི་མཇུག་ལ་སྲས་སིནྡྷུ་རིན་ཆེན་བྱས། ད་གཞན་པ་མང་པོ་ཞིག་མིང་ད་ངས་མ་སོང་། དེ་བྱས། དེ་ནས་སིནྡྷུ་རིན་ཆེན་དེ་ལ་སྲས་ལྷ་ལྡན་སྐྱབས་མ་རེད་འདུག་ལྷ་ལྡན་སྐྱབས་མ་ཟེར་མིང་བཏགས་ཡ་དེ་ལ་ད་སྒྲོལ་མའི་མིང་ཡིན་ཟུར་ཟེར་ཡོད་ཟེར་བྲིས་ཤག་ལ། འོ་དེ་བྱས། ཨ་ནི་དེའི་ཤ་མ་དེ་སྲས་ཨ་ནི་རྒྱལ་པོ་ཚེ་དབང་རྣམ་རྒྱལ་འདྲ་ཡོད། ཁོང་ཚོ་མ་བང་རིམ་བྱས་ནས་འདུག་བ། དེ་ནས་ད་དེའི་མཇུག་ལ་དེ་ནས་ད་ཞྭ་ཆོས་འབྱུང་ནང་ལ་འོ་ད་དགེ་ལུགས་པ་རྒྱུགས་བྱས་ནས་ད་མཐོང་གི་མ་རེད། ད་རྒྱལ་པོའི་མངའ་ཐང་འདྲ་བོ་གང་ག་མ་ཉམས་པའི་བཟོ་འདྲ་བྱས་ནས་ཡོད་མ་རེད། སྤྱི་བཏང་ད་དེ་འདྲ་དེ། རྒྱལ་པོ་ཚེ་དབང་རྣམ་རྒྱལ་ཡིན་འདུག་རྒྱལ་པོ་ཚེ་དབང་རྣམ་རྒྱལ་ལ་ཨ་ནི་མངའ་རིས་རྒྱལ་པོའི་སྲས་མོ་ཨ་ནི་ལེན་དུས་སྐབས་སུ་ལ་མངའ་ཐང་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡོད་ས་རེད། འདི་རེད་འདུག་གང་ཟེར་དེ་འདྲ་དེ། ང་ཚོ་བསམ་གླིང་རྡོ་རྗེ་ཕག་མོ་སྐུ་ཕྲེང་དང་པོ་འདྲ། འོ་དེ་རྣམ་ཐར་ཞིག་སྦྱངས་སོང་ངས་སྔ་མ། དེའི་ནང་ལོགས་ལ་ནི། དེ་རེད་འདུག་ལྷོ་སྟག་རྒྱལ་རྒྱུད་དེ་ཨ་ནི་རྒྱལ་སྲིད་བྱ་བ་དེ་སྒང་ལ་མཛད་པ་ཞེ་པོ་ཅིག་ཡོད་རེད་ཟེར། མི་ཆེན་མངའ་ཐང་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡོད་རེད་ཟེར། སྟོབས་ཤུགས་ཧ་ཅང་ཆེན་པོ་རེད་འདུག་བ། ད་དེ་ཁ་ཐུག་ལ་ཨ་ནི་མངའ་རིས་ཆོས་རྒྱལ་གྱི་སྲས་མོ་ལྷོ་སྟག་རྒྱལ་པོའི་བཙུན་མོ་ལེན་སྐབས་སུ་ཨ་ནི། བྱེའུ་ལ་ཟེར། བྱེའུ་ལ་དེ་ག་རེ་ངས་ཧ་གོ་མེད། ད་ལ་དེ་ས་ཆ་དེ་ག་བ་ཡོད་མེད། བྱེའུ་ལ་ནི་ཨ་ནི་ཤེལ་དཀར་བར་དུ་ལ་ད་མནའ་མ་ལེན་དུས་སྒང་ལ་སྟོབས་འབྱོར་མངའ་ཐང་དེ་ད་མ་དེ་འདྲ་ཡོད་ཟེར། ད་ཁོ་འོ་རེད། ངོ་སྤྲོད་རོགས་རེད་འདུག་བ། ཨ་ནི་དེ་འདྲ་ཤེལ་དཀར་ལ་མ་མནའ་མ་ལེན་དུས་སྒང་ལ་ཨ་ནི་བུ་ཆུང་གི་དམག་500་བསུ་བ་ལ་བསྐོང་། ཨ་ནི་དེ་ལམ་གྱི་རིམ་པ་རྣམས་སོགས་ནི་ཡུལ་སོ་སོ་ཡི་དེ། ཨ་ནི་ལུང་པ་སོ་སོའི་གཞས་ཀྱི་ཕྲེང་བ་དཔེ་རྒྱུན་མ་ཆད་པ་བྱས། ཨ་ནི་དཔོན་སྐྱ་སོ་སོས་ད་རྒྱལ་པོ་ལྷོ་སྟག་འོག་ལ་འོག་མཁན་ལུང་པ་ག་ས་ག་ལ་དེང་སང་ན་རྒྱ་མི་དིང་རི་རྫོང་ཡི་ས་ཆ་ཡི་ཆུ་ཁ་གི་དཔོན་པོ་འགྲོ་འདྲ་འདུག་བ། འོ་ཤང་ཁ་གི་དཔོན་པོ་དེ་འདྲས་བཟོ་མི་ད་དཔོན་སྐྱ་སོ་སོས་བསུ་བ་དང་ཨ་ནི་ཞུ་བ། ཨ་ནི་བར་མ་ཆད་པ་བས། ཨ་ནི་དགོན་པ་སོ་སོའི་བླ་མ་རྣམས་ཀྱིས་ཨ་ནི་བསུ་བ། ལམ་གྱི་གནས་སྐབས་སུ་ཨ་ནི་སྐུ་དྲུང་དུ་ཉེ་བར་གནས་པའི་ཨ་ནི་ལས་ཚན་རབ་ཏུ་བསྟེན་ཅིང་དེའི་ཐབས་དཔོན་པོ་རྣམས་རིན་པོ་ཆེའི་མགུལ་རྒྱན་འཛིན་པ། རྣམ་པར་སྤྲས་པའི་གོས་བཀླུབས་ཤིང་དགེ་བའི་དཔལ་དང་ལྡན་པའི་བརྒྱ་ཕྲག་གཅིག་གིས་རབ་ཏུ་བསྐོར་བ། སྐྱེ་བ་དང་རྟ་རྫི་ལ་སོགས་པ་རང་རང་གི་རྒྱན་དང་ཆ་བྱད་འཛིན་པ་མངོན་དུ་འགྲོ་བ། དེའི་མཐའ་སྐོར་ལ་རྟ་དམག་སྟོང་ཕྲག་གཅིག་གིས་ཡོངས་སུ་བསྐོར་ཞིང་བར་དུ་བུ་ཆུང་གི་ཚོགས་དང་བཅས་ཏེ་ས་གཞི་ཐམས་ཅད་རབ་ཏུ་གང་ནས་བྱ་རྣམས་འབབ་པའི་གོ་སྐབས་འཕྲོག་པར་གྱུར་ཏོ་ཟེར། ད་བྱ་བབས་ས་མེད་ཀྱི་བཟོ་འདྲ་ཞིག་འོ་དེ་འདྲ་བཤད་འདུག་བ། ད་དེ་རྒྱལ་པོ་ཚེ་དབང་རྣམ་རྒྱལ་ཁ་ཐུག་ལ་མངའ་རིས་རྒྱལ་པོའི་བཙུན་མོ་བུ་མོ་མནའ་མ་ལ་ལེན་བྱེད་དུས་ག་ལ་ད་དེ་རྒྱལ་པོ་ལྷོ་སྟག་ཡིན་དེ་ཁ་ཐུག་ལ་མངའ་ཐང་ལོངས་སྤྱོད་དེ་ཞེ་པོ་ཅིག་ཆེན་པོ་ཡིན་ས་རེད། དེ་ནས་ད་ལྟ་དེ་འོ་ཞོར་འཕྲོས་ལ་མི་ལ་ཞུས་ན་དེ་ནས་ད་དེའི་མཇུག་ནས་དེ་ནས་ད་ད་ལྟ་བོ་དོང་ཅིག་གང་ཟེར་དེ་བསམ་གླིང་རྡོ་རྗེ་ཕག་མོ་དེ་འདྲ་སྐུ་ཕྲེང་དང་པོ་རང་ད་ང་ཚོ་མངའ་རིས་རྒྱལ་པོའི་སྲས་མོ་ད་ཤེལ་དཀར་ལ་ལྷོ་སྟག་རྒྱལ་པོའི་མནའ་མ་བྱེད་མཁན་དེ་ད་འོ་རེད་མ་སོང་ན་སྐྱོ་བ་སྐྱེས་ནས་ཆོས་བྱེད་པའི་བཟོ་འདྲ་དང་པོ་ཤེལ་དཀར་ལ་མནའ་མ་ལ་སླེབས། ཨ་ནི་དེའི་མཇུག་ལ་ཨ་ནི་ཆོས་བྱས་ནས་བོ་དོང་པཎ་ཆེན་སྐུ་མདུན་ནས་ཨ་ནི་ཆོས་ཞུས་བྱས། ཨ་ནི་དགེ་སློང་མ་གྲུབ་བྱས། འོ་དེ་འདྲ་བྱས་ནས་ལུ་ཆོས་ཞུས་ཞུས་བྱས་ནས་ཨ་ནི་ད་སྐུ་ཕྲེང་དང་པོ་དེ་བསམ་གླིང་རྡོ་རྗེ་ཕག་མོ་ཆགས་འགྲོ་འདུག་བ། འོ་སྐུ་ཕྲེང་དང་པོ་དེ་ཅིག་བསམ་གླིང་རྡོ་རྗེ་ཕག་མོའི་སྐུ་ཕྲེང་བསྒྲིགས་ཡོད་དུས་དང་པོ་དེ་ཆགས་འགྲོ་རེད། འོ་དེ་ཤེལ་དཀར་ལ་མནའ་མ་སླེབས་བྱས་དེའི་མཇུག་ལ་དེ་ནས་ཨང་དང་དེ་ཚོ་ཉམས་མེད་ཟེར། རྣམ་དག་དེ་ལ་འདུག་ད་འཇིགས་ལ་འོང་གི་མ་རེད་ཟེར། ད་དེ་ཚོ་མི་ག་ཚོད་ད་བྱང་ཆུབ་སེམས་དཔའ་ཡིན་ན་རེད། ཞེ་པོ་དེ་འདྲ་རེད་འདུག་བ། དེ་བྱེད་དུས་ལུང་བསྟན་འདྲ་བོ་འདུག་ཁོ་ཏག་ཏག་རུ་བྱུང་ཡིན་ཟེར། དེ་འདི་དང་དེ་དག་ཡབ་རྒྱལ་པོ་ཟེར་བ་ར་དེ་ལྷ་ཆེན་ལྷ་ རྒྱལ་པོ་ཚེ་དབང་རྣམ་རྒྱལ་ཡབ་དེའི་མིང་ལ་ཅིག་དང་། ལྷ་ལྡན་སྐྱབས་མ་འོག་ཁོང་ཞལ་དཀར་ལ་དེ་བཞུགས་དུས་ག་དུས་ལ་ནི། གྲུབ་ཐོབ་ཐང་སྟོང་རྒྱལ་པོ་ཞལ་དཀར་ལ་ཕེབས་བྱས་ཟམ་པའི་ཟུར་དེ་ལ་ནི་སྒོམ་བརྒྱབ་བྱས་དེ་འདྲས་བཞུགས་པའི་ལོ་རྒྱུས། ཨ་ནི་ཁོ་རང་གི་དེ་མི་གཞི་ཨང་དང་དེ་ག་འདྲས་ཡོང་མོ་དང་ལུང་བསྟན་དེ་ཚོ་ཞུས་ཡག་མ་བྱས་ནི་ཨ་ནི་ཅིག་གི་དང་། གྲུབ་ཐོབ་ཐང་སྟོང་རྒྱལ་པོས་ད་ཁྱོད་རང་བོད་ལ་འཕོ་འཇུག་འོང་གི་རེད་ལབ་འདུག་བ། ད་ཚིག་རྡོག་རྡོག་བྱས་ན་འཕོ་འཇུག་ཟེར་ན་ད་འཕོས་འགྲོ་གི་རེད་ཟེར། ད་དེ་ནི་དེའི་ཁ་ཐུག་ནི་དེ་གཙང་པ་རྒྱལ་པོ་དང་སྡེ་པ་རིན་སྤུངས་ཀྱི་བར་དུ་དང་དེ་འདྲའི་གཙང་པ་རྒྱལ་པོའི་ཕར་བོད་འཕྲོག་ཡས་དང་དེ་འདྲའི་དུས་ཚོད་ད་བྱས་བྱས་ནས་ཨ་ནི་ཕལ་ཆེར་ལྷོ་བྲག་རྒྱལ་པོའི་ད་མངའ་ཐང་ལོངས་སྤྱོད་དེ་རིམ་བཞིན་ཉམས་འགྲོ་ཡོད་ས་དེ་དེ་ནི་མ། ཨ་ནི་ལྷོ་བྲག་རྒྱལ་པོ་ཡི་ཅིག་དེ་མི་འདུག་གཞན་མང་ཆེ་ཞིག་ད་ང་ཚོ་དེ་ལོ་རྒྱུས་འདི་ཚོ་ལ་ག་བ་དེ་ན་གང་བྱས་ནི་མ་དང་པོ་གངས་དཀར་ཁྲི་སྟེང་ནས་བྱས་ནས་རུ་ཁོང་ཚོ་ད་རྒྱལ་པོ་ཡིན་དུས་ག་ལ་གང་བྱས་བྱས་ར་འོང་གི་ར་འོ་འདི་འདྲ་རེད་ཤག་དེ་ཞོར་འཕྲོས་ལ་ཅིག་བར་དུ་ཞུས། ཨ་ནི་ད་མ་མང་དྲགས་ལ་ཁ་བྱུང་སོང་དགོངས་དག་ཨ་ནི་ད་མ་མདོར་བསྡུས་ཤིག་ཞུས་བཞག་ན་ཨ་ནི་ད་རྒྱལ་བ་ལྔ་པའི་ཁ་ཐུག་ནས། ཨ་ནི་དགེ་ལུགས་པ་ལ་ཁ་གཙང་ལ་བསྒྱུར་རེད་ཟེར་ལབ་འདུག་བ། ད་བསྒྱུར་རེད་ཟེར་ཏེ་ཁ། ཨ་ནི་འོ་ན་དེ་བར་ལུགས་དེ་ལ་མཁན་ཐོག་ཏུ་མ་བཤད་ན་ཨ་ནི་སྤང་ལོ་ཙཱ་བ་བློ་གྲོས་བསྟན་པ། ཨ་ནི་ད་ཡོངས་གྲགས་ཡི་ད་པས་ང་ཚོ་གང་ཟེར་དགོས་རེད། མཁས་པ་རེད་བླ་མ་དེ་གྲུབ་པ་ཐོབ་པ་རེད་ཟེར་ཡོངས་གྲགས་ཀྱི་དེ་འདྲ་མང་པོ་ཡོད་རེད། ད་ཡིན་ན་སྤང་ལོ་ཙཱ་བ་དེ་དང་ད་ཤོང་སྤང་གཉིས་ད་ཟུང་ཅིག་ཟེར་ད་བོད་ཡོངས་ལ་འོ་རེད་ཉི་མ་དང་ཟླ་བ་ནང་བཞིན་ཡིན་ནས་ད་ཕལ་ཆེར་ཤར་ཆོས་སྡེ་དགོན་པ་ཡི་དེ། ད་ལུང་བསྟན་གནང་མཁན་ཡིན་ན་ཕྱག་འདེབས་མཁན་གང་བྱས་སྤང་ལོ་ཙཱ་བ་ད་ཡོངས་གྲགས་ཡི་ད་བླ་མ་ཞེ་པོ་ཅིག་དེའི་ནང་ནས་དེ་རྒྱ་གར་ལ་བལ་ཡུལ་ལ་ཐེངས་མ་བདུན་ཕེབས་པ་དེ་རྣམ་ཐར་ནང་ལ་ཐོན་གྱི་འདུག་བ། ད་དཀའ་ལས་ཞེ་པོ་ཅིག་སྐྱོན་མཁན་ཞིག་འོ་དེ་འདྲ་རེད་ཟེར་བྱས་ནས་ད་མཁན་པོ་དེ་ཚོ་མ་ལོ་རྒྱུས་དེ་ཚོ་ཞལ་ཆུང་ཆུང་ནང་ལ་ད་གསལ་པོ་ཡོད་རེད། དེ་བྱས་ཨ་ནི་སྤང་ལོ་ཙཱ་བ་ཁོ་རང་འཁྲུངས་ས་ཟུར་མཚོ་ཟུར་མཚོ་བྱས་ཨ་ནི་ཁོ་རང་གི་ཨ་ཅག་ཡི་སྤུ་གུ་ན་སྤུན་ཀྱག་ཅིག་སྤུ་གུ་དེ་ལ་ཨ་ནི་ལོ་ཆེན་བྱང་ཆུབ་རྩེ་མོ་འཁྲུངས་ནི་ལོ་ཆེན་བྱང་ཆུབ་རྩེ་མོ། ཨ་ནི་དེ་ཡང་སྤུན་ཀྱག་འདི་ལ་མ་བྱས་ནས་བརྒྱུད་པ་གང་བྱས་ལོ་ཆེན་གྲགས་པ་རྒྱལ་མཚན། ལོ་ཆེན་གྲགས་པ་རྒྱལ་མཚན་ཨ་ཅག་སྤུ་གུ་བོ་དོང་པཎ་ཆེན། ད་གང་བྱས་ཁོ་ཚོ་གང་ག་གཉེན་ཚན་རྐྱང་རྐྱང་རེད་ཤག་ད་ཁོ་ཚོ་གསུམ་ཟུར་མཚོ་བྱས་ད་བོ་དོང་པཎ་ཆེན་འཁྲུངས་ས་དེ་ད་ལྟ་བ་རེད། རྣམ་ཐར་ནང་ལ་གསལ་པོ་ཞེ་པོ་ཅིག་ད་ཞལ་ཆུང་ཆུང་ཡང་རྣམ་ཐར་དེ་ནང་ལ་ཨ་ནི་ཡན་གྱི་ཤེས་རིག་ཨི་གུ་ཞེས་ཟེར་ཚིག་རྡོག་རྡོག་ཅིག་ནི་ཡོད་མ་རེད། ཨ་ནི་བོ་དོང་པཎ་ཆེན་རང་གི་རྣམ་ཐར་རྒྱས་པ་དེ་ནང་ལ་བལྟས་ན་ཨ་ནི་རྩིབས་ཀྱི་བྱང་རྒྱུད་ཀྱི་འབྲོག་སྡེ་ཆེན་པོ་ཟེར་ད་དེ་ཁ་གསལ་པོ་ཞེ་པོ་ཡོད་རེད། འོ་དེ་འདྲ་རེད། ད་གང་བྱས་ཤར་ཆོས་སྡེ་དགོན་པ་དེ་ཕྱག་འདེབས་མཁན་ཡང་ཡང་ནི་མ་ལུང་བསྟན་གནང་མཁན་ཨ་ནི་མཐུན་རྐྱེན་སྦྱར་མཁན་རྒྱལ་པོ་འོ་ཚང་མ་ང་རང་ཚོ་སྟོད་པ་རང་རེད། དིང་རི་ཁུལ་ཟེར་ན་རེད། ཤར་ང་ཤར་པོ་ད་སྔ་མ་ཡིན་ན་ད་བདག་རང་རེད། ཨ་ནི་དེ་ད་སྔ་རབས་པའི་མཁན་པོ་དེ་ཚོ་ད་ལོ་རྒྱུས་གང་ག་ང་ཚོས་བཤད་ཁྱོད་ཡོད་ད་མ་རེད། མདོར་བསྡུས་ཅིག་བྱས་ན་འདི་འདྲ་རེད་ཤག་དེ་ནི་ད་དེ་རྗེས་ལ་ཨ་ནི་རྒྱལ་བ་ལྔ་པའི་དབང་བསྒྱུར་བྱས་ཟེར་ང་བྱས་ནས་ཨ་ནི་ང་ཚོ་ཅིག་བཤད་ཡོད་ར། ད་དེ་དེའི་ཁ་ཐུག་ལ་ད་དུས་ཚོད་དང་ཆབ་སྲིད་ཀྱི་གནས་སྟངས་དང་དེ་འདྲ་ཞིག་བྱས་ནས་ཨ་ནི་གང་ཅི་གཙང་པ་རྒྱལ་པོའི་རྗེས་ལ་ཨ་ནི་རྒྱལ་བ་ལྔ་པའི་དབང་བསྒྱུར་བྱས་ཡོད་དུས་ག་ལ་ད་ཨ་ནི་རྒྱལ་བ་ལྔ་པའི་བོད་ནང་ལོགས་ལ་ཨ་ནི། ད་ཆོས་ལུགས་བསྒྱུར་རེད་ཟེར་གྱི་ཡོད་རེད། ད་ང་ཚོ་དེ་གསལ་པོ་ཞེ་པོ་དེ་འདྲ་ད་ཅི་མ་ཆོས་ལུགས་བསྒྱུར་རེད་རེད་ཟེར་ཡ་མ་གཏོགས་ཨ་ནི་གཞན་པ་དེ་ཚོ་གང་ག་མ་བས་མེད་པ་བཟོས་པའི་བཟོ་འདྲ་ད་དེ་འདྲ་རང་བྱས་ན་དཔེ་དེ་ང་ཚོ་ཤར་ཆོས་སྡེ་དགོན་པའི་དེ་ཆོས་འབྱུང་ལ་བལྟས་ན་ཨ་ནི་ད་ལྟ་གྲུབ་མཐའ་གཞན་པ་ཚོ་ལ་ཡང་དམའ་འབེབས་བཟོ་འདྲ་ད་དེ་འདྲ་ད་ཡིན་རྒྱུ་མ་རེད་ལ་བྱེད་དགོས་ཡ་ད་མ་རེད། ཁོང་ཚོ་ཏིག་ཙམ་ང་ཚོ་ཆ་འཇོག་དེ་འདྲའི་མ་སྤྱོད་པ་མ་མཛེས་པ་དེ་འདྲ་བྱུང་སྟེ་མཐའ་མ་ར་དེ་དགེ་ལུགས་པ་ལ་བསྒྱུར་རེད་ཟེར། ད་དགེ་ལུགས་པ་ལ་བསྒྱུར་ཡོད་དུས་ག་ལ་ག་འདྲས་བསྒྱུར་རེད་ཟེར་ན། གྲྭ་ཚང་21་དེ་ད་ཚང་མ་གྲྭ་ཚང་གཅིག་ཤར་ཆོས་སྡེ་བཟོས། ཨ་ནི་ཤར་ཆོས་སྡེ་དགོན་པ་དེ་ལ་གྲྭ་པ་དེ་འདང་མ་འདང་དང་དེ་ཚོ་ཡོད་དུས་ག་ལ་ཨ་ནི་ཟིང་དཀར་ཆོས་སྡེ་དགོན་པ་དེ་འདྲ་བ་རེད། དྲང་སྲོང་ཟིང་དཀར་ཆོས་སྡེ་དགོན་པ་བ། འོ་ཟིང་དཀར་ཆོས་སྡེ་དགོན་པ་ནས་ཡང་གྲྭ་པ་30་ཐམ་པ་ཡར་ལེན་འདུག་བ། ཨ་ནི་མཁན་པོ་དང་པོ་དེ་ད་ཟིང་དཀར་ཆོས་སྡེ་གྲྭ་པ་དེ་ད་ཤར་ཆོས་སྡེ་ཡི་མཁན་ཐོག་དང་པོ་དགེ་ལུགས་མཁན་ཐོག་དང་ཤོས་དེ་ཟིང་དཀར་ཆོས་སྡེ་གྲྭ་པ་ཨ་ནི་དེ་ད་མཁན་ཆེན་ལེགས་པ་དོན་གྲུབ་ཟེར་འཁྲུངས་ས་དང་དྲང་སྲོང་བྲག་ནག་ཟེར་ནས་དེ་འདྲ་བྱས། ཨ་ནི་ཤར་ཆོས་སྡེ་དགོན་པ་གཙོ། ཨ་ནི་དེའི་ཁ་ཐུག་ལ་ཨ་ནི་ཆོས་ལུགས་གཞན་པ་ཚོ་ད་དེའི་ཁ་ཐུག་ནི་མེད་པ་ཆགས་འགྲོ་རེད་ད་ཁོ། ད་དེའི་ཁ་ཐུག་ལ་ཆབ་སྲིད་དང་དེ་འདྲས་དང་འོང་ད་སྲིད་རེད་ཅི་བཏང་ནི་དེ་ནི་ད་དགེ་ལུགས་ཁ་ཚང་དུ་གྱུར་བྱས་ཨ་ནི་དགེ་ལུགས་པའི་བསྟན་པ་འོ་འདུག་ཟེར་བྱས་ནི་འགོ་བཙུགས། ཨ་ནི་ད་དགོན་པ་དེ་རྒྱལ་བ་ལྔ་པའི་མ་ནས་ཡང་བཀའ་བྱས་ཡོད་དུས་ག་ལ་དགོན་པ་ཆེན་པོ་དགོས་དུས་ག་ལ་དེ་བྱས་ད་ཟིང་དཀར་ཆོས་སྡེ་ནི་གྲྭ་པ་30་ཐམ་པ་ཚུར་ལེན་རེད་ཟེར་བྲིས་ཤག་ད་ལོ་རྒྱུས་ནང་ལ་ཡིན་རྒྱུ་ར། ཨ་ནི་དེའི་སྒང་ལ་ཨ་ནི་གྲྭ་ཚང་གཞན་པ་དེ་ཚོའི་གྲྭ་པ་ཚོ་བྱས་ཏེ་ད་དགེ་ལུགས་ཁ་ཚང་རང་ལ་བསྒྱུར་ནས་ཨ་ནི་དེ་ནས་བཟུང་ནས་ད་གྲྭ་པ་རྒྱལ་བ་ལྔ་པ་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ད་རྒྱལ་བ་ལྔ་པའི་རྣམ་ཐར་ནང་ལོགས་ལ་ཕལ་ཆེར་ཐོན་གྱི་ཡོད་རྒྱུ་རེད་འདུག་ནས་བྱུང་། ཨ་ནི་ཤར་ཆོས་སྡེ་བྱས་ནས་བརྟན་བཞུགས་ཕུལ་དགོས་མ་གཞིས་ཀ་རྩེ་ལ་མ་ཕེབས་པའི་ལོ་རྒྱུས་དང་ཨ་ནི་དེ་འདྲ་བཤད་སྤྱིར་བཏང་ནས་ཨ་ནི་རྒྱལ་བ་ལྔ་པའི་ང་ཚོ་སྟོད་ཀྱི་དགོན་པ་ཟེར་ན་རེད། བོད་ཀྱི་ས་མཚམས་མའི་དགོན་པ་དེ་ཚོ་ལ་ཐུགས་ཁུར་ཞེ་པོ་ཅིག་གནང་གི་རེད་ཟེར། དེ་ནི་རྒྱལ་བ་ལྔ་པ་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། འོ་དེ་འདྲ་རེད་ཡིན་ས་རེད་ཟེར་ཞུ་ཡ་ཡིན། ཨ་ནི་ད་རྒྱལ་བ་ལྔ་པ་ནས་བྱུང་། ཨ་ནི་ད་གོང་དུ་ཞུས་པ་ནང་བཞིན་རྒྱལ་བ་ལྔ་པ་ནས་བྱས་ནས་ཨ་ནི་ད་དགོན་པ་དེ་བསྒྱུར་ཡོང་དུས་ག་ལ་ད་ཆོ་ག་ཕྱག་ལེན་ཚོ་ཕལ་ཆེར་རྒྱུད་སྟོད་ལུགས་སྲོལ་ནས་ཆོ་ག་ཕྱག་ལེན་དང་བཅས་པའི་རིམ་པ་དེ་རྒྱུད་སྟོད་ལུགས་སྲོལ་བྱས། ཨ་ནི་དེ་འདྲ་བྱས། ཨ་ནི་མཁན་པོ་དེ་ཚོ་གདན་ས་ཁག་ནས་ཡང་རེས་མོས་བྱས་བཏང་གི་འདུག་བ། དང་པོ་དེ་གྲངས་གསོག་བྱུང་འདུག་བ། དེ་ནས་མར་སེ་ར་འབྲས་སྤུངས་དགའ་ལྡན་གསར་པ་སེ་ར་འབྲས་སྤུངས་གཉིས་རང་ཡིན་ས། དེ་ནས་བརྗེ་པོ་བརྒྱབ་ནས་བཏང་། ཨ་ནི་ཕྱིས་སུ་དུས་ཚོད་གང་འཚམ་ཅིག་ལ་ག་འདྲས་འགྲོ་ན་ནི་གྲྭ་ཚང་སྨད་སེ་ར་སྨད་ནས་རྐྱང་རྐྱང་བཏང་ཡ་ཅིག་དུས་ཚོད་ཅིག་བྱུང་ཡིན་ས་ད། འོ་དེ་འདྲས་རེད་ཤག་དེ་ནས་སྤྱིར་བཏང་ནས་ད་བོད་ལ་བླ་རྒན་ཚོ་ལ་ཡི་དགོན་པ་དེ་དགོན་པ་གཞན་པའི་དགོན་ལག་སོགས་རེད་ཟེར་འདི་འདྲས་ཟེར་མི་ས་ཡོད་མ་རེད། ད་དང་པོ་ནས་བྱས་ནས་དེ་གཞུང་དགོན་གཙང་མ་རེད་ལབ་ཡ་འགྲོ་གི། བོད་ལ་ད་དགོན་པ་ཤར་ཕྱོགས་དེ་དགོན་པ་གཞུང་དགོན་གཙང་མ་རེད་ཟེར། བོད་ལ་སྔ་མ་ཡིན་ན་སྡེ་པ་གཞུང་གི་མ་ནས་ཡང་ཁོ་རང་ཁ་ཐུག་གི་འཛིན་སྐྱོང་བྱེད་མཁན་ཅིག་དགོན་པ་ཞིག་ཆགས་འགྲོ་གི་ས་རེད། འོ་དེ་བྱེད་དུས་འོ་ད་མང་པོ་ཆགས་འགྲོ་འདུག་ཨ་ནི་ངས་དེ་འདྲ་ཅིག་མདོར་བསྡུས་ཅིག་བྱས། ད་རྒྱལ་བ་ལྔ་པའི་རྗེས་སུ་ཨ་ནི་ཤར་ཕྱོགས་དེ་དགེ་ལུགས་ཁ་ཚང་དུ་གྱུར་ཚེ། ཨ་ནི་ད་ལྟའི་ནང་དགའ་རྡོ་རྗེའི་ཁ་ཐུག་ལ་གྲྭ་ཚང་21་དེ་ཡང་མིང་མི་འདྲ་དེ་མི་འདྲ་དེ་འདུག་བ། དེ་འདྲ་ཡང་ད་རྒྱལ་བ་ལྔ་པའི་ཁ་ཐུག་ནས་ཚུར་དགེ་ལུགས་ཁ་ཚང་དུ་གྱུར་ཚེ། ད་ནང་གསེས་ནང་ལོགས་ལ་ད་དགོན་པ་ནང་ལོགས་ལ་ད་དབྱེ་བ་འདྲ་བོ་ག་རེ་ཡོད་ཟེར་ན། སྤྱིར་བཏང་སྔགས་པ་གྲྭ་ཚང་དང་མཚན་ཉིད་གྲྭ་ཚང་གཉིས་བྱས། ཨ་ནི་རྒྱུན་དུ་ཁོ་རང་ཚོགས་ཆེན་བྱས་ནས་གསུམ་རེད་འདུག་བ། འོ་གྲྭ་ཚང་དེ་གསུམ་དེ་བྱས། ད་ནང་ལོགས་ལ་ཁམས་ཚན་སོགས་འགྲོ་ད་སྡོམ་པོ་དེ་འདྲ་ག་ཚོད་ཡོད་རེད་ཟེར་ན། ཁམས་ཚན་བྱས། ཁམས་ཚན་ནང་ལོགས་ལ་ཡང་མི་ལྡན་མི་ལྡན་ཟེར་མཁན་འདྲ་བོ་རེད། དེ་རེད་འདུག་བ། དེ་བྱེད་དུས་ང་ཚོ་ད་ལྟ་ཤར་ཕྱོགས་དེ་ནང་ལོགས་ལ་ཁམས་ཚན་དྲུག་རེད་འདུག་བ། ཨ་ནི་ཁམས་ཚན་རེ་ལ་ཨ་ནི་མུ་ལྡན་མུ་ལྡན་མུ་ལྡན་ཟེར་མཁན་དེ་ཁ་ཤས་བྱས། ཨ་ནི་ད་གཙོ་བོ་དེ་འོ་རེད། ལུང་པ་ལུང་པ་སྡེ་ཚན་སྡེ་ཚན་འདྲ་བོ་རེད་འདུག་མན་ཇུ་ཁང་ཚན་སོགས། མན་ཇུ་ཟེར་དུས་ག་ལ་ང་ཚོ་དུས་མ་མན་ཇུ་ཟེར་དུས་སྐྱིད་གཤོངས་མན་ཆད་ལ་མན་ཇུ་ཟེར་དུས་མ་འགྲོ་ཕལ་ཆེར་མན་ཇུ་ཁང་ཚན་རེད། ད་དེའི་ནང་ལོགས་ལ་ཡང་དེའི་མིང་ལ་ཉི་ཤར་དང་མཚོ་སྒོ་གཉིས་མི་ལྡན་མུ་ལྡན་གཉིས་བྱས། ཡང་སོ་ལྔ་ཁང་ཚན་ཟེར་ཁོ་རང་གཅིག་རེད་ཤག་ཁང་ཚན་སོ་ལྔ་སོ་ལྔ་རེད་འདུག་ང་ཚོ་མཚོ་ལྔ་མཚོ་ལྔ་ལབ་ཀྱི་འདུག་སོ་ལྔ་བ་རེད་འདུག་སོ་ལྔ་ཁང་ཚན་གཅིག་བྱས། ཨ་ནི་ར་བཞི་ཁང་ཚན་ཟེར་འདུག་ར་བཞི་ཁང་ཚན་ཟེར་མཁན་འདི་ད་ཕལ་ཆེར་ཤེལ་དཀར་གཡས་གཡོན་མེད་འགྲོ། ཁྱུང་རྩེ་ཟེར་མཁན་འདི་བྱས། ལོ་ལོ་བྱས། ཤེལ་དཀར་ཞོལ་པ་བྱས། རྒྱ་ནོར་བྱས། གསེར་ཁང་དེ་མུ་ལྡན་ལྔ་འདུག་ག་ད་འདི་གཅིག་བྱས། ཨ་ནི་འབྲོག་པ་ཁང་ཚན་གཅིག་ཟེར། འབྲོག་པ་འབྲོག་གླིང་ཟེར་འདུག་འདིའི་ནང་ལ་འབྲོག་པ་ཁང་ཚན་གཅིག་རེད་འདུག་བ། ཨ་ནི་དིང་རི་ཁང་ཚན་གཅིག་རེད་འདུག་བ། ཨ་ནི་ཕག་གྲུ་ཁང་ཚན་གཅིག་བྱས། ཨ་ནི་ཁ་ཏ་དང་ཕག་གྲུ་ལ་མུ་ལྡན་ད་ཕལ་ཆེར་ཁ་ཏ་དེ་མུ་ལྡན་ཡིན་ས་རེད། ཕག་གྲུ་ཁ་ཏ་དང་ཕག་གྲུ་གཉིས་གཅིག་ཕག་གྲུ་ཁང་ཚན་ནང་ལ་འདུས་ཡོད། ཡིན་ན་མུ་ལྡན་གཉིས་ཡོད་ཟེར་འདུག་བ། ཨ་ནི་ཁང་ཚན་སོ་སོའི་ནང་ལ་ཨ་ནི་འོ་མུ་ལྡན་ཡོད་མཁན་དང་མེད་མཁན་གཉིས་ཆ་འདུག་བ། ཨ་ནི་སྤྱིར་བཏང་འོ་འདི་རེད་ཤག་ཁང་ཚན་དང་དེ་གཅིག་སྟེ། མུ་ལྡན་གྱི་དབྱེ་བ་དེ་ད་ཁོ་སྤྱིར་བཏང་ལུང་པའི་མིང་མིང་ཅིག་ས་ཆའི་གྲྭ་རྒྱུན་གྱི་ཐོབ་ཁུངས་དང་འོང་ས་རེད་འདུག་བ། སྤྱིར་བཏང་ཤར་ཕྱོགས་དེ་རྒྱལ་བ་ལྔ་པའི་སྐུ་ཕྲེང་ལྔ་པའི་ཁ་ཐུག་ནས་དགེ་ལུགས་བརྒྱུད་ནས། ཨ་ནི་གཙོ་བོ་དེ་དེ་འདྲ་དེ་མཁན་ཐོག་དེ་ཚོའི་རྣམ་ཐར་ལ་ཐོན་གྱི་འདུག་ཨ་ནི་འོ་རེད། ཞལ་ལྔ་ཞབས་ས་ཆ་མི་དགོས་མེད། གཉའ་ནམ་སྔོན་བྱོན་དེ་ཚོ་གྲྭ་རྒྱུན་སླེབས་པའི་ལོ་རྒྱུས་འདུག་བ། འོ་དེ་འདྲ་རེད་ཤག་ཨ་ནི་ད་འདི་གོང་དུ་ཞུས་པ་ནང་བཞིན། ཨ་ནི་མཁན་ཐོག་དང་པོ་གཉིས་པ་ཟེར་བྱས་ནི་ད་གང་ག་མ་ནས་རྒྱལ་བ་ལྔ་པ་རང་སྐུ་འཚོ་བཞུགས་སྐབས་ལ་ཁོང་རང་གི་མ་ནས་ཡ་མཁན་པོ་ཡ་དེང་སང་མ་སོང་ན་དེ་སྐྱབས་མགོན་རིན་པོ་ཆེ་གནང་བ་ནང་བཞིན་ཕྱག་རྟགས་ཕེབས་ནས། ཨ་ནི་མཁན་པོ་དེ་འདྲ་འོ་རིམ་པས་ཕེབས་ཡོད་ཟེར། རྒྱལ་བ་ལྔ་པ་བཞུགས་དུས་དེ་ནི་གཞུང་ལ་གང་ཅི་དེ་གདན་ས་ཁག་དེ་འདྲ་ཕེབས་པས་བྱུང་ཡིན་ས་རེད་ལགས་སོ། འོ་ད་ཤར་ཕྱོགས་དེ་ལ་སྔ་ཕྱི་ནས་བྱས་ནས་ད་སྲུང་མ་ཡི་སྐོར་ལ་བྱས་ན། ཨ་ནི་བོ་དོང་པཎ་ཆེན་འཇིགས་གྲགས་རིན་པོ་ཆེ་ཨ་ནི་ཤར་ཕྱོགས་དེ་མཁན་པོ་གནང་དུས་ན་ག་ཅི་འདི་འདྲ་ནི་བོ་དོང་ནས་ཡར་གདན་འདྲེན་ཞུས་བྱས། ད་ད་ལྟ་ཤར་ཕྱོགས་དེ་སྲུང་མ་ད་ལྟ་བར་དུ་འོ་བོ་དོང་ད་ཆོས་ལུགས་སྔ་མ་གྲྭ་ཚང་21་ཁ་ཐུག་ཡིན་ན་རེད། དེ་ནས་མཇུག་ལ་རྒྱལ་བ་སྐུ་ཕྲེང་ལྔ་པའི་དགེ་ལུགས་ཁ་ཚང་དུ་གྱུར་ནས་ན་ད་ད་ལྟ་བར་དུ་ལ་ག་ཅི་ཆོས་སྲུང་མ་བཀྲ་ཤིས་འོད་འབར་རང་བྱེད་ཡོད་རེད། བཀྲ་ཤིས་འོད་འབར་དེ་སྤྱིར་བཏང་ནས་ལོ་རྒྱུས་བྱས་ན། ཤར་ཕྱོགས་དེ་གྲྭ་པ་ཚོ་སྤྱིར་བཏང་ང་ཡང་ལོ་རྒྱུས་གཞན་པ་མཐོང་མ། ཨ་ནི་དཔང་ལོ་ཙཱ་བ་རྒྱ་གར་ལ་ཕེབས་དུས་ཁ་ཐུག་ལ་ནི་ཐེངས་རྒྱ་གར་དང་བལ་ཡུལ་དུ་ནི་ཐེངས་མ་བདུན་ཕེབས་པ་རེད་ཟེར་གི། ད་དེའི་ཁ་ཐུག་ལ་ཐེངས་མ་གཅིག་ཁ་ཐུག་ལ་ནི་སྐུ་ལུས་ཚང་མ་བཀྲུས་ནས་ཕེབས་ཀྱི་ཡོད་རེད་ཟེར། ད་བོད་ནི་ལ་ཕེབས་དུས་ཡང་ལྷ་སྲིན་དང་དེ་འདྲ་འདྲ་མ་འདྲ་མང་པོ་འོང་གི་ར། དེ་འདྲ་ད་བླ་མ་སྐྱེས་ཆེན་དམ་པ་ཚོ་ལ་དེ་འདྲ་མཉམ་དུ་འོང་གི་ཡོད་ས་ར། དེ་ནི་དབུ་ཞྭ་དེ་འཁྲུད་ད་ཅི་དེའི་བར་ལ་དབུ་ཞྭ་བར་ལ་ཕེབས་རེད་ཟེར་རེད་ཅི། འོ་དེ་འདྲ་ལོ་རྒྱུས་བཤད་ཀྱི་འདུག་ཨ་ནི་དུས་གང་ཞིག་ཡང་དེ་ཕེ་རུ་ཧའི་སྔོན་ཆད་དེ་ས་ཆ་དེ་འདྲ་ཞིག་ལ་དེ་བཀྲ་ཤིས་འོད་འབར་གནས་རྩིས་བྱས། ད་ཕེ་རུ་བརྒྱུད་ནས་ཕེབས་པ་མིན་འགྲོ་ཅིག་དཔང་ལོ་དེ་འདྲ་ཞིག་ཡང་ལོ་རྒྱུས་བཤད་འདུག་དེ་ང་ལ་ཞེ་དྲག་རྒྱས་པོ་བཤད་མེད། གང་ཅི་དོན་དག་ལ་ཨ་ནི་བཀྲ་ཤིས་འོད་འབར་དེ་ད་ད་ལྟ་བར་དུ་ཤར་ཕྱོགས་དེ་སྲུང་མ་དེ་བྱས། བྱས་ཙང་དེ་ལས་སྔོན་ལ་བོ་དོང་པཎ་ཆེན་གྱིས་ཤར་ཕྱོགས་དེ་ལ་གདན་འདྲེན་མ་ཞུས་གོང་ལ། དེ་གང་ཟེར། ཤར་ཆོས་སྡེ་སྲུང་མ་ད་ལྷོ་བྲག་རྒྱལ་པོ་དང་། དེ་ལོ་ཆེན་གྲགས་པ་རྒྱལ་མཚན་ཕྱག་བཏབ་ནས། དེ་ནི་དེ་བོ་དོང་པཎ་ཆེན་བཀྲ་ཤིས་དབོན་པ་གདན་འདྲེན་མ་ཞུ་གོང་ལ་ད་སྲུང་མ་དེ་ཡིན་ཟེར་ས་ཀ་རྩ་དང་ནི་མི་ས་ཟེར་མི་འདུག་ཡིན་ནའང་ད་ལྟ་དེ་ཤར་ཆོས་སྡེ་གཙུག་ལག་ཁང་དེ་འདྲ་དེ་འདྲ་དེ་ལྷ་ཁང་སུམ་འདྲེན་བཞེངས་ས་དེ་འདྲའི་ནང་ལ་ཨ་ནི་སྒང་དམར་ལྷ་བཙན་ཡོད་པ་དེ་ལོ་རྒྱུས་ཆོས་འབྱུང་ལ་ཐོན་གྱི་འདུག་ཨ་ནི་དེ་འདྲ་ཨེམ་ཆི་ལ་ཐོན་གསུངས། དེ་འདྲ་ཤར་ཆོས་སྡེ་ལོ་རྒྱུས་ལ་ཐོན་གྱི་འདུག་ཨ་ནི་ཆོས་འབྱུང་ནང་ལོགས་ལ་འོ་ད་དེ་ག་ས་སྒང་དམར་ཡི་ད་ལྷོ་བྲག་རྒྱལ་པོ་སྐྱབས་པའི་ལོ་རྒྱུས་དང་དེ་འདྲ་བྱས། ཨ་ནི་ཆོས་འབྱུང་ནང་ལ་འབུལ་ཚུལ་ཅིག་འདུག་འོ་རེད། ག་རེ་འདུག་ཟེར་ན། སྤྱི་བཏང་ལྷོ་བྲག་རྒྱལ་པོ་ཆུ་ལ་སྐྱོད་དུས་ག་ལ་ཨ་ནི་མི་མ་གཏའ་མ་ཅིག་ཨ་ནི་ཞལ་བསྟན་པ་དེ་ཨ་ནི། ལྷ་བཙན་སྒང་དམར་ཡིན་པ་ཨ་ནི་སེང་རྫོང་དཀར་ཆག་ཏུ་བཤད་ཡོད་རེད་ཟེར། སེང་གེ་རྫོང་གི་དཀར་ཆག་ཏུ་དེ་འདྲ་བཤད་ཡོད་རེད་ཟེར། དེ་ནི་ད་ལྷ་དེ་ལོ་རྒྱུས་རུ་འབུལ་ཚུལ་ཞིག་བྲིས་ཤག་ལྷ་དེ་ནི་སློབ་དཔོན་ཆེན་པོ་པདྨས་འཇིག་རྟེན་མཆོད་བསྟོད་བྲིས་པའི་དཀྱིལ་འཁོར་དུ་དབང་བསྐུར་ནས་སངས་རྒྱས་བསྟན་པ་སྲུང་བ་བརྙེས་པ་སྟེ། སངས་རྒྱས་བསྟན་པ་སྲུང་བ་བརྙེས་བསྟན་པའི་དྲེགས་པའི་སྡེ་དཔོན་བཙན་རྒོད་འབའ་བ་སྤུན་བདུན་གྱི་ནང་ཚན་ཞིག་ཡིན་པར་གྲགས་པས་མཐུ་རྩལ་ཤིན་ཏུ་ཆེ་བའི་ལྷ་སྲུང་མ་ཡིན་ནོ་ཟེར་གྱི་འོ་འདི་འདྲ་ཞིག་ཆོས་འབྱུང་ནང་ལ་འདུག་འོ་འདི་མ་གཏོགས་ཡང་དེ་ལྟ་དེ་ལྷོ་བྲག་རྒྱལ་པོ་དང་དེ་ཅིག་གི་ལོ་ཆེན་གྲགས་པའི་ཕྱག་བཏབ་པ་དེ་ནི་བོ་དོང་པཎ་ཆེན་གྱི་བཀྲ་ཤིས་དབོན་པ་དེ་གདན་འདྲེན་མ་ཞུས་བར་དུ་དེ་ལ་ལྷ་འདི་འདྲ་རེད་ཟེར་མི་ས་ས་ག་ཟེར་མི་འདུག་ཡང་དེ་ང་རས་ཧ་མ་གོ་ན་ཧ་ན་འོ་འདི་འདྲ་ཡིན། འོ་དེ་ལྷ་ཡི་སྐོར་འོ་དེ་སྲུང་མ་བསྟེན་སྟངས་དེ་ཡང་ཁོ་ཚོ་ཅིག་ཁོ་ཧ་གོ་དགོས་ར། འོ་ད་རྗེ་རིན་པོ་ཤར་ཆོས་སྡེ་མཁན་པོ་ད་དཔང་ལོ་ཙཱ་བ་བྱས་ཏེ་རྗེ་དེའི་མཇུག་ལ་ད་མཁན་ཚབ་ལ་ཨ་ནི་དེ་ལོ་ཆེན་བྱང་ཆུབ་རྩེ་མོ་ར། ལོ་ཆེན་བྱང་ཆུབ་རྩེ་མོ་དེ་ད་དུས་ཚོད་དེ་རྗེ་རིན་པོ་ཆེ་ད་དུས་ཚོད་གཅིག་པ་རང་རེད་ཤག་ག་རེ་ཟེར་ན་རྗེ་རིན་པོ་ཆེ་རྣམ་ཐར་ནང་ལ་ཐོན་གྱི་ཡོད་རེད། རྗེ་རིན་པོ་ཆེ་ད་གཙང་གི་འདི་འདྲའི་ལུང་པ་ཞིག་ལ་ཕེབས་དུས་ཨ་ནི་ལོ་ཆེན་བྱང་ཆུབ་རྩེ་མོ་དེ་དབུས་ལ་མར་ཕེབས་དུས་ལམ་ཁ་ལ་བྱས་ནས་ཨ་ནི་ཁོང་དུས་ཚོད་དེ་ཁ་ཐུག་ལ། ཨ་ནི་བོད་ཀྱི་ནང་ལོགས་ལ་ད་ཆོས་ཀྱི་ཆོས་མངོན་པ་མཛོད་ཟེར་བ་མཛོད་ཡི་ད་མཁས་དབང་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བ། ད་ཡོངས་སུ་གྲགས་ཡ་ཡི་ད་མཁས་པ་དེ་ད་ལོ་ཆེན་བྱང་ཆུབ་རྩེ་མོ་རེད་འདུག་ཨ་ནི་རྗེ་རིན་པོ་ཆེ་ཁོང་སྐུ་མདུན་ནས་ཨ་ནི་མངོན་པའི་ཆོས་ཤིག་ཞུ་ཡ་བྱས་ཨ་ནི་ཡར་གསོལ་བ་བཏབ་བཞིན་ཡིན་ཟེར་བ་ད་རྗེ་ཙོང་ཁ་པས། ཨ་ནི་ཁོང་དུས་དེ་མེད་ཟེར། ཨ་ནི་ཁོང་མར་ལྷ་ས་ལ་ཕེབས། ཨ་ནི་པོ་ཏ་ལ་དང་ཕྱི་པ་ལ་དེ་འདྲའི་གསུང་ཆོས་མང་པོ་ཞུས། ཨ་ནི་མངོན་པ་ཆོས་ཞུ་ཡ་ཡི་འདོད་དོན་འདི་ད་འགྲུབ་མ་སོང་ཡང་ཆོས་འབྲེལ་གཞན་པ་ཞིག་ཞུས་ཡིན་ཟེར། རྗེ་རིན་པོ་ཆེ་ལོ་ཆེན་བྱང་ཆུབ་རྩེ་མོ་ལ་ཧ་ཆོས་ཅིག་ཞུས་ཡོད་རེད། འོ་དེ་འདྲ་ཞིག་ལོ་རྒྱུས་འབུལ་དུ་ཐོན་གྱི་ཡོད་རེད། ད་དུས་ཚོད་དེ་རྗེ་རིན་པོ་ཆེ་དང་ལོ་ཆེན་བྱང་ཆུབ་རྩེ་མོ་དེ་ཚོ་དུས་ཚོད་ད་ལོ་ཆེན་བྱང་ཆུབ་རྩེ་མོའི་སྐུ་ཚེ་སྨད་དང་འོ་དེ་འདྲ་བྱས་དུས་དུས་ཚོད་དེ་འདྲ་ཁེལ་གྱི་འདུག་ད་ལོ་ཆེན་བྱང་ཆུབ་རྩེ་མོ་དང་ལོ་ཆེན་གྲགས་པ་རྒྱལ་མཚན་དང་དེ་ཚོ་ད་བོ་དོང་པཎ་ཆེན་དང་ཚང་མ་ད་བསམ་གྱིས་མི་ཁྱབ་པ་རྐྱང་རྐྱང་རེད། ད་སྤྱིར་བཏང་ནས་འོ་དེ་ད་ཤར་ཆོས་སྡེའི་དགོན་པ་དེ་ནི་དགོན་པའི་ཕྱག་བཏབ་པ་དེ་ནི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ད་བརྗོད་ཀྱིས་མི་ལང་བ་ད་ཡིན་ན་མ་མཁན་པོ་དེ་ཚོ་རིམ་པས་རིམ་པས་རྣམ་ཐར་ལ་བལྟས་ན་ད་ཡོངས་གྲགས་འདི་འདྲ་རེད་མ་གཏོགས་ཅིག་ང་ཚོ་ག་རེ་ཟེར་དགོས་རེད། མཁས་གྲུབ་གཉིས་ལྡན་རང་ད་དཔེ་མཁས་པ་དང་གྲུབ་པ་རྟོགས་པ་ཡོད་མཁན་ཚང་མ་ད་ང་ཚོ་དེ་དེ་འདྲ་ཞུས་ནི་དུས་ཚོད་ད་ཡོད་མ་རེད། གང་ག་ཞུ་ཁྱོད་ཨེ་ད་ཡོད་མ་རེད་མ་གཏོགས་དེ་མཁས་རབས་དེ་ཚོ་ལ་བལྟས་ན་ད་རྟོགས་པ་དཔེ་དེ་འཁྲུངས་སྐྱོགས་རྐྱང་རྐྱང་ཡིན་པའི་བཟོ་འདྲ། དེ་ལྷག་པར་དུ་ཨ་ནི་རྗེ་བཙུན་དེ་བོ་དོང་པཎ་ཆེན་གྱི་ཤར་ཆོས་སྡེ་རུ་ཨ་ནི་མཁན་པོ་གནང་བྱེད་དུས་སྐབས་དུ་ལ་ད་ལོ་ཆེན་ཅིག་གཡག་ཕྲུག་ས་སྐྱའི་གཡག་ཕྲུག་དང་ག་ས་གཡག་ཕྲུག་ད་མཚན་དེ་འོ་དེ་འདྲ་ད་རྩོད་པ་རྩོད་དུས་སྐབས་ཨ་ནི་མི་གཡོ་བ་དངོས་སུ་བཞག་ཟེར་ཡས་དང་དེ་བཞིན་ཨ་ནི་མཁན་ཐོག་མང་པོ་ལ་ད་ག་རེ་ཟེར་དགོས་རེད། ད་ཆོས་བྱེད་ནི་རུ་སྒྲུབ་པ་ཉམས་ལེན་གྱི་རྟོགས་པ་མཐོ་པོ་བྱས་ནས་ཨ་ནི་ད་དེ་འདྲའི་རྟོགས་པ་མང་པོ་ཐོབ་པ་བྱས་ཨ་ནི་ང་ཚོ་ག་རེ་ཟེར། ཡི་དམ་མི་ལྷ་མང་པོས་བཞག་ཟེར་ཡས་ད་འོ་དེ་འདྲའི་ལོ་རྒྱུས་དེ་ད་རྣམ་ཐར་ཁག་ལ་རྒྱས་པོ་ཞེ་པོ་འདུག་འོ་ནི་དེ་འདྲའི་ཞུ་ཡས་ཡིན་ཏེ་དགེ་ལུགས་མཁས་གཙང་དུ་གྱུར་མ་གྱུར་གོང་ལ་ད་མཁན་རབས་དེ་ཚོའི་ལོ་རྒྱུས་ནི་ཧ་གོ་ར། ད་དགེ་ལུགས་མཁས་གཙང་དུ་གྱུར་ཚར་ནི་ཨ་ནི་ད་མཁན་པོ་དང་པོ་དྲང་སྲོང་བ་ལེ་བ་དོན་གྲུབ་རེད། ཁོ་རང་རྗེ་རིན་པོ་ཆེའི་སློབ་མ་མཁས་གྲུབ་ཤེས་རབ་སེང་གེ་ཡིན་ནི་དེ་ཡིན་ཟེར་འདུག་བ། གང་ཟེར་སྐུ་སྐྱེ་རེད་ཟེར་བྲིས་འདུག་བ། དེ་ནི་ད་མཁན་པོ་གཞན་པ་ཚོ་ནི་ལུང་པ་གཞན་པ་ནས་ཕེབས་ཆོག་རེད། ད་ཞེ་པོ་ཞེ་པོ་ང་ཚོ་ད་ཧ་གོ་མ་རེད། དེ་གཞུག་ལ་མཁན་རབས་མང་པོ་ཅིག་ནི་ད་ལྟ་ད། ཤེལ་དཀར་སྐལ་ལྡན་རྒྱ་མཚོའི་མཚམས་འདི་ནི་ད་ནི་ད་ད་ནི་ནས་རྒྱ་མི་མ་སླེབས་བར་དུ་ཟེར་ན་དེའི་བར་དུ་ལ་མཁན་རབས་མང་པོ་ཅིག་མ་བང་སྐོར་ར་ད་འགྲིག་ཆོད་མི་འདུག་བ། དེ་ད་ཆོས་འབྱུང་གི་མ་མཐུད་དགོས་ར་ཁོ་མཐུད་ཆོད་ཡོད་ས་མ་རེད་མི་འདུག་འོ་དེ་འདྲ་བྱས་ད་དགོན་པ་རང་གི་ཐོག་ནས་ཨ་ནི་ཤར་ཆོས་སྡེ་དགོན་པ་ནི་ཡོངས་གྲགས་ཡི་ད་དགེ་ལུགས་པ་བརྒྱུད་ནི་ད་མཁས་པའི་གྲུབ་ག་འདྲ་ག་འདྲ་བྱོས་ཡོད་རེད་ཟེར་ན་ད་ཡོངས་གྲགས་དགེ་ལུགས་པའི་ཆོས་འབྱུང་ནང་ལ་ཡོད་ཀྱོག་ཨ་ནི་ཡོངས་སུ་གྲགས་ཡ་འདི་ཨ་ནི་ད་གྲུབ་དབང་སྨན་ཁང་པ་ཆེན་པོ་ཟེར་འདུག་གྲུབ་དབང་སྨན་ཁང་པ་ཆེན་པོ་འདི་སྤྱིར་བཏང་ཁོ་རང་མཁས་ཏེ། ད་ དེ་འདྲ་མི་ཐང་དང་རྒྱུད་པ་ཡོད་རེད་ཟེར། སྨན་ཁང་ང་ཟེར་མཁན་དེ་མི་ཐང་ནང་ལ་འཁྲུངས། ཨ་ནི་ཤེ་ཡ་ཆོས་སྡེ་ལ་མང་པོ་ཕྱག་ལས་གནང་། དཔེ་ཆ་མང་པོ་ད་དེ་ཚོ་གཟིགས་རྟོག་མཛད། ཨ་ནི་དཔེ་ཆ་མཚན་ཉིད་དེ་ཚོ་བྲིས། ད་ཞེ་པོ་ཅིག་རྒྱལ་བ་ལྔ་པའི་དུས་ཚོད་རང་ལ་རེད་འདུག་བ། འོ་ད་དེ་འདྲ་བྱུང་ནས་ནི་རྗེ་རིན་པོ་ཆེའི་མཚན་དེ་རྣམ་ཐར་ནང་ཁོ་རང་གི་རྣམ་ཐར་རྗེ་རིན་པོ་ཆེ་མང་པོ་ཞལ་གཟིགས་བྱུང་འདུག་བ། དགའ་ལྡན་རྒྱ་གར་ཕེབས་བྱེད་དུས་ག་དུས་ལ་ཞལ་གཟིགས་བྱུང་ཡས་དང་། དེ་ནས་སྤྱིར་བཏང་ནས་ཁོ་རང་དུས་རྟོགས་པ་མཐོ་པོ་ཞེ་པོ་ཅིག་ཕེབས་པ་རེད་ཟེར། ད་གྲུབ་དབང་སྨན་ཁང་པ་ཟེར་ད་ཡོངས་གྲགས་ཡིན། ཨ་ནི་ད་ལྟ་རྗེ་དགེ་ལུགས་པའི་རྨི་ལྡན་མའི་བེའུ་བུམ་ཟེར་བརྗོད་པ་ར། ད་རྗེ་རིན་པོ་ཆེ་ནི་རྒྱུད་ནི་ཨ་ནི་མ་རྨི་ལྡན་མའི་ཐོག་ནས་ཨ་ནི་ང་ཚོ་བསྙེན་སྒྲུབ་བྱས་ནས་རུ་ཨ་ནི་རྟོགས་པ་འཁྲུངས་ནས་རུ་མ་གསུང་བྱོན་ཀྱོག་འོ་རེ་གསུང་ཆོག་ཁྲིགས་བྱས་ནས་རྨི་ལྡན་མའི་བེའུ་བུམ་ཟེར་ཡོད་དེའི་ནང་ལོགས་ལ་ཡོད་གྲུབ་དབང་སྨན་ཁང་པ་དེ། དེ་བྱས་དུས་ད་ཤེ་ཡ་ཆོས་སྡེ་དགེ་ལུགས་ཁ་ཚང་དུ་རྒྱུད་ནི་ཨ་ནི། ད་བླ་མ་མཚན་སྙན་ཆེ་ཤོས་དེ་གྲུབ་དབང་སྨན་ཁང་པ་རེད། འོ་རང་ཁོ་རང་འཁྲུངས་ས་ཁེ་ད་རེད། འོ་འདི་བྱས་དེ་དེ་འདྲ་དེ་ལོ་རྒྱུས་ལ་བྱས་ན་སྣར་ཐང་དཔར་ཤིང་དེ་དང་པོ་པར་རྩ་བརྐོས་ས་དེ་ཤེལ་དཀར་ལ་རེད་ལ་རེད། འོ་འདི་ག་ལ་ལས་ཀ་ཕྱག་ལས་གནང་མཁན་ཡང་རེད་ཟེར་སྨན་ཁང་པ་དེ། འོ་འདི་འདྲའི་ལོ་རྒྱུས་ལ་ཐོན་གྱི་འདུག་ཨ་ནི་གྲུབ་དབང་སྨན་ཁང་པ་དེ་འོ། ད་ཡོངས་སུ་གྲགས། དེ་འདྲ་བྱས་ནས་ཨ་ནི་ཁོ་རང་གི་གསུང་འབུམ་དང་རྣམ་ཐར་ནང་ན་པོ་ཏི་གསུམ་བཞི་ཞིག་ཡོད་རེད། སྔ་མ་ང་ཚོ་ཤེལ་དཀར་ལ་སྡོད་དུས་སྐབས་སུ་ལ་དེ་ཀློག་མྱོང་། དེ་ག་ཟེར་ན་དབྱར་གནས་ཁ་ཐུག་ལ་དེ་དཔེ་ཆ་དེ་མར་བཀྲམ་ནས་རུ་ཀློག་ཏུ་ཀློག་ཏུ་ཞུས་རེད། ད་ཡིན་ན་ང་ཚོ་ཞེ་དྲག་དོན་དག་དེ་ཧ་གོ་མ་རེད། ག་ཚད་པོ་ཏི་གསུམ་བཞི་ཞིག་འདུག་ཨ་ནི་དེ་དེ་འདྲ་ཕྱིས་སུ་ང་ཚོ་པར་སྐྲུན་འགྲོ་བྱས་དེ་འདྲ་མཐོང་ཡ་མི་འདུག་བ། ད་ཤེལ་དཀར་རང་ལ་འདུག་ཟེར་ལྷག་བསྡད་པ་རེད་མ་གཏོགས་ཁོ་ཧ་ཚོ་དེང་སང་ངའི་དུས་ཚོད་ལ་ཧ། ཁྱབ་སྤེལ་འགྲོ་ཡ་ད་འདི་འདྲ་མི་འདུག་འོ་ཤེས། གྲུབ་དབང་སྨན་ཁང་པའི་གསུང་འབུམ་ཡིན་ན་ད་མགུར་འབུམ་འདྲ་བོ་ད་འདི་བྱས་ནས་པོ་ཏི་ཕལ་ཆེར་གཉིས་གསུམ་ཅིག་ཡོད་ནུས་པ་རེད་འདུག་དེ་འདྲ་ཡོད་རེད་འོ། ད་དགེ་ལུགས་པའི་ཁ་ཚང་དུ་གྱུར་ནས་ད་གྲུབ་དབང་སྨན་ཁང་པ་དེ་བྱས་དེ་ནི་ད་སྤྱིར་བཏང་ནས་བླ་མ་ཨ་ནི་ང་ཚོ་དོན་ཤེ་ཡ་ཆོས་སྡེ་བོད་ལ་བླ་རྒན་ཚོ་ལ་ཡ་ལ་ད་གླིང་ག་སྐུ་ཕྲེང་རིམ་བྱོན་ཟེར་གྱི་ཡོད་ར། གླིང་ག་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་བྱས། ཨ་ནི་གསང་སྟོན་རིན་པོ་ཆེ་བྱས། ཨ་ནི་ཆུ་བཟང་རིན་པོ་ཆེ་བྱས། ཨ་ནི་བོད་ལ་ཡིན་ན་དེ་འདྲ་རིན་པོ་ཆེ་དང་ཀུན་གཟིགས་རིན་པོ་ཆེ་རེད་དོ། ང་ཚོ་བོད་ལ་ཡིན་ན་ཟ་ཁ་ལུང་མཆོག་སྤྲུལ་ཟེར་འདུག་བ། འོ་ཨ་ནི་སྐུ་ཞབས་ཁ་རི་བྱས་དེ་ཚོ་བྱས་ནི་ད་བླ་མ་དགེ་ལུགས་པའི་བླ་མ་མང་ཆེ་འོ་དེ་བོད་ལ་ཡིན་ན་དེ་ཚོ་གང་ག་ཅིག་བླ་བྲང་དང་གཞིས་ཀ་སོགས་རོ་དེ་འདྲ་མ་ཡིན་པ་བྱས་ཁོ་རང་མང་ཆེ་གྲྭ་པ་གྲྭ་རྐྱང་ཨ་ནི་སྒྲུབ་པ་ཉམས་ལེན་ལ་བརྩོན་པོ་ཤ་སྟག་འོ་དེ་འདྲ་རྐྱང་རྐྱང་ཡིན་པའི་ལོ་རྒྱུས་འདུག་ཨ་ནི་རྒྱལ་པོ་དེ་འདྲ་ངས་ད་ཞུ་ཤེས་མ་རེད། དེ་ནི་སྤྱིར་བཏང་ནི་དེ་ཚོ་གང་ག་བོད་ལ་སྔ་མ་ཤེ་ཡ་ཆོས་སྡེ་བླ་རྒན་དེ་ཚོ་བླ་མ་དེ་ཚོ་མིང་མཚན་མང་ཡང་སེ་རྐྱང་སེ་བོས་རེད། ཨ་ནི་གླིང་ག་དེའི་ནང་ནས་ཨ་ནི་གླིང་ག་སྐུ་གོང་མ་དེ་ཡང་མཛད་འཕྲིན་ཤུགས་ཆེ་ཡིན་ས་རེད། འོ། ཏིག་ཏུ་གཞུང་གི་ད་ལྟ་གོ་གནས་རེད་བྱས། སྤྱིར་བཏང་ནི་ཤེ་ཡ་ཆོས་སྡེ་དགོན་པ་ནང་ལོགས་ལ་བླ་མ་དེ་ཚོ་ལ་ཡང་བཞུགས་ཁྲི་མཐོ་པོ་རྒྱག་ཡ་ད་དེ་ལུགས་སྲོལ་དེ་ཡོད་མ་རེད་ཟེར། གདན་ས་དང་གཅིག་པ་རེད་ཟེར། གང་ག་མ་གདན་ས་ནང་ལོགས་ལ་ད་གདན་ས་བྱས་ན་སེ་ར་དེ་ཚོ་དེ་འདྲ་ར། བླ་མ་དེ་ཚོ་སྤྱི་ཡོངས་ནས་མཁན་པོ་ལ་ཡ་བཞུགས་ཁྲི་བྱས། ཨ་ནི་བླ་མ་དེ་ཚོ་ལ་ཡ་ཕར་སྟན་རེ་བརྒྱབ། འདི་མ་གཏོགས་པ་བཞུགས་ཁྲི་དེ་འདྲ་བླ་མ་དེ་ཚོ་ལ་བཞུགས་ཁྲི་དེ་འདྲ་ཡོད་མ་ར། འོ་དེ་དང་གཅིག་པ་ཤེ་ཡ་ཆོས་སྡེ་ལ་བླ་མ་གང་ག་ལ་ཡ་ཁོ་རང་དགེ་འདུན་པ་སྤྱི་ཡོངས་ལ་ཡ་བཞུགས་ཁྲི་ག་ནང་ཅིག་ཕར་སྟན་ཅིག་བརྒྱབ། དེ་མ་གཏོགས་ཡང་བཞུགས་ཁྲི་མཐོ་པོ་དང་དེ་འདྲ་མི་འདུག་སྔ་མ་ནས་ཡང་འོ་དེ་འདྲ་བྱས་ནས་ད་ཤེ་ཡ་ཆོས་སྡེ་བླ་སྤྲུལ་དེ་ཚོ་ལ་ཡང་ཕར་སྟན་བྱས་ནས་འདིའི་སྒང་ལ་བཞུགས་ཡ་རེད་འདུག་བ། སྤྱིར་བཏང་ནས་འོ་དེ་འདྲས་གསུང་གི་འདུག་སྔ་མ། ཨ་ནི་ད་དེ་འདྲ་བླ་མ་འོ་ཡོངས་གྲགས་ཡི་ག་ས་གླིང་ག་སྐུ་གོང་མ་དེ་ཨ་ནི་རྣམ་ཐར་དེ་འདྲ་པོ་ཏི་སྟོད་སྨད་གཉིས་ཡོད་རེད། ཨ་ནི་དགེ་བཤེས་སངས་རྒྱས་བསྟན་འཕེལ་ལ་པོ་ཏི་གཅིག་འདུག་བ་རྣམ་ཐར། ཨ་ནི་ད་སྤྱིར་བཏང་ལོ་རྒྱུས་མཉམ་དུ་ཞུས་སོང་ན་དགེ་བཤེས་སངས་རྒྱས་བསྟན་འཕེལ་དེ་ཤེ་ཡ་ཆོས་སྡེ་ཡི་བླ་མ། ད་སྐུ་ཕྲེང་དང་པོ་དེ་ད་ལྟ་སྐུ་ཕྲེང་བཞི་པ་རེད་འདུག་བ། ཕེ་རུ་གྲོང་ཁ་རུ་འཁྲུངས་པ་བྱས། ཨ་ནི་ཤེ་ཡ་ཆོས་སྡེ་ལ་ད་ཐོས་བསམ་སློབ་གཉེར་ཡང་བྱས། དེ་ནས་དངུལ་ཆུ་བླ་མ་རིན་པོ་ཆེ་མཚན་སྙན་ཐེབས་ནས་རུ་ཨ་ནི་དངུལ་ཆུ་ལ་ཕེབས་ནས་ལོ་རྒྱུས་དང་ཨ་ནི་གདན་ས་ལ་ཕེབས་དགེ་བཤེས་བཏང་བྱས་པའི་ལོ་རྒྱུས་བྱས། ཨ་ནི་གླིང་ག་རིན་པོ་ཆེ་འདིའི་སློབ་མ་རེད་འདུག་བ། དགེ་བཤེས་སངས་རྒྱས་བསྟན་པའི་སློབ་མ་རེད། གླིང་ག་རིན་པོ་ཆེ་ཡང་འཁྲུངས་ས་ཕེ་རུ་བཀྲ་ཤིས་འཛོམས་པ་སྤྲེལ་ར་བའི་གྲྭ་པ་འོ་རེད་ཅིག་བྱས་ནས་ཤེ་ཡ་གླིང་ག་སྐུ་གོང་མའི་ཡང་སྲིད་དང་ངོས་འཛིན་བྱས། ཨ་ནི་དགེ་བཤེས་སངས་རྒྱས་བསྟན་པའི་སྐུ་མདུན་ནས་ཡང་ཆོས་དང་དེ་ཚོ་མང་པོ་ཞུས། ད་ཁོང་ཚོ་ཀླ་ཀློ་རེད་འདུག་བ། འོ་དེ་འདྲ་བྱས། དེ་ནས་ཆུ་བཟང་རིན་པོ་ཆེ་ཨ་ནི་བོད་ལ་སྔ་མ་ཤེ་ཡ་ཆོས་སྡེ་རང་གི་ད་བླ་མ་རང་བྱས། ཨ་ནི་ཡང་སྐབས་འགའ་ལ་ང་ཚོ་དེ་ཅིག་ཆུ་བཟང་ལ་ཡང་བསྙེན་པ་དེ་འདྲ་བྱས་བྱས། ད་ཆུ་བཟང་བླ་མ་ཡང་ཆགས་འགྲོ་རེད། ཤེ་ཡ་ཆོས་སྡེ་བླ་མ་ཆགས་འགྲོ་རེད། འོ་དེ་འདྲ་རེད་འདུག་བ། བོད་ལ་ཡིན་ན་འོ་དེ་ཤེ་ཡ་ཆོས་སྡེ་བླ་ཁག་དེ་ནི་ཟ་ཁ་ལུང་མཆོག་སྤྲུལ་རིན་པོ་ཆེ་ལ་ཡོད་འདུག་ཨ་ནི་ན་ཡང་ཟ་ཁ་ལུང་མཆོག་སྤྲུལ་དང་དེ་ནི་དེ་འདྲ་དེ་ཁ་རི་རིན་པོ་ཆེ་དང་བྱས་པའི་ལོ་རྒྱུས་དང་བྱས་པ་བལྟས་ན་ང་ཚོ་ལ་དེ་འདྲ་རྣམ་ཐར་མཇལ་ཡ་སེ་མི་འདུག་ཧ་གོ་མི་འདུག་སྤྱིར་བཏང་གླིང་ག་རིན་པོ་ཆེ་དང་དགེ་བཤེས་སངས་རྒྱས་བསྟན་འཕེལ་འདི་ཚོ་རྣམ་ཐར་ པོ་ཏི་པོ་ཏི་དེ་འདྲ་འདུག་ཡོད་རེད། ད་ལྟ་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་སྤྱི་བཏང་ནས་ཁ་ར་རིན་པོ་ཆེ་ནི་ད་བོད་ལ་སྔ་མ་ཡང་དེ་འདྲ་སྐུ་ཕྲེང་རིང་པོ་འདི་འདྲ་ཡིན་ས་མ་རེད། ག་རེ་ཟེར་ན་སྐུ་གོང་མ་དེ་དིང་རི་ཞྭ་དཀར་ཡི་གཞིས་ཀ་ཟིན། ཨ་ནི་གཞིས་ཀ་ཟེར་ད་དེ་འདྲ་ཡི་ད་དེ་འདྲ་ཟེར་ཞེ་དྲག་ཐུགས་ཁུར་མ་བྱས་པ་བྱས། ཨ་ནི་སྒྲུབ་པ་ཉམས་ལེན་རྐྱང་རྐྱང་གནང་བྱས། ཨ་ནི་དཔེ་རང་བྱུང་གི་བླ་མ་ཞེ་པོ་ཅིག་བྱུང་བ་དེ་ད་མང་ཆེ་ཧ་གོ་གི་རེད། མི་རྒན་པ་དེ་ཚོ་ལུང་པ་ག་ས་ག་ལ་བ་རེད་ད། ལུང་པ་མང་ཆེ་ལ་ཁ་ར་རིན་པོ་ཆེ་སྐུ་གོང་མ་དེ་སྐུ་མང་ཆེ་ལ་སྔ་མ་ནས་བཤད་འདུག་བ། དེ་བླ་མ་མཛད་འཕྲིན་ཆེན་པོ་ཞེ་པོ་བྱུང་ཟེར། ད་ཡང་སྐུ་ཕྲེང་མཐོ་པོ་དང་དེ་འདྲས་ད་ཡིན་ས་མ་རེད། ཨ་ནི་བླ་མ་རང་བྱུང་གི་བླ་མ་ཞེ་པོ་བྱུང་བ་རེད་ཟེར་འདུག་བ། འོ་དེ་བྱས་ནས་ད་ཤར་ཕྱོགས་དེ་ལ་བླ་མ་སྐྱེས་ཆེན་དམ་པ་ཕེབས་ཚུལ་དེ་འོ་དེ་འདྲས་བྱས། ཨ་ནི་ཕྱིས་སུ་ལ་ཆ་བཞག་སོང་ན་ད་དེ་འདྲ་1950ནས་6། ད་80ནས་དགོན་པ་འགོ་བཙུགས་ནས། 86ནས་བོད་ལ་དགོན་པ་འགོ་བཙུགས་བྱས། ཨ་ནི་ད་ལྟ་ང་ཚོ་རྒྱལ་ནོར་ཡི་དགེ་སློང་ཁྱེད་རང་བྱམས་པ་ད་སྤྱི་བཏང་ནས་དུས་རྒྱུན་དུ་ཆུ་ཡི་ད་ང་ཚོ་སྒྲུབ་པ་ཉམས་ལེན་ཡག་པོ་ཞུ་ཡོད། ཨ་ནི་དགོངས་པ་རྫོགས་དུས་སྐབས་ལ་ནི་ཐུགས་ལྗགས་སྤྱན་གསུམ་འཁྲུངས་པ་ད་དེ་ད་གང་ག་ཧ་ཞལ་ཁ་དེ་ཚོ་ལ་གང་ག་ཧ་གོ་གི་རེད། ལོ་རྒྱུས་དང་པར་དེ་ཚོ་ཡོད་རེད། ཨ་ནི་གྲོངས་དུས་ཁ་ཐུག་ལ་དེ་ནི་རྦད་དེ་དངོས་སུ་ཕུང་པོ་བཀྲ་བ་དུས། ཨ་ནི་ཐུགས་ལྗགས་སྤྱན་གསུམ་དེ་ཚོ་འཁྲུལ་མེད་དུ་ཁོ་རང་བྱོན་པ་དེ་ད་ལྟ་ཞལ་ཞུ་དེ་ལ་གདུང་རྟེན་མཇལ་ཡ་ལ་ཟེར་ཚང་མ་ཡོད་རེད། འོ་ད་དེ་དམིགས་བསལ་རྒྱས་པོ་ཞུ་མི་དགོས་པ་བྱས། ད་བླ་མ་ད་མ་བང་རིམ་འགྲོ་ཡུག་ཟེར་བྱས་ནས་བྱས་ན་ད་བླ་མ་སྐྱེས་ཆེན་དགོན་པ་ཕྱག་བཏབ་ཚུལ་དང་དེ་ཚོ་ཚང་མ་མར་འགྲོ་བྱས། ད་བླ་མ་སྐྱེས་ཆེན་དམ་པ་མང་པོ་མར་མཁན་ཐོག་དེ་ཚོ་བྱས། དེ་ནས་ཞལ་ཞུ་དེ་ལ་སྔ་མ་ནས་ཨ་ནི་གྲུབ་མཐའ་གྲྭ་ཚང་21ཁ་ཐུག་ནས་ད་མཁན་པོ་དེ་ཚོ་ཞེ་པོ་ཅིག་བསམ་གྱིས་མི་ཁྱབ་པ་ཡིན་པ་དེ་ཚོ་ལོ་རྒྱུས་བྱས། དེ་ནས་དགེ་ལུགས་བརྒྱུད་ནས་ལུགས་ཨ་ནི་མཁས་གྲུབ་སྐྱེས་ཆེན་དམ་པ་མང་པོ་ཕེབས་པ་ལོ་རྒྱུས་དུ་འགྲོ་བྱས། ད་སྐུ་གསུང་ཐུགས་རྟེན་སྐོར་དེ་བཤད་དགོས་འདུག་སྐུ་གསུང་ཐུགས་རྟེན་སྐོར་དེ་ཚོ་གང་རྒྱ་ཆེ་དྲགས་དེ་ཚོ་མང་པོ་དེ་འདྲ་བཤད་ཁྱོད་ཡ་ད་བ་མ་རེད། ང་ཚོ་ལ་ཧ་གོ་མ་རེད། སྤྱི་བཏང་ཡོངས་གྲགས་བཤད་དེ་ལ་ད་སྤྱི་བཏང་ནས་ཞལ་ཞུ་དེ་དགོན་པ་ལ་ཨོ་དེ་ད་འདི་གོང་དུ་ད་ཅིག་འགྲོ་སོང་དེ། ཕ་ལམ་ལས་གྲུབ་པ་རེད་ཟེར། ད་གང་ཅི་ཤེས་ཀྱི་བཟོ་རེད། འོད་འཕྲོ་འཕྲོ་ཡོད་ས་རེད། སྐུར་གྱི་ཡོད་པ་ད་རྡོ་རྗེ་ཕ་ལམ་རེད་ཟེར་ཁ་རྒྱུན་རེད་མ་གཏོགས། ང་ཚོ་ད་དེ་ཚོ་དུས་རྒྱུན་དུ་ཞལ་ཞུ་དེ་གྲྭ་པ་ཚོ་ཁོ་རང་སྦྱང་ཡ་ཡོད་ས་མ་རེད། འོ་རྡོ་རྗེ་ཕ་ལམ་མི་སྐུ་རེད་ཟེར་མཁན་ཞིག་འདུག་བ། ད་དེ་རྩ་ཆེ་ཤོས་བརྩི་གི་རེད་ས། དེ་སྔ་མ་ནས་ཞལ་ཞུ་དེ་དགོན་པ་དེ་ཚོ་གྲྭ་པ་ཚོ་ཁོ་རང་ལས་སྣེ་ཚོ་ལོ་མི་འདི་གང་བྱུང་ལ་དེ་ག་བ་འཇག་དེ་ད་བཤད་ཡོད་མ་རེད་ས། དེ་ཁོ་རང་ལོ་རྒྱུས་ཐོག་ནས་ཞེ་པོ་ཅིག་རྩ་ཆེན་པོ་ཟེར། རྡོ་རྗེ་ཕ་ལམ་ཡིན་ན་རྩ་ཆེན་པོ་ལ་ཡིན་པ་ར་ཅིག་བཏང་ནས། འོ་དེ་ཕ་ལམ་ཡིན་སྐུ་དེ། ཞེ་པོ་བརྩི་གི་འདུག་བ། དེ་ནི་ད་སྤྱི་བཏང་ནས་ད་ལྷ་ཁང་ཁག་ནི་ཞེ་པོ་ཅིག་མང་པོ་རེད་འདུག་བ། ད་གང་ག་ལ་ནི་རྩ་ཆེན་པོ་འདི་འདྲ་མང་པོ་ཡོད་རྒྱུ་རེད། ད་དོ་དུས་ད་ཡིན་ནའང་ཐུབ་ཆེན་འཛམ་གླིང་དགོན་པ་ཟེར་ད་དགེ་ལུགས་ཁ་ཚང་མ་རྒྱུག་གོང་ལ་ད་དེ་ཐུབ་ཆེན་འཛམ་གླིང་དགོན་པ་ཟེར་འདི་སྐུ་དེ་ད་དཔེ་ཐོག་ཚད་ཆེན་པོ་ཞེ་པོ་ཅིག་མང་པོ་ཐོག་ཚད་ལས་སུམ་ཐོག་འགྲོ་རྒྱུ་ཡིན། འོ་འདི་བཞེངས། ཨ་ནི་འདི་སྤྱི་བཏང་སྔ་མ་དེ་སྤྲུལ་སྐུ་ཆ་བྱད་ཟེར། ད་སྤྲུལ་སྐུ་ཆ་བྱད་ཟེར་ད་པྲོག་ཞུ་མེ་སྒྱོགས་འདི་འདྲ་བྱས་ནས་རུ་ཁོ་རང་འདི་ལོ་རྒྱུས་དེ་གསེར་སྒམ་ཆུང་གང་བྱས་ནས་འདི་འདྲའི་བཞེངས་ངེས་ལོ་རྒྱུས་དེ་ད་ཆོས་འབྱུང་ནང་ལ་གསལ་པོ་ཡོད་རེད། ཨ་ནི་འདི་ཐུབ་ཆེན་འཛམ་གླིང་འོན་པ་དེ་ག་རེ་ཟ་བཞེངས་ནས་ད་དགེ་ལུགས་ཁ་ཚང་མ་རྒྱུག་གོང་ལ་བཞེངས་ཀྱོག་རེད། ད་ཕྱིས་སུ་གླིང་ག་སྐུ་གོང་མའི་ཁ་ཐུག་ལ་ནི་དེ། སྤྲུལ་སྐུའི་ཆ་བྱད་དེ་ད་ཚུར་ལོངས་སྐུའི་ཆ་བྱད་ལ་བསྒྱུར་ནས་དེ་པྲོག་ཞུ་ཕུལ་ཡས་ད་འོ་འདི་འདྲ་བྱས་རེད་ཟེར་འདུག་བ། དེ་བྱ་དུས་དེ་ད་སྐུ་གསུང་ཐུགས་རྟེན་ནང་ནས་ད་ཡོངས་གྲགས་དེ་ཨ་ནི་ཐུབ་ཆེན་འཛམ་གླིང་འོན་པ་ཟེར་ད་དེ་ཞེ་པོ་ཞིག་ད་འདིའི་ནང་ལོགས་ལ་དེ་བཤད་དེ་ལ་སྔ་མ་ནི་ནོར་བུ་དབྱིག་གི་ཟླ་དོ་ཟེར་ཅིག་ཡོད་རེད་ཟེར་དེ་འདྲ་ཞིག་འོ་ཁ་རྒྱུན་ཅིག་ཡོད་ས། ད་དེ་འཕྲོ་བརླག་བཏང་ཚར་ནི་ད་དེ་ཚོ་གང་ག་མང་པོ་ཞིག་མེད་པ་ཆགས་འགྲོ་ར། ད་དེ་བྱས་ད། ང་ཚོ་ཆུང་ཆུང་སྒང་ཚོ་ལ་དགོན་པ་གཟུངས་གཞུག་དང་དེ་འདྲས་ཆུང་ཆུང་ཅིག་རག་ཤག་ཁ་ཤས་ག་འདྲས་བྱུང་ན་སྐུ་ཞིག་ལ་གཟུངས་གཞུག་ཕུལ་རེས་གང་ནོར་བུ་དབྱིག་གི་ཟླ་དོ་རེད་ཟེར་ཁ་ཤས་ཕྱིང་པ་སྐམ་པོའི་བཟོ་འདྲ་ཆུང་ཆུང་ཅིག་མཐོང་ཤག་འོ་དེ་འདྲས་ཞིག་འདུག་སྤྱིར་བཏང་བཤད་རྒྱུན་ཅིག་ལ་དེའི་ནང་ལ་ནོར་བུ་དབྱིག་གི་ཟླ་དོ་ཟེར་ཅིག་ཡོད་རེད་ཟེར། དེ་བུམ་པ་ཅིག་ནང་ལོགས་ལ་བྱས་བུམ་པ་ཅིག་བྱས་དེ་ཁ་ཡི་ནང་ལོགས་ད་ཅ་ལག་ང་ཚོ་དེ་ནོར་བུ་དབྱིག་གི་ཟླ་དོ་དེ་ཡོད་རེད་ཟེར་དེ་འདྲས་ཁ་རྒྱུན་ཡིན་ཟེར། ད་ནོར་བུ་དབྱིག་གི་ཟླ་དོ་ཟེར་དུས་ང་ཚོ་དུས་ཡོངས་གྲགས་ནས་ང་ཚོ་བེད་སྤྱོད་བྱས་ཏེ། གསེར་དང་དངུལ་ནང་བཞིན་ཧ་གོ་མ་རག་དེ་འདྲས་ནོར་བུ་དབྱིག་གི་ཟླ་དོ་ཟེར་ཅིག་དེ་འདྲས་ཅིག་གཟུངས་གཞུག་ལ་ཡོད་རེད་ཟེར་དེ་འདྲས་འོ། སྔ་མ་ནས་དེ་འདྲས་ངག་རྒྱུན་ལ་ཡོད་ས་རེད། ད་དེ་རིག་གནས་གསར་བརྗེ་སྐབས་སུ་ལ་གང་ག་མེད་པ་བཟོས་ཚར་ལ། ད་སྐུ་དེ་ཚང་མ་བས་མ་གཏོར་ཚར་ནས་ཡོད་མ་རེད། ད་སྤྱིར་བཏང་ད་སྐུ་གསུང་ཐུགས་རྟེན་འོ་འདི་གཉིས་དེ་ཐུབ་དབང་དེ་འདྲ་རྡོ་རྗེ་ཕ་ལམ་གྱི་སྐུ་འདི་བྱས། ཨ་ནི་ནོར་བུ་འདི་ཐུབ་ཆེན་འཛམ་གླིང་འོན་པ་སྐོར་འདི་བྱས། ད་དེ་མོ་འོ་ད་ཤར་ཕྱོགས་དེ་གཞན་པ་ཡི་ད་འོ་རེ་ལྷ་ཁང་མང་པོ། ཨ་ནི་འདི་ནང་ལོགས་ལ་ད་སྐུ་གསུང་ཐུགས་རྟེན་ལ་ད་བཅད་གྲངས་ཟེར་མེད་མཁན་འདྲ་པོ་རྐྱང་རྐྱང་ཡིན་ས་རེད། ཕལ་ཆེར་བཤད་སྟངས་བྱས་ན་ད་དཔེ་དེ་ཆ་བཞག་ན་ང་ཚོ་ཐང་ག་ལ་བྱས་ན་མང་ཆེ་ཆེ་ མཁའ་འགྲོ་སྤྲད་ད་ཟེར་འདྲ་པོ་དང་ཨ་ནི་མུ་ཏིག་གི་ཞང་ཀྱོག་དང་འོ་དེ་འདྲས་རྐྱང་རྐྱང་ཞིག་མང་པོ་བཤད་ཀྱི་འདུག་བ། ད་སྤྱིར་བཏང་ནས་ང་ཚོ་ཁ་རྒྱུན་ལ་ཚོས། ཤེལ་དཀར་མཆོད་རྟེན་ནོར་བུའི་བང་མཛོད་རེད་ཟེར་ཅིག་འདུག་བ། ཞལ་ད་དེ་འདྲ་བ་ད་ནོར་བུའི་བང་མཛོད་རེད་ཟེར་ནས་དེ་ཚོ་སྔ་མ་ནས་ད་མི་རབས་མང་པོ་ནས་ད་མ་མི་རབས་མང་པོ་ནས་བསགས་ཀྱོག་གི་ད་རྒྱུ་དངོས་ཅ་ལག་མང་པོ་ཡོད་དུས་ད་སྐུ་གསུང་ཐུགས་རྟེན་ད་དེ་ནང་བཞིན་ད་འདི་ཚོ་ང་ཚོ་གང་གོ་ཧ་གོ་མ་རེད་ལ། མདོར་བསྡུས་ཀྱི་འོ་དེ་འདྲ་བྱས། ཨ་ནི་གསུང་རྟེན་ལ་ཆ་བཞག་ན་དཔེ་དེ་སྐུ་གསུང་ར་གསུང་རྟེན་ལ་ད་དེ་ཨེམ་ཆི་ལགས་ཡིས། ཨེམ་ཆི་ངག་ཆོས་འཕེལ་ཡིས་ཤེལ་དཀར་མཆོད་རྟེན་ལོ་རྒྱུས་དེ་ལ་འདུག་བ། སྤྱིར་བཏང་ད་རྒན་པ་ཚོ་བཤད་ཀྱི་རེད། བཀའ་འགྱུར་ཤེས་པའི་མ་ཟེར་མཁན་ཅིག་བ་ད་ཤེས་པའི། བཀའ་འགྱུར་ཤེས་པའི་མ་ཟེར་མཁན་དེ་གཙོ་བོ་དེ་བཀའ་འགྱུར་རང་བྱས་ཨ་ནི་གསེར་གྱི་བྲིས་ཀྱོག་བྱས་དེ་རྒྱ་གར་སྐད་དུ་ད་བྱས་པ་གང་ག་མུ་ཏིག་བང་བསྒྲིགས་ནས་ཡོད་ཀྱོག་ཟེར་རོ། ད་དེ་འདྲའི་ལོ་རྒྱུས། ད་ལྟ་ཨེམ་ཆི་ངག་དབང་ཆོས་འཕེལ་ཡི་ལོ་རྒྱུས་དེ་ལ་འོ་དེའི་སྐོར་བྲིས་ཤག་འོ་དེ་འདྲ་རེད་ཤག་འོ་ཁ་སང་ཚོགས་གཙོ་ཡིས་ད་བརྒྱུད་རིམ་ཆ་ཚང་ཅིག་ཤེལ་དཀར་མཆོད་རྟེན་མ་བཤད་ཁྱོད་ན་ཡག་པོ་འདུག་ལགས་ས། ད་སྔ་མ་ཡི་ལོ་རྒྱུས་དེ་ཚོ་གཅིག་འགྲོ་ཚར་བ་བྱས་ཏེ་1959འི་ལོ་དེ་ད་བོད་ལ་རྒྱ་མིས་བཙན་བཟུང་བྱས་ནས་སླེབས་པའི་དུས་སྐབས་ལ་ད་ང་ཚོ་སྟོད་ནང་ལོགས་ལ་སླེབས་དུས་ཚེ་ཨ་ནི་རྒྱ་མི་མ་ནས་ཡང་ཁ་ཐུག་རང་ལ་མོ་ཊ་ལམ་ཁ་བཟོས་མེད་ན་ཅིག་རྒྱ་མིས་འདི་འདྲ་བཤད་ཡི་འདུག་སྔ་མའི་ཐིག་ཚད་འདི་འདྲ་ཧ་ལས་འགའ་ཞིག་མོ་ཊ་ཏག་ཏག་འགྲོ་ཁྱུ་རེད་ཟེར་དིང་རི་བར་དུ། ཨ་ནི་ང་ཚོ་ཤེལ་དཀར་ལ་ཐོག་མ་སླེབས་དུས་ག་ལ་ནི་ཤེལ་དཀར་མཆོད་རྟེན་ལ་གན་ཚོ་ལས་འདུག་བ་བས། དང་པོ་སླེབས་པའི་དུས་ག་ལ་ད་ཤེལ་དཀར་མཆོད་རྟེན་དགོན་པ་ལ་ག་རེ་ཟེར་ན་དེ་མེ་མདའ་500ཅིག་འདུག་བ། དེ་དེ་དགོན་བོད་ལ་ཤེལ་དཀར་མཆོད་རྟེན་གྲུབ་པ་ཚོ་ཤེལ་དཀར་མཆོད་རྟེན་དགོན་པ་རང་ལ་ཇག་གི་ལོ་རྒྱུས་རོ། སྡེ་པ་གཞུང་ཇག་གི་སོ་རུ་བཤད་འདུག་དེ་དེ་འདྲ་ཇི་ལྟར་ལ། དིང་རི་རྒྱལ་འབྱོར་དམག་སྒར་ཡིན་མ་ཡིན་ད་ཡིན་ས་དེ་ཤེལ་དཀར་མཆོད་རྟེན་དགོན་པ་ལ་ཇག་ཨ་ནི་ད་དེའི་དོན་དག་ལ་མ་ནས་རྒྱ་མི་དཔེ་མོ་ཊ་མང་པོ་ཞེ་པོ་ཞིག་སླེབས་ནས་ཨ་ནི་འོ་རེད། དང་པོ་མོ་ཊ་དེ་ལ་སླེབས་དུས་ག་དུས་ལ་གང་ཅག་ཁོ་ཚོ་ཨ་ནི་ཚོ་རྒྱ་རྡོ་ལ་ནི་བྱས་ནས་རི་ཀ་ར་ཀོ་ར་ལ་བྱས་ནས་འོ་རེད། མོ་ཊ་ལམ་ཁ་ཡག་དེ་འདྲ་ཁ་ཐུག་མེད་ན་གང་ཅག་བཏང་ཁྱོན་ནས་སླེབས་རེད་ལབ་འདུག་ཨ་ནི་དང་པོ་དེ་ཤེལ་དཀར་ལ་མར་སླེབས་དུས་ག་ལ་དེ་འདྲ་ཤེལ་དཀར་ཡི་དེ་རི་ནག་པ་བྱས་ས་ཟེར་བ་དེའི་གདོང་ལ་སླེབས། ཨ་ནི་དེ་འདྲ་བྱེད་དུས་ག་ལ་དེ་ནི་ཤེལ་དཀར་མཆོད་རྟེན་གྲྭ་པ་ཚོ་ཧོན་འགྲོ་ཐོག་ས་ད་དེ་འདྲ་བྱེད་དུས། ཨ་ནི་མཐའ་གང་ག་དམག་མིས་བསྐོར་ནས་མེ་མདའ་འདི་འདྲ་དང་མེ་སྒྱོགས་ལ་ཚོ་ཁུར་ནས་རུ་དེ་ནི་གཏོར་ཡས་རང་ལ་འོ་རེ་ཅིག་མེ་མདའ་དེ་མར་མ་སྤྲད་ན་ཨ་ནི་དཔོན་པོ་དང་བཀའ་བཀྱོན་དེ་ཚོ་ཡང་ཤེལ་དཀར་མཆོད་རྟེན་དགོན་པ་ལ་སླེབས། ཨ་ནི་ད་མེ་མདའ་མར་སྤྲད་དགོས་ཟེར། འོ་ད་དེ་འདྲ་ཡི་ལོ་རྒྱུས་བྱས། དེ་ནི་ཤེལ་དཀར་མཆོད་རྟེན་གྲྭ་པ་ཚོ་སྤྲད་ཀྱི་མེད་ཟེར་ང་རང་སྐད་བྱས། དེ་ནི་ད་འདི་ཉིན་དེ་ག་སྲིད། མེ་མདའ་ཁུར་ནས་འཛིང་ག་བྱས་ན་ཨ་ནི་ཕལ་ཆེར་ཨ་ནི་ཚོ་རི་ནག་པའི་ཟུར་དང་ཕྱོགས་བཞི་མཚམས་བརྒྱད་ནས་རྒྱ་མིས་མེ་སྒྱོགས་བཙུགས་ཟེར་ར། འོ་མེ་སྒྱོགས་བཙུགས་ནས་ད་ཚང་མ་གཏོར་འགྲོ་ཡོད་ཟེར་འདི་ཉིན་དེ། དེ་ནས་ཆོས་སྐྱོང་དེ་ནས་ཤེལ་དཀར་མཆོད་རྟེན་གྲྭ་པ་དེ་ཚོ་ད་གང་ཅི་མང་པོ་ཅིག་འདུ་ཁང་སྦུག་རུ་ངར་ཡར་མར་བྱས་ད་དེ་འགོར་ཟེར། དེ་ནས་ཤེལ་དཀར་མཆོད་རྟེན་གྲྭ་པ་རྒན་པ་ཚོ་ད་འདི་ཚོ་བྱས་ནས་ཕན་ཐོགས་ཡོད་མ་རེད། ང་ཚོ་གང་ག་ཡི་སྐད་ཆ་བཤད་ནས་ཐག་གཅོད་ཡ་དེ་ད་སྲུང་མ་རང་ལ་བསླུ་བ་ཡོད་མ་རེད་ཟེར། ད་དུས་ཡུན་ཁོ་ཚོ་ད་འོ་རེ་ཅིག་ཤེལ་དཀར་མཆོད་རྟེན་སྲུང་མ་ལ་ཡིད་ཆེས་དང་ཁོ་ཞེ་པོ་ཅིག་བྱས་ཡོད་དུས། དེ་ནས་སྲུང་མ་རང་ལ་ཨ་ནི་བརྟག་རིས་ཞུ་ཡིན་ཟེར་བྱས་ནས་ཤེལ་དཀར་མཆོད་རྟེན་བཀྲ་ཤིས་འོན་པ་ལ་བརྟག་རིས་ཞུ་ཡོང་དུས་ཨ་ནི་རྒྱ་མི་ལ་ཧ་མ་འཛིང་མེ་མདའ་མར་སྤྲད་ཟེར་ཐོན་ཡིན་ཟེར་ར། དེ་ནས་སྐད་སྒྱུར་བྱས་ཚང་མ་སླེབས་ནས་རུ་ཨ་ནི་ཤེལ་དཀར་བདེ་ཡངས་དེ་རུ་སླེབས་པའི་དུས་སྒང་ལ་ཨ་ནི་ཚང་མ་རྒྱ་མིས་ཧ་སུ་ཁ་བ་དེའི་སྒང་ལ་ཁོང་ཚོ་ལ་ཨམ་ཅོག་ལ་ཉལ་ཚུ་ཁུ་ཡ་ཡོད་རེད་ཟེར་བ། དེ་ནས་རི་ནག་པ་ཡའི་རྫོང་བར་ཕན་ཚུན་དེ་ལྟ་ཞག་ཕྱོགས་ག་ས་ག་ནས་དེ་ནས་དམག་མི་རུབ་རུབ་ལ་ཚུར་བབས་ནས་སླེབས་རེད་ཟེར་བ་བས། དེ་ནས་ཨ་ནི་ད་མེ་མདའ་རྩིས་སྤྲད་དུས་སྐབས་ལ་ཨ་ནི་ཁོ་ཚོ་མེ་སྒྱོགས་རྒྱག་དགོས་བྱུང་བ་མ་ར། ཤིང་ག་སྲིད་དེའི་ཉིན་དེ་མེ་མདའ་དེ་རྩིས་མ་སྤྲད་པ་ཡིན་ན་ཨ་ནི་རྒྱ་མི་ཕྱོགས་ག་ས་ག་ནས་ཨ་ནི་གཏོར་འགྲོ་དགོས་རེད་ཟེར། འོ་དེ་འདྲ་བཤད་ཀྱི་འདུག་ཨ་ནི་དེ་མཇུག་ལ་དེ་ནི་ད་59འི་མཇུག་ལ་དེ་རྒྱ་མིའི་རིག་གནས་གསར་བརྗེ་དང་དེ་ཚོའི་སྐབས་ལ་ནི་ཤེལ་དཀར་མཆོད་རྟེན་གྲྭ་པ་60ཐམ་པ་ད་འོ་རེ་ནག་ཉེས་ཡོད་མཁན་ལས་ཉེས་སྐོར་རེད། ད་རྒྱ་མི་འདི་འདྲ་60ཐམ་པ་ཚང་མ་བཙོན་ལ་མར་ཤེལ་དཀར་ནས་མར་ཁྲིད་གཞིས་ཀ་རྩེ་ད་ཅི་བས་ལ་ཁུར་ནས་ཨ་ནི་གང་ཅི་ཡར་ལོག་ཡ་འདི་ལ་མི་ག་དུས་ན་ད་ང་གསལ་པོ་ཙམ་མི་འདུག་ཨེམ་ཆི་ལགས་འདི་ནང་ལོགས་ལ་ཡོད་རེད། འོ་འདི་མ་གཏོགས་ཚང་མ་ད་གྲོངས་ཚར་འདུག་བ། བཙོན་ཁང་ནང་ལོགས་ལ་ད་འོ་འདི་བྱེད་དུས་ལོ་རྒྱུས་འདི་ཚོ་ཨེམ་ཆི་ལགས་ཡི་ལོ་རྒྱུས་འདི་ནང་ལ་གསལ་པོ་ཞེ་པོ་ཞིག་ཡོད་རེད། འོ་དེ་ནི་སྔ་མ་ཤེལ་དཀར་མཆོད་རྟེན་ལ་གྲྭ་པ་ཚོ་རྒན་པ་ཚོ་མ་བཤད་ལ་ཨ་ནི་ཤེལ་དཀར་མཆོད་རྟེན་མེ་མདའ་དེ་ཚང་མ་དེའི་ཉིན་དེ་དགོན་པ་ནས་མར་བྱུང་ཨ་ནི་ཡར་མར་བྱས་ནས་ཁ་ཐུག་རང་ལ་ཡར་གངས་དཀར་ལ་ཡར་འགྲོ་རེད་ཟེར། ད་དེ་དིང་རི་རྒྱལ་འབྱོར་དམག་མི་དཔོན་པོ་དེ་གངས་དེའི་ཁ་ཐུག་ལ་ཤེལ་དཀར་རྫོང་ལ་སྤྱི་བཏང་བསྡད་ཡོད་ཟེར་དུས་ཡར་གངས་དཀར་ལ་ཡར་ལོག་ཨ་ནི་རབ་མཚམས་དུ་དེ་འདྲ་ལོ་རྒྱུས་དེ་ཚོ་ལ་ཐོན་གྱི་འདུག་བ། འོ་དེ་རེད། ཨ་ནི་དགོང་དག་གང་འཚམ་ཅིག་ལ་དེ་ནས་དེའི་མིང་ལ། གངས་དཀར་འཇུ་ནས་དེ་རབ་མཚམས་ཆུ་ཚོད་ལ་འགྲོ་ནས་ཨ་ནི་ཡོངས་གྲགས་ང་ཚོ་དོན་བཤད་ཡི་འདུག་ཨ་ནི་དེ་ལ་དེ་རིང་རྒྱལ་འབྱོར་དམག་མི་ལ་ཨ་ནི་མར་དགོང་དག་རྒྱ་མིས་དགོང་དག་ས་རི་དུས་ལ་ཨ་ནི་མར་གཟིགས་རོགས་བྱེད་ཟེར་ཨ་ནི་ རྒྱ་ཇོ་དམག་མི་དཔོན་པོ་དེ་བསད་པའི་ལོ་རྒྱུས་དང་དེ་ཚོ། འོ་ད་ཞྭ་ཆོས་སྡེ་དགོན་པ་ལ་མ་ནས་མེ་མདའ་ཁུར་གང་ག་མར་ལེན་དང་དེ་ཚོ་དུས་ཚོད་གཅིག་ལ་རེད་འདུག་བ། གང་ཅི་དེ་ཉིན་དེ་ཞྭ་ཁ་ནས་མེ་མདའ་ལེན་ཚར་ནས་ནི་དགོང་དག་ཁོ་ར་ཡ་ཁ་ཐུག་ལ་ཡ་གང་ག་ལ་ཡ་འགྲོ་རེད་ཟེར། འོ་དེ་འདྲ་ཁ་རྒྱུན་དེ་འདྲ་བཤད་ཀྱི་འདུག་བ། ཨ་ནི་ང་ཚོ་དེ་ལུང་པ་ཡི་སྤོ་མོ་རྒྱལ་ནོར་བཏང་འགྲོ་དེ་ཚོ་ཡང་དེ་ར་གང་ཟེར། ཁོ་ཚོ་བླ་མ་རྩ་ཆེན་པོ་ཞེ་པོ་བརྩི་གི་ར། ཁྲི་དཔོན་སྐྱབས་རྗེ་ཟེར་བླ་མ་ཅིག་ཁྲི་དཔོན་སྐྱབས་རྗེ་ཟེར་བླ་མ་རྩ་ཆེན་པོ་ཞེ་པོ་བརྩི་བ་གི་འབྲུག་པ་བཀའ་བརྒྱུད། འོ་ཁོང་རྩིབ་རི་སྐད་བཏང་ནས་དེ་ག་ཚོད་ལ་དེ་ནི་མ་ལ་རྫ་ཀོ་ཐང་ལ་ཡ་མོ་ཊ་འགྲོ་བ་མཐོང་རེད་ཟེར། དེ་ནི་ཡ་ཤེལ་ཁ་མནན་ཚར་དེ་ནི་གང་ག་ལ་ཡ་འགྲོ་དུས་ག་ཚོད་ལ། ཨ་ནི་ག་རེ་རེད་ཟེར། ཡ་ནི་མ་ཁྲི་དཔོན་སྐྱབས་རྗེ་ཟེར་ནས་ནི་རྒྱ་མི་སླེབས་ཡི་འདུག་དེང་སང་ཤེལ་ཁ་ལ་རྒྱ་མི་སླེབས་ཡོད་ས་རེད་དེ། ད་བོད་ལ་རྒྱ་མི་མང་པོ་སླེབས་ཡི་འདུག་དེ་འདྲ་སླེབས་ཡི་ཡོད་ཟེར་ནས་ཁྲི་དཔོན་སྐྱབས་རྗེ་དེ་ང་ཚོ་ད་ག་སོང་ན་རང་དབང་ཐོབ་པའི་སྐྱེས་བུ་རེད་ཁོ་ཚོས་བཤད་ཡི་འདུག་བ། ད་ཡིན་ན་ད་ནི་ཕན་ཐོགས་པ་མང་ང་འགྲོ་ཡིན་ཟེར་ལབ། ད་ནི་ཞག་མ་གཉིས་གསུམ་ཅིག་ནས་ཅ་ལག་ཚོ་ཚང་མ་མེད་པ་བཟོས། ཨ་ནི་ཚང་མ་འདི་འདྲ་བྱས་ནས་ཨ་ནི་ཁྲི་དཔོན་སྐྱབས་རྗེ་དགོངས་པ་རྫོགས་རེད་ཟེར། ད་འོ་རེད། ད་ཁོ་ཚོས་ག་རེ་ཟེར་ན་ཁྲི་དཔོན་སྐྱབས་རྗེ་དེ་ང་ཚོ་ད་སྐྱེ་བ་ལ་རང་དབང་ཐོབ་པའི་འོ་དེ་འདྲ་ཡི་སྐྱེས་བུ་ཡིན་པ་དེ་དེ་འདྲའི་བཤད་སྲོལ་ཅིག་འདུག་ད་དེ་ཡིན་ནའང་དེ་ཏག་ཏག་འདྲ་ཅིག་འགྲོ་དང་མ་འགྲོ་ཧ་གོ་མ་སོང་། ད་ང་ཚོ་ལུང་པའི་མི་སྤོ་མོ་ཚོ་གན་དང་དེ་ཚོས་ལབ་པ་རེད་མ་གཏོགས་ཁྲི་དཔོན་སྐྱབས་རྗེ་དགོངས་པ་རྫོགས་བྱེད་དུས་ག་ལ་རྒྱ་མི་བས་གང་ག་སླེབས་སོང་ན་ཡང་གཞུག་ལ་དེ་གདུང་རྟེན་བཞེངས་ཆོད་འདུག་བ། གདུང་རྟེན་དེ་དེ་ན་ང་ཚོ་ཚུར་སྐྱབས་བཅོལ་ལ་སླེབས་ཡོད་རེད་འདུག་ཁྲི་དཔོན་སྐྱབས་རྗེ་གདུང་རྟེན་ཆུང་ཆུང་ཞིག་བཞེངས་སོང་རེད་ཟེར་འདུག་སྔ་མ་དྲན་ད་ང་གདུང་རྟེན་དེ་མི་གཅིག་གིས་ཆོག་འདོད་ཅིག་མ་གཏོགས་དེ་འདྲའི་གྲ་རྒྱས་པོ་བཞེངས་དགོས་མ་རེད་ཟེར། ད་བག་དེ་འདྲ་བཞེངས་སོང་དེ་དེ་ཅི་ཚུར་སྐྱབས་བཅོལ་སླེབས་འདུག་ཡང་དེ་འདྲ་བྱས་ན་རྒྱ་མི་སླེབས་ནི་དང་དེ་འདྲ་དེ་ཏག་ཏག་ཅིག་འོ་དེ་དུས་ཚོད་དེ་འགྲིག་མ་འགྲིག་ཧ་གོ་མ་སོང་། ག་རེ་ཟེར་ན། རྒྱ་མི་སླེབས་ཚར་ན་གདུང་རྟེན་བཞེངས་བྱེད་པ་ཅིག་ད་ཡུག་དེ་བྱས་ན་ཡོང་མདོག་ཁ་པོ་མ་རེད། ད་མི་ད་བག་ཡང་དེ་འདྲ་སྟབས་བདེ་པོ་དེ་འདྲ་བཞེངས་ཆོག་ཡ་དེ་འདྲ་འོང་ཨ་དེ་འདྲ་བྱུང་བ་ན་ཧ་ན་འོ་ད་དེ་ཡང་ཁ་རྒྱུན་དེ་ང་མ་བཤད་ཡོད། འོ་དེ་དེ་འདྲ་བྱས་དེ་ནི་ད་མང་པོ་བཤད་མི་འདུག་ཨ་ནི་ད་ལྟ་ཚོགས་གཙོས་ཞུས་པ་ནང་བཞིན་དེ་ནི་1900་ད་རྒྱ་མི་གང་ག་གཏོར་ཚར། ད་བོད་ལ་རིག་གནས་གསར་བརྗེ་བྱུང་། ད་གང་ག་ཡོངས་གྲགས་དེ་ད་ཆ་ཚང་ནི་1980་ནང་ཚུད་ལ་ད་ཆོས་བྱེད་ཡ་འགོ་བཙུགས་ཡ་དེ་བྱུང་འདུག་བ། དེ་ནས་86་ཚུད་ནས་ཨ་ནི་རྒྱ་མི་དེ་བོད་ནང་ལོགས་ལ་ཡང་དགོན་པ་དེ་ཚོ་ཉམས་གསོ་བྱས་བྱུང་ནས་ད་ང་ཚོ་དིང་རི་ཤན་གྱི་ས་ཆ་ལ་ད་ཤར་ཆོས་སྡེ་རེད། ད་རྫ་རོང་པོ་ལ་པད་ཤག་རག་ནང་ད་འདི་གཉིས་དེ་ལ་ནི་པད་ཤག་ཐོན། 1986་ལོ་དེ་ནི་ཤར་ཆོས་སྡེ་དགོན་པ་འགོ་བཙུགས། དེ་ད་མ་ཤག་དགེ་བཤེས་ཡེ་ཤེས་རྡོ་རྗེ་ལགས་ཟེར་མཁན་ཞིག་ཡོད་རེད། འོ་ཁོང་གཙོ་བོ་འགན་འཁུར་མཁན་ཁོང་བྱས། ཨ་ནི་ཁོང་ལ་རོགས་པ་རྒྱལ་ནོར་དེ་འདྲ་རྒན་མཁྱེན་རབ་འཇམ་དཔལ་ལགས་ཁོ་ཚོ་གཉིས་བྱས། དེ་ནི་གཞུག་ལ་ཤར་ཆོས་སྡེ་ཕྱོགས་ཁག་ལ་དགེ་འདུན་པ་ཕེབས་བྱས། དེ་ནི་1986་ནས་ཡང་རྒྱ་མིས་སྒོར་མོ་70000་སྤྲད་འདུག་བ། དེའི་ཁ་ཐུག་ལ་ད་ག་རེ་ཟེར་ན་ཡང་ང་ཚོའི་དགོན་པ་དེ་ཚོ་སྤྱི་བཏང་ནས་དགོན་པ་ཆེ་ཁག་ལ་རྒྱ་མིས་ཉམས་གསོ་བྱས་སྤྲད་དང་གཅིག་བྱས། གཉིས་ནི་ང་ཚོ་དེ་རྒྱ་མིས་དེ་བྱ་མོ་གླང་མའི་དགོན་གྲགས་ཀྱི་ད་དགོན་པ་ཆེ་ཤོས་དེ་ཤར་ཆོས་སྡེ་བརྩི་གི་འདུག་རྒྱ་མི་ཁོ་རང་ཚོ་ད་འགྲོ་སྟངས་རེད་བ། ད་དེ་འཛམ་བུ་གླིང་མི་མང་པོ་སླེབས་ཡོད་ར། ད་དེ་འདྲ་བྱས་དེ་འདྲ་ཡི་རྒྱུ་རྐྱེན་ཞིག་དང་རྒྱུ་རེད། དེ་ནི་རྒྱ་མི་སྤྱི་བཏང་ནས་ཆོས་བྱས་བྱུང་ནས་ཨ་ནི་ཡང་དགོན་པ་ཁག་ཉམས་གསོ་བྱེད་ཡ་ལ་པད་ཤག་དེ་འདྲ་ཏིག་ཏིག་ཏུ་ཐོན་དུས་ཨ་ནི་ཤར་ཆོས་སྡེ་ལ་ཏིག་ཏིག་མང་ང་འོས་པའི་སྐད་ཆ་བཤད་འདུག་ཁྲི་གཞན་པ་མང་ཆེ་ཞིག་ལ་གཞིས་ཀ་རྩེ་དགོན་ཁག་དེ་ཚོ་ལ་ཁྲི་བཞི་ལྔ་དེ་འདྲ་བྱས། ཤར་ཆོས་སྡེ་ལ་བདུན་ཐོན་རེད་ས། ད་སྤྱི་བཏང་ནས་ང་རང་བསམ་ཚུལ་ལ་བྱས་དུས་ཡོངས་སུ་ལྟ་སྟངས་བྱས་ན། ད་འཛམ་བུ་གླིང་མི་མང་པོ་སླེབས་ཡོད་ར། ད་བྱ་མོ་གླང་མའི་དགོན་གྲགས་ཀྱི་དགོན་པ་ཆེ་ཤོས་རེད། དེ་ནས་ད་ཞལ་དཀར་འོག་ལ་མ་བྱ་མོ་གླང་མའི་མགྲོན་ཁང་ཡོད་ར། ད་མང་ཆེ་མཁྱེན་གྱི་ར། དེ་ད་སྔ་མ་ནས་བྱ་མོ་གླང་མའི་ད་དེ་མི་དགོས། ད་ང་ཚོ་ཞལ་དཀར་ལ་དེ་ཚོ་བསྡད་ར། ད་དབྱར་ཁ་འདྲ་ཅིག་ན་ད་བྱ་མོ་གླང་མ་ལ་འགྲོ་ཡང་ད་ཡར་མར་འགྲོ་ཡང་བྱས་ནས་དེ་མགྲོན་ཁང་དེ་བྱས་ཞལ་དཀར་ལ་ད་འཛམ་བུ་གླིང་མི་ད་དབྱིན་ཇི་འདྲ་བོ་ད་ཅི་བས་ད་རྒྱུས་མ་ཆེ་ད་སླེབས་ར། ད་སྔ་མ་ནས་ད་མོ་ཊ་དེ་འདྲ་བྱས་འོ་ད་དེ་འདྲ་བྱས་བསྟན་ད་ཡིན་ན་རེད། ག་རེ་ཡིན་ན་རེད། ད་1986་ལོ་ནས་ནི་ཤར་ཆོས་སྡེ་དགོན་པ་ཡར་བཞེངས། ཨ་ནི་སྒོར་མོ་70000་སྤྲད་ནས་ཨ་ནི། འོ། ག་ཟེར་དགོས་རེད། ད་ཡར་ཉམས་གསོ་ཞུས། འོ་དེ་འདྲ་བྱུང་རེད་ཟེར། ད་ལོ་རྒྱུས་ནི་མང་པོ་བཤད་ཤེས་ལ་མ་ཤེས་ལ་མང་པོ་བྱུང་སོང་། ཨ་ནི་དགོངས་དག་ཞུ་ཡིན་ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། འོ་ད་དེ་འདྲ་དེ་གཅིག་ལ་ཡ་དེ་ལ་དེ་ཡང་དེ་ལ་ཞག་གང་ས། ཇི་ལྟར་ང་ཚོའི་ཁ་རྒྱུན་ལ་བྱས་ནས་ཤར་ཆོས་སྡེ་ལ་ད་ནོར་བུ་རིན་ཆེན་མང་པོ་ཡོད་རེད་ལ། རི་ཁ་ནོར་བུ་རིན་ཆེན། ད་རྡོ་རྗེ་ཕ་ལམ་གྱི་སྐུ་དེ་བྱས། ཨ་ནི་བྱི་རུའི་སྡོང་པོ་བྱས། ཨ་ནི་གཡུ་ཡི་སྦལ་པ་ཟེར་བ་བྱས། ད་དེ་འདྲ་ནོར་བུ་རིན་ཆེན་མང་པོ་ཡོད་ས་རེད། ད་ཁོ་ཡོངས་གྲགས་དུས་གྲྭ་མང་དུ་མཐོང་ཡ་དེ་འདྲ་ཡོད་ས་མ་རེད། ཁོ་རང་ལས་སྣེ་ཁ་ཁ་ཧ་དུ་ཁོ་རྩིས་སྤྲོད་ཁ་ཐུག་ལ་དེ་ཅིག་བྱས་འདུག་བ། ག་ཟེར་རེད། རྩིས་སྤྲོད་ཁ་ཐུག་ལ་ལས་སྣེ་ཁག་གིས་མཐོང་ཡ་ཞིག་མ་གཏོགས། དེ་ནས་རྒྱ་མི་སླེབས་དུས་ག་ལ་ཚང་མ་མར་ཁུར་ནས་དེ་གང་ལ་གང་ག་དེ་ཁྱུག་ཚོ་ཞིག་མཐོང་ཡིན་ས་རེད། ད་ཤེལ་ཁ་ཤེལ་སྐུ་ཟེར་མཁན་དེ་འོ་རེད། གང་ཟག་ཅིག་ཕ་ལམ་སྐུ་ཟེར་མཁན་དེ་ཤིང་གི་སྐུ་འོད་ཀྲོག་ཀྲོག་ཟེར་མཁན་ཅིག་སྦྱངས་ཡིན་ས་རེད། དེ་འདྲ་ཞིག་འདུག་ཟེར་འདུག་བ་མང་ཆེ། དེ་ཚང་མ་མར་རྒྱ་མིས་འགྲེམས་སྟོན་ལ་ཁུར་རེད་ཟེར་བྲིས་འདུག་བ། ད་ཨེམ་ཆི་ལི་དེ་རང་ལ་འོ་དེ་འདྲ་བྱས་ནས་འདུག་ད་དེ་ཚོ་ཁ་ཐུག་རང་ལ་མར་འབྲེལ་ར། ར་མ་ཅིག་ལ་རྒྱ་མི་ཁུར་རེད་མ་གཏོགས་དེ་ཚུར་ང་ཚོ་གདན་འདྲེན་ཞུ་ཡས་སོགས་འགྲོ་འདྲ་ད་དེ་འདྲ་འཆར་གཞི་འོ་ལ་བྱུང་ཡོད་ས་མ་རེད། ཚང་མ་རྒྱ་མི་རང་གི་ཁུར་འགྲོ་ཡིན་ས་རེད། འོ་དེ་འདྲ་ཞུ་ཡས་འདུག་དེ་འོ་ཡང་ང་རྒྱུན་དེ་འདྲ་བཤད་ཀྱི་འདུག་བ། དེ་ད་ང་ཚོ་དེ་ནོར་བུ་རིན་ཆེན་དེ་ཚོ་ད་དེ་ཁ་ཐུག་ནས། བདག་པོ་སྤྲད་བྱས་ད་ཁོ་ཚུར་སྐྱབས་བཅོལ་ལ་ཁུར་ཡས་ད་དེ་འདྲའི་བསམ་བློ་ཁོ་རང་བྱུང་ས་མ་རེད་དེ། དང་པོ་དགོན་པ་རང་ནས་ཅིག་འཇུས་དེ་ནས་ནོར་བུ་རིན་ཆེན་བའི་སྐྱོ་ཚོ་ཚང་མ་མ་ཁ་ཐུག་ལ་ཁུར་འགྲོ་རེད་ཟེར་འདུག་ད་ཡོངས་གྲགས་ལ་འོ་ད་དེ་ཅིག་ལྷག་འདུག་བ། དྲན་གསོས་པའི་ཞུས་ན་གསེར་ཁུང་18་ཡོད་ཟེར་འདུག་ཁ་རྒྱུན་ལ་བོད་ལ་ལ་མཁན་ཚོ་ད་ལྟ་དེ་ཨམ་ཆི་ལས་དེ་ལ་17་རེད་ཤག་ཅེ་ན། དེའི་ནང་ན་ཡང་འཛམ་བུ་ཆུ་བོ་ཟེར་ཡང་གསེར་གཅིག་གཞན་དང་མ་འདྲ་ཞིག་ས་རེད། དེ་ཐུགས་རྗེ་འཛམ་གླིང་ཡོངས་པ་མདུན་ལ་སྤུར་ས་དེ། ཨ་ནི་གསེར་ཁུང་18་དེ་དེ་འདུ་ཁང་ནང་ལོགས་ལ་སྨན་བླའི་དཀྱིལ་འཁོར་ས་དེ་ཁྲིད་ལ་སྤུར་དགོས་རེད་ས། ཨ་ནི་སེ་ར་ནི་མཁན་པོ་སླེབས་དུས་ག་ལ་ནི་ཞལ་ཞུ་དུས་རྒྱུག་དུས་ཚོ་བྱས་གསེར་དུས་དེ་འདྲ་ལུས་དུས་ག་ལ་དེ་ཧོན་ཐོར་རེད་ཟེར། ད་གདན་ས་ཆེན་པོ་དེ་ཚོ་ད་གྲྭ་པ་དང་དེ་འདྲ་མ་གཏོགས་རྒྱུག་དེ་འདྲ་ཞལ་ཞུ་དུས་བྱས་ན་ད་ག་ག་རེད་མི་འདུག་ཟེར། གདན་ས་དེ་ཚོ་ཕལ་ཆེར་ཡིན་ས་རེད། རྒྱུ་ནོར་ལོངས་སྤྱོད་དང་ནང་རྟེན་དེ་ཚོ་སྤྱིར་བཏང་ནས། གདན་ས་ལས་གྲ་རྒྱས་པ་ཡིན་ས་རེད། དྲང་པོ་བཤད་པར་ད་ཁོ། འོ་དེ་འདྲ་བཤད་སྲོལ་འདུག་བ། དེ་དང་དེ་ནི་གསེར་ཁུང་18་དེ་དེ་འདྲ་ནོར་བུ་རིན་ཆེན་ཟེར་མཁན་དེ་མཉམ་དུ་གསེར་ཁུང་18་ནང་17་ནང་འོ་ད་དེ་ཚང་མ་མ། ཁོ་ཚོས་དང་པོ་རང་ནས་མ་ཁུར་ནས་སུ་གང་ལ་ལག་པ་འཆང་ཡ་རག་མི་འདུག་རག་ཡོད་ས་མ་རེད། གསེར་ཁུང་18་ཟེར་མཁན་དེ། འོ་དེ་འདྲ་བཤད་འདུག་སྔ་མ་རྒན་པ་ཚོ་བོད་ལ་བསྡད་དུས་དེ། ཚོ་ད་གང་ཅག་ཅ་ལག་ཡག་ག་ཚོ་དང་ཤོས་རང་ནས་ཁོ་ཁུར་བདེ་པོ་སྟབས་བདེ་པོ་ཚོ། རྒྱ་མི་རང་ངི་མ་གཞུང་རང་གི་ཁུར་ཐག་དེ་ནས་གཞུག་ལ་ག་འདྲ་བྱས་ད། འོ་དེ་འདྲ་ཁུར་རེད་ཟེར། ད་ལྟ་དེ་ཨམ་ཆི་ལ་དེ་ལ་འོ་དེ་ཕ་ལྷ་མའི་སྐུ་དེ་འགྲེམས་སྟོན་ལ་བཞག་ཡོད་ཟེར་དེ་འདྲ་ཡི་བྲིས་བཞག་དྲན་སོང་། འོ་དེ་འདྲ་ཞུ་ཡ་ཡིན། ལགས་སོ།